ཡ་ཡ། དེ་བཞིན་དུ་འདོད་པ་ཐོག་ཏུ་མི་འཁེལ་བའི་སྡུག་བསྔལ་ནི། འཇིག་རྟེན་གྱི་ཁམས་འདི་ན་རང་བདེ་ཞིང་སྐྱིད་པ་མི་འདོད་པ་ནི་གཅིག་ཀྱང་མེད་མོད་དེ། དེ་ལྟར་འདོད་པ་དག་འོང་བ་ནི་སུ་ཡང་མེད་གསུངས་ཡ་རེད། ད་བདེ་ཞིང་སྐྱིད་པ་མི་འདོད་པ་སུ་ཡང་མེད་ན་ཡང་། བདེ་ཞིང་སྐྱིད་པ་འདོད་པར་ལྟ་དུས་བདེ་ཞིང་སྐྱིད་པོ་ཡོང་འདུག་མཁན་ད་ཁག་པོ་རེད་གསུངས་ཡ་རེད། དེ་ལྟར་འདོད་པ་ལྟར་འོང་བ་ནི་སུ་ཡང་མེད་གསུངས། སེམས་ཀྱིས་ག་འདྲའི་འདོད་པ་ལྟར་དུ་ད་དེ་འདྲ་པོ་འགྲུབ་མཁན་ནི་སུ་ཡང་ཡོད་མ་རེད་གསུངས་ཡ་རེད། སྐྱིད་དུ་རེ་ནས་མཁར་བརྩིགས་པ་ཡང་། ཞིག་ནས་རང་བསྲེགས་པ་དང་། ད་སོ་སོ་སྐྱིད་པོ་འདྲ་དང་དགའ་པོ་ཡོང་ཡག་གི་ཆེད་དུ་མཁར་ལས་བྱས་ཁང་པ་དེ་འདྲ་བརྩིགས་ན་ཡང་། ཁང་པ་བརྩིགས་བཞག་རྒྱུ་དེ་གི་རྐྱེན་བྱས་ནས་རང་སྲོག་དང་བྲལ་མཁན། སྲོག་དང་བྲལ་བར་བྱེད་མཁན་གྱི་སྡུག་བསྔལ་མྱོང་དགོས་པ་དེ་འདྲ་ཡོང་གི་ཡོད་རེད་གསུངས་ཡ་རེད། འགྲངས་སུ་རེ་ནས་ཟས་ཟོས་པ་ཡང་། ནད་དུ་གྱུར་ཏེ་སྲོག་ལ་རྒོལ་ནས། ད་ལྟོ་བ་འགྲངས་པའི་ཆེད་དུ་ཟས་ཟ་གི་ཡོད་རེད་དེ། ཟས་ཀྱི་ཕན་ཚན་མི་ཟ་མི་བྱེད་ནས་རང་གི་སྲོག་ལ་རྒོལ། ཟས་དེ་འདྲས་ཀྱིས་ཡང་ནད་དུ་གྱུར་དུག་ཏུ་གྱུར་ནས་རང་གི་སྲོག་ལ་རྒོལ་མཁན་དེ་འདྲས་ཡང་ཡོང་གི་ཡོད་རེད་གསུངས་ཡ་རེད། ད་ཕ་རོལ་དགྲ་བོ་ལས་རྒྱལ་ཁ་ཐོབ་པ་རེ་ནས་གཡུལ་དུ་ཕྱིན་པས། དེ་ནས་ཡང་འཕྲལ་དུ་བསད་བྱུང་མཁན་དེ་འདྲས་ཡོད་རེད་གསུངས་ཡ་རེད། ཡིན་རྒྱུ་སོ་སོ་རྒྱལ་ཁ་ཐོབ་པའི་ཆེད་དུ་དམག་འགྲོ་གི་ཡོད་རེད་དེ། རྒྱལ་ཁ་མ་ཐོབ་པའི་སྔོན་དུ་སོ་སོ་རང་ཉིད་བསད་འགྲོ་མཁན་ཡང་ཡོད་བསྡད་ཀྱི་ཡོད་རེད་གསུངས་ཡ་རེད། ད་དེ་ཚོ་ཐམས་ཅད་ཀྱི་འདོད་པ་ལྟར་དུ་བྱས་ནས་འཁེལ་ཐུབ་ཀྱི་ཡོད་མ་རེད། འདོད་རྒྱུ་རྒྱལ་ཁ་འདོད་ན་ཡང་དེ་རྒྱལ་ཁ་དེ་མ་འཁེལ་ནས་རང་གི་སྲོག་དང་བྲལ་བའི་དེ་སྡུག་བསྔལ་ཉམས་སུ་མྱོང་དགོས་པ་ཅན་གྱི་ཡོང་གི་ཡོད་གསུངས་ཡ་རེད། ཁེ་འདོད་པའི་ཚོང་ལ་ཕྱིན་པ་ན། དགྲས་བཅོམ་སྟེ་སྤྲང་པོར་གྱུར་པ་དང་ཟེར། ད་སོ་སོ་ཁེ་ཁ་འཐབ་འདོད་ཀྱི་སྒོ་ནས་དེ་ནི་ཚོང་དུ་འགྲོ་གི་ཡོད་རེད་དེ། ཁེ་ཁ་འཐབ་རྒྱུ་ཕར་བསྐྱུར། ད་སོ་སོ་ལ་ཅིག་རྒྱུ་རྫས་ཀྱི་མ་རྩ་ཅུང་ཟད་ཡོད་རྒྱ་རྒྱུ་དེའང་ད་དགྲ་གི་དགྲ་བོ་བཅོམ། སྔར་ལས་ཀྱང་སྡུག་ཚིག་གི་སྤྲང་པོ་གྱུར་མཁན་ཡང་ཡོད་བསྡད་ཀྱི་ཡོད་རེད་གསུངས་སོ། ཚེ་འདི་བདེ་སྐྱིད་དང་ལོངས་སྤྱོད་འབྱུང་དུ་རེ་བས་འབད་རྩོལ་དང་རྩོལ་སྒྲུབ་ཇི་ཙམ་བྱས་ཀྱང་གསུངས་ཡ་རེད། རང་ལ་སྔོན་གྱི་ལས་དབང་ཞིག་མེད་ན། འཕྲལ་དུ་ལྟོ་འགྲངས་པ་ཙམ་ཡང་མི་ཡོང་ཞིང་གསུངས་ཡ་རེད། ད་འཇིག་རྟེན་པ་སུ་དང་སུ་ཡིན་ན་ཡང་རང་བདེ་ཞིང་སྐྱིད་པོ་ཅིག་ཡོང་བའི་ཆེད་དུ་ད་འབད་རྩོལ་མང་པོ་ཅན་གྱི་བྱེད་འདུག་གི་ཡོད་རེད་དེ། ད་སེམས་ཀྱི་བསམ་པ་ནང་བཞིན་པ་ཅིག་བསམ་ཐོག་ཏུ་འཁེལ། སེམས་ཀྱི་བསམ་པ་ལྟར་དུ་བདེ་སྐྱིད་ལ་ལོངས་སྤྱོད་པའི་གོ་སྐབས་ཐོབ་ཟེར་ཡ་དེ་ནི་ད་དཀོན་པོ་རེད་གསུངས་ཡ་རེད། གཙོ་ཆེ་བ་སོ་སོ་རང་ལ་དེ་ནི་སྔོན་གྱི་ལས་དབང་ཅིག་ཡོད་དགོས་ཀྱི་རེད། དཔེར་ན་ལོངས་སྤྱོད་ཆེན་པོ་ཅན་གྱི་འབྱུང་བར་འདོད་ན་ཡང་ལོངས་སྤྱོད་འབྱུང་བའི་དེ་ནི་ལས་བསོད་ནམས་བསགས་པ་ཅན་གྱི་དགོས་ཀྱི་རེད། སྐད་གྲགས་ཆེན་པོ་ཅིག་འབྱུང་བར་འདོད་ན་ཡང་སྐད་གྲགས་ཆེན་པོ་འབྱུང་བའི་རྒྱུ་ད་བསོད་ནམས་ཀྱི་དགེ་བའི་ལས་ཀྱིས་བསགས་དགོས་ཀྱི་རེད། ད་དེ་ནང་བཞིན་པ་དེ་ནི་འཇིག་རྟེན་གྱི་ད་ད་ལྟ་ཆོས་གང་ཡིན་ན་ཡང་འདྲ་འདྲ་རེད། འདི་རེད། ལེགས་པའི་ཆ་ཐམས་ཅད་བསོད་ནམས་དགེ་བའི་འབྲས་བུར་གྱུར་བསྡད་ཀྱི་ཡོད་རེད། ཉེས་པའི་ཆ་ཐམས་ཅད་དེ་ནི་སྡིག་པ་མི་དགེ་བའི་གི་འབྲས་བུར་གྱུར་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་རང་ལ་སྔོན་གྱི་ལས་དབང་འདྲ་ཅིག་མེད་བསྡད་ན། འཕྲལ་དུ་ད་བྱ་བ་ག་འདྲའི་མི་དགོས་ག་འདྲའི་གི་བརྩམས་འདུག་ག་བྱས་ན་ཡང་། ལྟོ་འགྲངས་པར་ཙམ་ཡང་ཐོབ་མི་ཐུབ་མཁན། རང་ཡིན་ན་ཡང་སྡུག་ལ་སྦྱོར། གཞན་ཡང་སྡུག་ལ་སྦྱོར་འདུག་མཁན་ད་དེ་འདྲ་ཡོང་འདུག་གི་རེད་གསུངས་ཡ་རེད། འགྲུབ་ངེས་པ་ངན་སོང་གི་གཏིང་ནས་མི་ཐར་བ་ཞིག་གྲུབ་པ་མ་གཏོགས་ཅི་ཡང་མེད་གསུངས་ཡ་རེད། ད་སོ་སོའི་ལུས་ངག་ཡིད་གསུམ་གྱི་སྒོ་ནས་ད་དཀའ་སྤྱད་ཟེར་ན་འདྲ་འབད་རྩོལ་འདྲ་བོ་ག་འདྲ་ཅིག་བྱེད་སྡོད་ཀྱི་ཡོད་ན་ཡང་། ད་སོ་སོ་ལ་འདོད་པ་ལྟར་དུ་འགྲུབ་ཐུབ་ཟེར་ཡ་དེ་ནི་ཤིན་ཏུ་ནས་ཀྱང་དཀོན་པོ་ཆགས་བསྡད་ཀྱི་ཡོད་རེད་གསུངས་ཡ་རེད། ད་དེ་འདྲ་བའི་དཀའ་སྤྱད་སྙིང་རུས་བྱེད་རྒྱག་རྒྱུ་གི་འགྲུབ་ངེས་ཅན་གང་རེད་ཟེར་ན། ད་ངན་སོང་ནས་ཡང་རྩ་ནས་ཐར་རྒྱུ་མེད་མཁན་བྱས་ནས་ངན་སོང་གི་གཏིང་དུ་ཅིག་ནི་ད་འགྲུབ་ངེས་པ་ཅན་གྱི་ཡོང་འདུག་གི་ཡོད་རེད་གསུངས་ཡ་རེད། གཏིང་ནས་མི་ཐར་བ་ཞིག་འགྲུབ་པར་མ་གཏོགས་ཅི་ཡང་མེད། དེས་ན་འབད་རྩོལ་རི་རབ་ཙམ་བྱས་པ་བས་བསོད་ནམས་མེ་སྟག་ཙམ་བསགས་པ་དགའ་ཞེས་པ་ཡིན་པས། གྲུབ་དུས་མེད་པའི་འཁོར་བའི་བྱ་བྱེད་ཀྱིས་ཅི་བྱ། དེ་ལྟ་བུའི་ལས་ལ་ འཁོར་བ་ཐོག་མ་མེད་པའི་དུས་ནས་ཇི་ཙམ་འབད་པ་ཡིན་ཀྱང་འབྲས་བུ་སྡུག་བསྔལ་ཁོ་ན་ལས་མི་འདུག་གསུངས་ཡ་རེད། ད་ད་ལྟ་གཅིག་རྒྱུ་རྫས་ལོངས་སྤྱོད་ཡིན་ན་འདྲ། ད་འཇིག་རྟེན་གྱི་ཆོས་ཐོབ་དང་གོ་ས་ཡིན་ན་ཡང་འདྲ། ད་དེ་འདྲའི་གི་ཆེད་དུ་འབད་རྩོལ་ད་དེ་ལ་ཡིན་གཅིག་མིན་གཅིག་དེ་དགའ། དེ་འདྲ་པོ་ཅན་གྱི་ཐབས་སུ་རེད་འདོད་ཀྱི་ཡོད་ན། ད་འབད་རྩོལ་འདྲ་མི་འདྲ་མང་པོ་བྱེད་མ་བྱེད་ཅི་ཡོད་མ་རེད་གསུངས་རྒྱུ་རེད། གཙོ་བོ་བསོད་ནམས་བསགས་ན་དགའ་གི་རེད་གསུངས་རྒྱུ་རེད། ད་འཇིག་རྟེན་གྱི་ཁམས་སུ་དེ་ནི་ལེགས་པའི་ཆ་གང་ཡོད་པ་ཐམས་ཅད་ཡང་བསོད་ནམས་ཀྱི་འབྲས་བུ་རེད་འདོད་ཀྱི་རེད། འཇིག་རྟེན་ལས་འདས་པའི་ཡོན་ཏན་གྱི་ཆ་ཐམས་ཅད་ཡང་བསོད་ནམས་ཀྱི་འབྲས་བུ་རེད་འདོད་ཀྱི་རེད། དེ་བྱེད་དུས་ད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ད་ལེགས་པའི་ཆ་གང་ཡིན་ན་ཡང་དེ་ཐམས་ཅད་བསོད་ནམས་བསགས་པའི་འབྲས་བུའི་སྟོབས་ལ་བརྟེན་ནས་བྱུང་བཞག་རྒྱུ་ཅན་གྱི་ཡིན་དུས། ད་བསོད་ནམས་ལས་གཞན། འཇིག་རྟེན་གྱི་ཐོབ་དང་གོ་ས་ལ་སོགས་པ་ཐོབ་པའི་ཕྱིར་དུ་འབད་རྩོལ་རི་བོ་ཙམ་གྱིས་བྱས་པ་བས་ཀྱང་། ད་བསོད་ནམས་ཆུང་ཆུང་མེ་སྟག་ཙམ་གྱིས་བསགས་པ་དེ་དགའ་གི་ཡོད་རེད་གསུངས་ཡ་རེད། དེ་ཡོད་དུས། ད་འཇིག་རྟེན་འཁོར་བའི་བྱ་བ་དེ་གྲུབ་པའི་དུས་རྩ་ནས་ཡོད་མ་རེད་གསུངས། ད་འཁོར་བའི་བྱ་བ་ཐམས་ཅད་གྲུབ་ཚར་ཡིན། ད་ཕན་ཆད་ལ་ལས་དགོས་ཡ་རྩ་ནས་མེད་བསམ་ནས་དེ་འདྲའི་གི་དེ་ནས་གྲུབ་པའི་དུས་འདྲ་པོ་ཡོད་རེད་ཟེར་ན་དེ་ཡོད་མ་རེད་གསུངས། དེ་ཡིན་དུས་འཁོར་བའི་བྱ་བྱེད་ཀྱི་ད་ཅི་བྱེད་དགོས་རེད་ཟེར་ན་འགྲུབ་པའི་དུས་ནི་རྩ་ནས་མི་འདུག་བ་ཟེར་ཡ་རེད། རང་གི་ཚེ་དེ་རྫོགས་ནས་འཇིག་རྟེན་ཕྱི་མའི་དབང་དུ་གྱུར་དགོས་ཐུག་བསྡད་ཡོད་རེད་མ་གཏོགས་པ་གི་འཇིག་རྟེན་འཁོར་བའི་བྱ་བ་དེ་གྲུབ་ནས། དེ་ནི་ད་ལྟ་འཇིག་རྟེན་ཕ་རོལ་ལ་འགྲོ་རྒྱག་རྒྱུ་ཅན་གྱི་ཡིན་གྱི་ཡོད་མ་རེད་བ། དེ་ཡིན་དུས་འཁོར་བའི་བྱ་བྱེད་ཀྱིས་ཅི་བྱ་གསུངས་རེད། དེ་ལྟ་བུའི་ལས་ལ་འཁོར་བ་ཐོག་མ་མེད་པའི་དུས་ནས་ཇི་ཙམ་འབད་པ་ཡིན་ཀྱང་འབྲས་བུ་སྡུག་བསྔལ་བ་ཁོ་ན་ལས་མི་འདུག་གསུངས་ཡ་རེད། ད་ཅི་འཁོར་བའི་བྱ་བཞག་གང་ཡིན་ན་ཡང་སྡུག་བསྔལ་གྱི་རྒྱུར་མ་གྱུར་པ་ཅན་གྱི་རྩ་ནས་ཡོད་མ་རེད། འབྲས་བུ་སྡུག་བསྔལ་གྱི་རྒྱུ་མ་གྱུར་པའི་གི་འཁོར་བའི་བྱ་བཞག་གི་ད་རྩ་ནས་བཞག་རྒྱུ་མེད་དེ་ཡོད་རེད། དཔེར་ན་ཅིག་མཐོ་རིས་ལྷ་དང་མིའི་གོ་འཕང་ཐོབ་རྫས་ཀྱི་ད་བྱ་བ་ཅིག་ལ་བརྩོན་འདོད་ན་ཡང་དེ་ཡང་སྡུག་བསྔལ་གྱི་རྒྱུ་གྱུར་སྡོད་ཀྱི་ཡོད་རེད། དེ་ཡིན་དུས་ད་འཁོར་བའི་བྱ་བ་ཅིག་ཡིན་ཕྱིན་ཆད་སྡུག་བསྔལ་གྱི་རྒྱུ་མ་གྱུར་པ་རྩ་ནས་ཡོད་མ་རེད། སྡུག་བསྔལ་ཁོ་ན་ལས་མི་འདུག་གསུངས་ཡ་རེད། དེ་སྔོན་འཇིག་རྟེན་ཚེ་འདིའི་ཆེད་དུ་མི་ཚེ་གཅིག་གི་སྟོད་སྨད་ལ་འབད་པ་ཙམ། དམ་པའི་ཆོས་ལ་འབད་ན་ད་ཙམ་སངས་རྒྱ་བའམ་མིན་ཀྱང་ངན་སོང་གི་སྡུག་བསྔལ་གཏན་ནས་མྱོང་མི་དགོས་པ་ཞིག་ནི་འགྲུབ་ངེས་གསུངས་ཡ་རེད། ད་སྤྱིར་དེ་ནས་སྡིག་པ་མི་དགེ་བ་ཟེར་ཡ་འདྲ་དང་། དེ་ནས་དགེ་བའི་ལས་ཟེར་ཡ་གཉིས། དེ་ནས་སྟོབས་ཆེ་ཆུང་ལ་བསམ་ན་གཏོང་ན། དེ་ནས་དགེ་བའི་ལས་དེ་སྟོབས་ཆེ་སྡོད་ཀྱི་ཡོད་རེད། སྡིག་པའི་ལས་དེ་སྟོབས་ཆུང་སྡོད་ཀྱི་ཡོད་རེད། ད་སྡིག་པ་ཟེར་ཡ་འདྲ་པོ་ག་འདྲས་མི་དགོས་ག་འདྲས་ཀྱི་སྡིག་པ་ཆེན་པོ་ཅན་གྱི་བསགས་བསྡད་ན་ཡང་། དེ་ནི་མར་མནར་མེད་ལ་སྐྱེ་བ་ལེན་རྩིས་བྱེད་འགྲོ་གི་ཡོད་རེད། ད་མནར་མེད་ལ་སྐྱེ་བ་ཅིག་ལེན་འགྲོ་དུས་ད་མནར་མེད་ཀྱི་སྡུག་བསྔལ་དེ་འདྲ་ཡང་། ད་ད་ལྟ་བར་གྱི་བསྐལ་པ་གཅིག་གི་ཡུན་དེ་ལ་ད་མནར་མེད་ཀྱི་སྡུག་བསྔལ་དེ་དེ་ནི་མྱོང་དགོས་ཀྱི་ཡོད་གསུངས་པ་རེད། དེ་བྱེད་དུས་ད་སྡིག་པ་ག་འདྲས་མི་དགོས་ག་འདྲས་ཀྱི་སྟོབས་ཆེན་པོ་བྱས་བསྡད་ཡོད་ན་ཡང་དེའི་འབྲས་བུ་དེ་མནར་མེད་རེད། མནར་མེད་ཀྱི་དུས་ཡུན་རིང་ཐུང་ལ་བསམ་ན་གཏོང་ན་བར་གྱི་བསྐལ་པ་གཅིག་ཡིན་གསུངས་ཀྱི་འདུག་ད་འཇིག་རྟེན་དེ་ནས་ཟག་བཅས་ཀྱི་དགེ་བ་ཅན་གྱི་ལ་བསམ་ན་གཏོང་ན་ཡང་ཟག་བཅས་ཀྱི་དགེ་བ་དེ་གི་འབྲས་བུ་ད་སྲིད་པའི་རྩེ་མོ་གི་ད་གནས་རིས་དེ་ལ་སྐྱེ་བ་ལེན་འགྲོ་དགོས་རེད། སྲིད་རྩེ་ལ་སྐྱེ་དགོས་རེད། སྲིད་རྩེ་ལ་སྐྱེ་འོང་དུས་སྲིད་པའི་རྩེ་མོ་ལ་སྐྱེ་ཚར་དུས་དེ་འདྲ་བའི་དེ་ནི་ཟག་བཅས་ཀྱི་བདེ་བ་དེ་ཉམས་སུ་མྱོང་། ཉམས་སུ་མྱོང་བའི་ཡུན་ལ་བསམ་ན་གཏོང་ན་ཡང་། ད་བསྐལ་པ་ཆེན་པོ་གི་ཡུན་དང་དེ་ནས་མཉམ་པར་གྱིས་གནས་ཐུབ་ཀྱི་ཡོད་རེད། དེ་འདྲའི་བྱས་འོང་དུས། དེ་ནས་ད་སྤྱིར་བཏང་དགེ་བ་དང་སྡིག་པ་གཉིས་ཀྱི་ནང་ནས་དགེ་བ་དེ་གི་འབྲས་བུ་ཡང་དེ་ནས་སྟོབས་ཆེ་གི་ཡོད་རེད། དེ་ཡིན་དུས་དགེ་བ་དང་མི་དགེ་བ་གཉིས་ཀྱི་ནང་ནས་དགེ་བ་དེ་སྟོབས་ཆེ་བ་ཅན་གྱི་ཆགས་འདུག་གི་ཡོད་རེད། དེ་ཡིན་དུས་དེ་ང་རང་ཚོ་གི་ཅིག་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་བསམ་ན་གཏོང་ན་ཡང་འདྲ། མི་ཚེ་འདི་གི་ད་སྐྱེས་ནས་ད་ལྟའི་བར་དུ་བསམ་ན་གཏོང་ན་ཡང་འདྲ། དོན་ད་འགྲོ་འདུག་སྤྱོད་ལམ་ཐམས་ཅད་ཀྱི་གནས་སྐབས་ན་ཡང་ད་སྡིག་པ་ཅིག་བསགས་བསྡད་ཀྱི་ཡོད་རེད། སྡིག་པ་མ་བསགས་པའི་སྐབས་འདྲ་པོ་དེ་ད་ཧ་ལམ་མེད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་དཔེར་ན་ང་ཚོ་དགེ་བ་འདྲ་པོ་ཅན་གྱི་ཡིན་ན། ད་དུས་ཚོད་ཐུང་ཐུང་འདྲ་པོ། དེ་འདྲའི་ཅན་གྱི་མ་གཏོགས་བསགས་ཀྱི་ཡོད་མ་རེད་ལ། སྡིག་པ་འདྲ་པོ་ཅན་གྱི་ཡིན་ན་ད་ཁ་ཞོར་ལག་ཞོར་བྱས་ནས། དཔེར་ན་ལམ་ཁ་ལ་འགྲོ་བསྡད་པའི་སྐབས་དེ་བ་ལ་ཡང་དེ་ནི་སྡིག་པ་གི་ལས་མང་པོ་ཅན་གྱི་བསགས་འདུག་གི་རེད། དེ་འདྲའི་ཡིན་ན་ཡང་དགེ་བ་ཟེར་ཡ་དེ་རླབས་ཆེ་བསྡད་གི་རེད། དགེ་བ་ཟེར་ཡ་དེ་རླབས་ཆེ། དགེ་བའི་ནུས་པ་དེ་ཆེ་བསྡད་དུས། ད་ཅི་དེ་སྔ་ཐོག་མ་མེད་པ་ནས་ཟེར་ན་ཡང་འདྲ། སྐྱེས་ནས་ད་ལྟའི་བར་དུ་ཟེར་ན་ཡང་འདྲ། སྡིག་པའི་ལས་ག་འདྲས་མི་དགོས་ག་འདྲས་ཀྱི་ཤུགས་ཆེན་པོ་ཅིག་བསགས་བསྡད་ཡོད་ན་ཡང་། ཡང་དགེ་བའི་ལས་ལ་བརྩོན་ཤོར་དུས། དེ་ནི་སྔར་བྱས་པའི་སྡིག་པའི་ལས་ཐམས་ཅད་ཕར་དག་ཐུབ་པ་དང་། དེ་ནི་སྡིག་པ་ལས་ཀྱང་དགེ་བ་དེ་གི་འབྲས་བུ་དེ་རྒྱ་ཆེ་བ་ཅན་གྱི་དང་རྒྱུན་རིང་བ་ཅན་གྱི་ཡིན་འདུག་གི་རེད། དེ་བྱེད་དུས་ད་ང་ཚོའི་འཇིག་རྟེན་ཚེ་འདི་གི་ད་ཚེ་སྟོད་དང་ཚེ་སྨད་འདི་ཚོ་ལ་འཇིག་རྟེན་འཁོར་བའི་བྱ་བཞག་གི་ཆེད་དུ་ད་བརྩོན་འགྲུས་བརྩམས་པ་ནང་བཞིན་བྱས་ནས། ད་དམ་པའི་ཆོས་དེ་ལ་བརྩོན་འགྲུས་ཀྱིས་བརྩམས་ཐུབ་ན། ད་ངོ་མ་ཅན་གྱི་ད་ལྟ་ཚེ་ལས་དེ་ནི་ང་ཚོ་སངས་རྒྱས་ཀྱི་གོ་འཕང་ལེན་ན་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་ཐུབ་ཀྱི་ཡོད་རེད། དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ལ་མཚོན་ན་ཡང་། ད་སྐུ་ཚེ་གི་སྟོད་དེ་ལ་ཁོང་གི་སྡིག་པའི་ལས་ད་ཅི་འཇིག་རྟེན་པའི་གང་ཟག་སྤྱི་དང་འདྲ་བ་བྱས་ནས་ད་སྡིག་པའི་ལས་མང་པོ་ཅིག་བསགས་ཡོད་རེད། ཁོང་གིས་སེ་ར་ཕབ་ནས་སྡིག་པའི་ལས་བསགས་རེད། མཐུ་བརྒྱབ་ནས་སྡིག་པའི་ལས་བསགས་ཡོད་རེད། ཡིན་ན་ཡང་སྐུ་ཚེ་གི་སྨད་དེ་ལ་དེ་ནི་དགེ་བའི་ལས་ལ་རྩེ་གཅིག་ཏུ་བརྩོན་འགྲུས་བརྩམས་བཞག་དུས། ད་སྔར་བྱས་པའི་སྡིག་པ་ཐམས་ཅད་ཕར་དག་པར་ཙམ་མ་ཟད་པ་གི། དེ་ནི་ཚེ་དེ་ལ་དེ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་ཟེར་བ། དེ་བྱས་འོང་དུས། སྡིག་པ་ལས་ཀྱང་དགེ་བ་དེ་སྟོབས་ཆེ་གི་ཡོད་དུས། ད་ང་ཚོས་ངོ་མ་སྡིག་པའི་ལས་ལ་བརྩོན་བརྩོན་བྱས་ནས་ད་དགེ་བ་ལ་ཅིག་བརྩོན་འདུག་ད་ང་ཚོ་སྔར་ནས་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ངེས་ཅན་ཅན་གྱི་ཆགས་འདུག་ཡོད་རེད་གསུངས་ཡོད་རེད། ད་ཙམ་སངས་རྒྱས་པའང་མིན་ཀྱང་ཡང་ངན་སོང་དུ་གཏན་ནས་མྱོང་མི་དགོས་མཁན། ངན་སོང་ལ་ག་དུས་ཡང་སྐྱེ་མི་དགོས་པ་ཅན་གྱི་ཡོང་གི་ཡོད་གསུངས་ཡོད་རེད། ད་ངན་སོང་ལ་ག་དུས་ཡང་སྐྱེ་མི་དགོས་པ་དེ་ལམ་གྱི་དབང་དུ་བཏང་ན་བཟོད་ཐོབ་ངན་སོང་ཡང་མི་སྐྱེ་གསུངས་ནས། ད་ལྟ་ཚོགས་ལམ་དང་སྦྱོར་ལམ་དེ་གཉིས་དེ་སོ་སོའི་སྐྱེ་བོ་གི་ལམ་རེད། ད་སྦྱོར་ལམ་གྱི་ནང་ལོགས་ལ་ཡང་། དྲོད་དང་རྩེ་མོ་བཟོད་པ་ཆོས་མཆོག་ཟེར་ནང་གསེས་སུ་བཞི་དབྱེ་རྒྱུ་རེད། ད་དེའི་ནང་ནས་བཟོད་པ་དེ། སྦྱོར་ལམ་བཟོད་པ་གི་རྟོགས་པ་དེ་རྒྱུད་ལ་སྐྱེས་ཕྱིན་ཆད། དེ་ནི་རྩ་ནས་ཁོ་རང་ངན་སོང་ནས་སྐྱེ་བ་ལེན་ཟེར་ཡ་འདྲ་བོ་དེ་ག་དུས་ཡང་དགོས་ཀྱི་མེད་གསུངས་པ་རེད། དེ་བཞིན་དུ་སྦྱོར་ལམ་ཐོབ་ནས་ཡང་ད་ངན་སོང་ནས་སྐྱེ་བ་ལེན་མི་དགོས་པ་ཅིག་ཆགས་འགྲོ་དགོས་རེད། སྦྱོར་ལམ་ཟེར་རྒྱུ་དེ་སངས་རྒྱས་ཀྱི་གོ་འཕང་འདྲ་བོ་སྐད་ཆ་དུ་མ་ཡིན་པར་མ་ཟད། འཕགས་པའི་གོ་འཕང་ཡང་ཐོབ་ཀྱི་ཡོད་མ་རེད། དེ་བྱེད་དུས་དགེ་བ་ཟེར་རྒྱུ་དེ་དེ་འདྲས་ཀྱི་དེ་ནི་སྟོབས་ཆེན་པོ་ཅན་གྱི་ཡིན་འདུག་གི་ཡོད་གསུངས་ཡོད་རེད། དེ་བྱེད་དུས་ད་ཐོག་མ་མེད་པ་ནས་སྡིག་པའི་ལས་མང་པོ་ཅིག་བསགས་བསྡད་ཡོད་རེད། ཚེ་འདི་ལས་བསམ་ན་གདོང་ན་སྡིག་པའི་ལས་མང་པོ་ཅིག་བསགས་བསྡད་ཡོད་ན་ཡང་། ད་ཚེ་གི་སྨད་འདི་ན་ལ་སྔར་བྱས་ཀྱི་སྡིག་པ་ཐམས་ཅད་ལ་འགྱོད་པ་བྱེད། དེ་ནས་ཕྱིན་ཆད་མི་བྱེད་པའི་གི་སྡོམ་སེམས་བྱེད། དགེ་བའི་ལས་ལ་དུས་དང་རྣམ་པ་ཀུན་ཏུ་ད་སྡིག་པ་ལ་བརྩོན་འགྲུས་བརྩམས་བརྩམས་བྱས་ནས་བརྩོན་འགྲུས་ཀྱིས་བརྩམས་ཤོག་དོ། ད་རབ་བྱུང་ན་ང་ཚོ་ཚེ་འདིའི་སྟེང་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད། གལ་སྲིད་སངས་རྒྱས་ཀྱི་གོ་འཕང་ཐོབ་མ་ཐུབ་ན་ཡང་ད་ནས་བཟུང་སྟེ་ངན་སོང་ལ་ག་དུས་ཡང་སྐྱེ་མི་དགོས་པ་ཅན་གྱི་དང་ཏན་ཏན་གྱི་འགྱུར་ངེས་ཅན་གྱི་ཆགས་ཀྱི་ཡོད་གསུངས་ཡ་རེད། དེ་འདི་ད་རེས་སྤང་བླང་གི་མཚམས་བཅད་པའི་སྐབས་འདིར་འགྲོ་དུས་མེད་པ་འཁོར་བའི་བྱ་བཞག་ལ་རེ་མི་ཆེ་བར་འགྲུབ་པར་ངེས་པ་དམ་པའི་ཆོས་གཤའ་མ་ཞིག་སྒྲུབ་དགོས་སྙམ་དུ་དེ་ནི་སྒོམ་དགོས་ཀྱི་རེད་གསུངས་ཡ་རེད། ད་འཇིག་རྟེན་མི་ཡི་གནས་སྐབས་ལ་སྡུག་བསྔལ་གྱི་རྣམ་གྲངས་མང་པོ་ཅན་གྱི་ཡོད་པར་ཅན་གྱི་ད་འདི་ནི་གསུང་གི་རེད། འདི་གསུང་སྡོད་རྒྱུ་དེ་ད་ང་རང་ཚོ་གི་ཅིག་ཧ་གོ་དགོས་པ་རེད། འདི་འདྲ་བའི་སྡུག་བསྔལ་དེ་ཉམས་སུ་མྱོང་མྱོང་ཁ་བྱས་ནས་ང་ཚོ་ད་མི་ཚེ་འདི་ག་གི་བར་དུ་འགྲོ་འདུག་ཡོད་རེད། དེ་བྱས་དུས་ད་འདིའི་སྐབས་སུ། དེ་ནས་སྡུག་བསྔལ་གྱི་རྣམ་གྲངས་འདི་འདྲ་འདི་འདྲ་ཡོད་པ་དེ་ཧ་གོ་བ་དེ་ལ་ད་ག་གེ་དགོས་པ་ཆེན་པོ་ཡོད་མ་རེད། དེ་ད་ང་ཚོ་ཧ་གོ་དགོས་པ་རེད། ཧ་གོ་བ་ཙམ་མ་ཟད་འདི་འདྲ་ཉམས་སུ་མྱོང་ཚར་འདུག་ཡོད་རེད། དེ་ཙམ་ཤེས་བཞག་རྒྱུ་གི་ཁྱད་པར་ཆེན་པོ་དང་ཅིག་མ་འདྲ་བ་ཅིག་ཆགས་འགྲོ་ཡ་འདྲ་པོ་ཡོད་རེད་པས་ཟེར་ན་གང་ཡང་ཡོད་མ་རེད། ད་འོ་ན་ག་རེ་ཤེས་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་ད་འཁོར་བ་ཟེར་རྒྱུ་དེ་ལ་སྤྱིར་འཁོར་བ་ཟེར་ཡ་གང་ལ་བསམ་ན་ཡང་ད་སྙིང་པོ་རྩ་ནས་མི་འདུག་བསམ་རྒྱུ་ཅན་གྱི་དང་། བྱེ་བྲག་ཏུ་ད་ལྟ་ང་ཚོ་མིའི་གནས་རིས་ལ་སྐྱེ་བསྡད་དགོས་རེད། མིའི་གནས་རིས་འདི་ལ་བསམ་ན་གཏོང་ན་ཡང་ད་མིའི་གནས་རིས་ཀྱི་ད་ལུས་ངག་གི་བྱ་བཞག་གང་ལ་ཡང་ད་སྙིང་པོ་རྩ་ནས་མི་འདུག་བསམ། དེ་བས་ད་ངོ་མ་སྙིང་པོ་ཡོད་ངེས་ཅན་དེ་གང་རེད་འདུག་ཟེར་དུས་ད་དམ་པའི་ཆོས་དེ་རེད་འདུག་གི། དམ་པའི་ཆོས་དེ་འདྲ་ཡང་ད་ང་རང་ཚོ་མིའི་གནས་སྐབས་ན་བསྒྲུབ་ན། དེ་ནི་དམ་པའི་ཆོས་མདོ་སྔགས་གང་བསྒྲུབ་ན་ཡང་སྒྲུབ་ཐུབ་མཁན་གྱི་དེ་ནི་ནུས་པ་ཅན་ཅིག་ཆགས་འདུག་ཡོད་རེད། དེ་བྱས་ཏེ་ང་ཚོས་སྤང་བླང་གི་མཚམས་ཡང་ཤེས་དགོས་ཡོད་དེ་རེད། སྤང་བླང་གི་མཚམས་སྟོན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་ཡང་མཇལ་སྡོད་དགོས་ཡོད་རེད། ད་ཆོས་ཀྱིས་མ་གྲུབ་ན་མ་གྲུབ་རེད་མ་གཏོགས་བསྒྲུབ་ན་ཆོས་སྒྲུབ་པའི་མཐུན་རྐྱེན་མ་ཚང་བ་མེད་པ་ཅན་ཅིག་ཚང་བསྡད་ཡོད་རེད། འདི་འདྲའི་ཚང་བའི་སྐབས་འདི་ན་ལ་ད་འཁོར་བའི་བྱ་བཞག་འདི་གིས་དེ་འགྲུབ་རྒྱུ་ནི་རྩ་ནས་མི་འདུག་འཁོར་བའི་བྱ་བཞག་ལ་ངས་རེ་འཆའ། འཁོར་བའི་བྱ་བཞག་དེ་ག་དུས་ཡང་བྱེད་གི་མེད། ད་ནི་དམ་པའི་ཆོས་རྣལ་མ་ཞིག་སྒྲུབ་ཐུབ་པ་བྱེད་དགོས་ཀྱི་འདུག་བསམ་པའི་གི་ཨ་ནི་བསམ་བློ་དེ་ད་སོ་སོའི་ཁ་ཙམ་ཚིག་ཙམ་མ་ཡིན་པ་གི་སྙིང་ཁོང་རུས་པའི་གཏིང་ནས་སྐྱེ་ཐུབ་པ་ཅིག་བྱུང་སོང་ན། ད་དེའི་གང་ཟག་དེ་དེ་ནི་ཆོས་པ་ཡང་ཆོས་པ་རྣམ་དག་ཆགས་སྡོད་ཀྱི་རེད། ད་ལྟ་འདིའི་སྐབས་ནས་མ་བཤད་རྒྱག་རྒྱུ་གི་དཔེ་ཆ་གི་དོན་ཡང་གོ་མཁན་གྱི་ད་མཁས་པ་གི་གྲས་ལ་བརྩི་ཆོག་གི་ཡོད་དེ་རེད། ད་དེ་འདྲའི་གི་བསམ་བློ་འདྲ་པོ་རྩ་ནས་མེད་ན། ད་ཁ་སང་དེ་རིང་བཤད་པ་ནང་བཞིན་སྤུ་གུ་མར་སྐྱེ་དུས་སྡུག་བསྔལ་འདི་འདྲས་ཡོད། ཡར་ཚ་དུས་སྡུག་བསྔལ་འདི་འདྲས་ཡོད། ན་དུས་འདི་འདྲས་ཡོད་ཟེར་ནས་ད་དེ་ཤེས་པ་ལ་དགོས་པ་རྒྱུ་མཚན་ཅི་མི་འདུག་བ། མི་ཤེས་མཁན་དམ་འཇིག་རྟེན་མི་གཅིག་ཡིན་ནས་བཟུང་སྟེ་སུ་ཡོད་མ་རེད་བ། དེ་ཙམ་ཤེས་རྒྱུ་དེ་གི་མཁས་པ་གང་ཡང་ཆགས་ཀྱི་ཡོད་མ་རེད། ད་ལྟ་ངས་བཤད་མ་ཐག་པ་ལྟར་དུ། ད་ངོ་མ་འཁོར་བའི་བྱ་བཞག་གང་ལ་ཡང་སྙིང་པོ་མེད་ངེས་ཅན་ཅན་གྱི་རེད་འདུག་བ་བསམ་པའི་བསམ་བློ་དེ་སྐྱེ་ཐུབ་དགོས། དེའི་བསམ་བློ་དེ་བསམ་བློ་གསར་པ་རེད་འདུག་ག་རེད། དེ་སྔ་ང་རང་ཚོ་ལ་སྐྱེ་མ་མྱོང་པའི་བསམ་བློ་རེད་འདུག་ག་རེད། ད་ད་རིང་ནས་བཟུང་སྟེ་མི་ཚེ་འཕྲོ་མ་ག་ཚད་ཡོད་ན་ཡང་ཡོད་བསྡད་རྒྱུ་ངའི་མི་ཚེ་འདིའི་སྟེང་དུ་དམ་པའི་ཆོས་རྣལ་མ་ཞིག་སྒྲུབ་ཐུབ་པ་ཞིག་བསམ་པའི་བསམ་བློ་ཅིག་སླེབས་ན། དེའི་བསམ་བློ་དེ་དེ་སྔ་སྐྱེ་མ་མྱོང་པའི་བསམ་བློ་གསར་པ་ཅིག་ཆགས་བསྡད་ཡོད་རེད། དེའི་བསམ་བློ་དེ་སྐྱེ་ཐུབ་མཁན་དེ་གང་ཟག་ཡང་མཁས་པ་བསམ་བློ་གཏོང་ཤེས་མཁན་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་བསམ་བློ་ཅན་ཅིག་སླེབས་སོང་ན། དེ་ནི་དེའི་གང་ཟག་དེ་ལ་ད་མཁས་པ་གི་གྲས་ལ་བརྩི་ཆོག་གི་ཡོད་རེད། ཁོ་རང་ཆོས་པ་ཡིན་ན་ཡང་ཆོས་པ་རྣམ་དག་གི་གྲས་ལ་བརྩི་འགྲོ་གི་ཡོད་རེད། དེ་རེད་མ་གཏོགས་རང་དགར་ད་མིའི་སྡུག་བསྔལ་གྱི་རིགས་འདི་ཚོ་ཐམས་ཅད་ཤེས་ནས་དགོས་པ་ཡང་གང་ཡང་ཡོད་མ་རེད། མི་ཤེས་མཁན་ཡང་གང་ཡང་ཡོད་མ་རེད། ཤེས་པ་དང་གོ་བ་ཙམ་མ་ཡིན་པར་ང་རང་ཚོར་ཉམས་མྱོང་ཡང་ད་ལྟ་ཕན་ཆོད་ཉམས་མྱོང་གི་སྒོ་ནས་མི་ཚེ་འདི་ག་ཚོད་བྱུང་མ་སོང་གི་བར་དུ་སྡུག་བསྔལ་ད་ལྟ་ཉམས་སུ་མྱོང་རྒྱག་རྒྱུ་གི་ཉམས་མྱོང་ཅན་ཡང་རེད་བསྡད་ཀྱི་ཡོད་རེད། དེ་ཙམ་གྱིས་དགོས་པ་ཆེན་པོ་གང་ཡང་བརྩི་གི་མེད་གསུངས་པའི་དོན་དག་རེད། ད་དགོས་པ་ཆེན་པོ་ད་ལྟ་ངས་བཤད་མ་ཐག་པ་ལྟར་དུ་ད་ནི་མི་ཚེ་གི་འཕྲོ་མ་ག་ཚད་ཚེ་སྡོད་པའི་ཚེ་ཚད་འདྲ་པོ་གང་ཡོད་ན་ཡང་འདིའི་སྐབས་འདི་ན་ནི་ངས་དམ་པའི་ཆོས་རྣལ་མ་ཞིག་སྒྲུབ་ཐུབ་པ་བྱེད་བསམ་ནས། དེ་ནི་སེམས་པ་གཏིང་ནས་ཡར་སྐྱེ་ཐུབ་པ་ཅིག་བྱེད། སྐྱེ་བ་དེ་ལྟར་དུ་བྱས་ནས་དེ་དང་མཐུན་པའི་དེ་ནི་ལག་ལེན་བསྟར་ཐུབ་པ་ཅན་ཅིག་ད་དགོས་དགོས་རེད། དེ་ནི་མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ་གསུངས་རྒྱུ་རེད། འདི་ད་ལྟ་ངས་ནི་མ་འགྲེལ་བཤད་རྒྱབ་རྒྱག་རྒྱུ་དེ་ག་རང་རེད། ད་དེ་གི་མ་འཕྲོ་མ་ད་གིན་གི་འཕྲོ་ལ། དེ་ནི་ཀུན་མཁྱེན་ཆེན་པོ་གི་ལུང་འདྲེན་རེད། འགྲོ་བར་ངེས་གསུངས་རེད། བདེ་སྐྱིད་ལོངས་སྤྱོད་འདི་དང་དུས་རྟག་ཏུ། མི་འབྲལ་སྤྱོད་པར་འདོད་ཀྱང་བོར་བར་ངེས་གསུངས། དལ་འབྱོར་མི་ལུས་མཆོག་འདི་དུས་རྟག་ཏུ། མི་འབྲལ་རྟག་པར་འདོད་ཀྱང་འཆི་བར་ངེས་གསུངས་རྒྱུ་རེད། ད་ཆོས་སྒྲུབ་པའི་ལུས་རྟེན་ཁྱད་པར་ཅན། དེ་ནས་འགྲོ་བ་རིགས་དྲུག་གི་ལུས་རྟེན་གང་ལས་ཀྱང་དེ་ནི་གང་དང་ཡང་མི་འདྲ་མཁན། རིགས་དྲུག་གི་སྡུག་བསྔལ་ག་ཚོད་རིགས་དྲུག་གི་ལུས་རྟེན་གཞན་ལས་ཀྱང་ཨེ་ནི་མཆོག་ཏུ་གྱུར་པ་དེ་མིའི་ལུས་རྟེན་འདི་ཡིན་ཟེར་གྱི་རེད། ད་མིའི་ལུས་རྟེན་འདི་མཆོག་ཏུ་གྱུར་པ་རེད་ཟེར་ཡག་གི་རྒྱུ་མཚན་གང་རེད་ཟེར་ན། མི་གིས་རྐང་པ་གཉིས་ས་ལ་བཙུགས་ནས་འགྲོ་གི་འདུག་དེའི་ཕྱིར་ན་ཁོ་མཆོག་ཏུ་གྱུར་པ་རེད་ཟེར་གྱི་ཡོད་མ་རེད། མིའི་མགོ་ལ་རྭ་ཅོ་སྐྱེས་མི་འདུག་དེའི་ཕྱིར་ན་ཁོ་ལུས་རྟེན་མཆོག་ཏུ་གྱུར་པ་རེད་ཟེར་གྱི་ཡོད་མ་རེད། དེ་བྱས་ཏེ་ང་རང་ཚོ་འཇིག་རྟེན་མིའི་དབང་དུ་བཏང་ན། ད་མི་ཐམས་ཅད་རྐང་པ་དེ་ས་ལ་བཙུགས། དེ་ནས་མགོ་བོ་དེ་གྱེན་ལ་བསྟན་ནས་འགྲོ་སྡོད་མཁན་ཡིན་པ་ལ། ད་མི་གཅིག་རྐང་ལག་བཞི་ཀ་ས་ལ་བཙུགས་བསྡད་དུས། དེ་མ་འདྲ་བ་ཅིག་མཐོང་འདུག་ག་ར། མ་འདྲ་བ་མཐོང་དུས་ད་འཇིག་རྟེན་པ་ཚོ་གིས་ཨོ་ད་འདི་མི་འདྲ་བོ་འདི་ཐབས་ཆག་རེད། མིའི་ལུས་རྟེན་ནང་ནས་ད་ཐབས་ཆག་གི་ལུས་རྟེན་ཅིག་རེད་ཟེར་ནས་བཤད་སྡོད་ཀྱི་རེད། ག་རེ་ཟེར་ན་མི་ཐམས་ཅད་རྐང་པ་ས་ལ་བཙུགས། རྐང་པ་གཉིས་ས་ལ་བཙུགས་ནས་འགྲོ་གི་ཡོད་རེད་མ་གཏོགས་དུད་འགྲོ་ནང་བཞིན་རྐང་ལག་བཞི་བཙུགས་གི་ཡོད་མ་རེད། ད་དེ་འདྲའི་གི་མི་གཅིག་མཐོང་དུས་ད་འཇིག་རྟེན་པ་ཚོ་གི་འདིའི་ལུས་རྟེན་དེ་མི་ལུས་འདི་ཐབས་ཆག་འདི་འདྲའི་ཟེར་ནས་སྨད་ར་བཏང་འདུག་གི་ཡོད་རེད། ད་དེ་འདྲ་བོ་ཅིག་གིས་ད་ལྟ་འདི་ནི་ང་ཚོའི་མིའི་ལུས་རྟེན་དེ་རྐང་པ་གཉིས་ས་ལ་བཙུགས་ནས་འགྲོ་གི་ཡོད་རེད། ཁྱད་པར་ཅན་རེད་ཟེར་ནས་བཤད་གི་ཡོད་མ་རེད། ཡང་དཔེར་ན་མི་ཐམས་ཅད་ཀྱི་མགོ་ལ་རྭ་གོ་ཡོད་མ་རེད་བ། ད་རྭ་གོ་ཅན་གྱི་མི་གཅིག་བྱུང་སོང་ན་ད་འཇིག་རྟེན་པ་ཐམས་ཅད་ཀྱིས་འོ་ད་འདི་མི་འདི་བདུད་རེད། འདིའི་ལུས་རྟེན་དེ་ལ་བདུད་ཀྱི་ལུས་རེད་ཟེར་ནས་ད་སྨད་པའི་གནས་སུ་གྱུར་སྡོད་ཀྱི་ཡོད་རེད། ཡོད་སྡོད་ཀྱི་ཡོད་རེད་དེ། ད་ལྟ་འདིའི་སྐབས་སུ་མིའི་ལུས་རྟེན་མཆོག་ཏུ་གྱུར་པ་ཡིན་ཟེར་ཡ་དེ་མིའི་མགོ་ལ་རྭ་གོ་མེད་པའི་རྒྱུ་མཚན་གྱིས་མཆོག་ཏུ་གྱུར་པ་ཡིན་ཟེར་གྱི་ཡོད་མ་རེད། འགྲོ་བ་རིགས་དྲུག་གི་ལུས་རྟེན་གང་ཡིན་ན་ཡང་དམ་པའི་ཆོས་ཆ་ཚང་བ་ཅན་གྱི་དང་། དེ་ནི་དམ་པའི་ཆོས་ཡང་དག་པ་ཅིག་སྒྲུབ་ཐུབ་མཁན་གྱི་ལུས་རྟེན་དེ། ད་མིའི་ལུས་རྟེན་དེ་ཁེར་ཆགས་སྡོད་ཀྱི་ཡོད་རེད། རྐང་པ་ས་ལ་བཙུགས་ནས་འགྲོ་མཁན་ཡིན་ན་ཡང་འདྲ། མགོ་ལ་རྭ་གོ་མེད་མཁན་ཡིན་ན་འདྲ། ཡོད་མཁན་ཡིན་ན་འདྲ། ནང་པའི་ཆོས་སྒྲུབ་པའི་ལུས་རྟེན་ངོས་ནས་བསམ་ན་གཏོང་ན་དེ་ནི་མིའི་ལུས་རྟེན་དེ་མཆོག་ཏུ་གྱུར་པ་ཅན་གྱི་ཡིན་ཟེར་འདུག་གི་རེད། ཆོས་སྒྲུབ་པའི་ལུས་རྟེན་ཁྱད་པར་ཅན་ཡིན་པའི་རྒྱུ་མཚན་གྱིས་དེ་ནི་མིའི་ལུས་རྟེན་དེ་ད་མཆོག་ཏུ་གྱུར་པ་ཟེར་འགྲོ་གི་རེད། རེད་མ་གཏོགས་ང་ཚོ་འཇིག་རྟེན་པ་གིས་དེ་ནི་ལུས་ཚེ་མིའི་ལུས་མཆོག་ཏུ་གྱུར་པ་འཛིན་སྟངས་དང་ཆོས་ཀྱི་སྐབས་སུ་མིའི་ལུས་མཆོག་ཏུ་གྱུར་པ་འཛིན་སྟངས་གཉིས་འདྲ་གི་ཡོད་མ་རེད། འཇིག་རྟེན་པ་གིས་ད་གིན་བཤད་པ་ནང་བཞིན་གྱི་ཞར་བ་འདྲ་དང་ལོང་བ་འདྲ་དང་འོན་པ་འདྲ་དང་ཕར་ལྟ་ས་ལ་མ་མཛེས་པ་ཅིག་བྱུང་དུས་ད་འདིའི་ལུས་དེ་ལུས་ཐབས་ཆག་རེད་འདུག་གཅིག་རེད་འདུག་གཉིས་རེད་འདུག་ཟེར་ནས་སྨད་ར་གཏོང་འདུག་གི་ར། ད་ཅིག་མཛེས་ཤིང་ཡིད་དུ་འོང་བ་འདྲ་པོ་ཕྱིན་བརྗོད་ན་ད་འདི་མི་ལུས་དེ་མཆོག་ཏུ་གྱུར་པ་རེད་འདུག་ཟེར་ནས་བཤད་སྡོད་གི་རེད། དེ་འདྲ་པོ་དེ་འདིའི་སྐབས་སུ་བཤད་དགོས་ཡ་མ་རེད། དེ་ཕྱིར་ཆོས་སྒྲུབ་པའི་རྟེན་ཁྱད་པར་ཅན་ཡིན་པའི་ཆ་ནས་དེ་ནི་མིའི་ལུས་དེ་མཆོག་ཏུ་གྱུར་པ་གསུངས་འགྲོ་གི་རེད། ད་ཆོས་སྒྲུབ་པའི་རྟེན་ཁྱད་པར་ཅན་གྱི་མིའི་ལུས་མཆོག་ཏུ་གྱུར་པ་འདི་ད་དུས་རྟག་ཏུ་མི་འབྲལ་བར། དེ་ནས་མི་འབྲལ་བ་གི་ད་རྟག་པར་འདོད་ན་ཡང་གསུངས་རྒྱུ་རེད། ད་འདི་འདྲ་བའི་དེ་ནས་ལུས་རྟེན་འདི་ག་དུས་ཡིན་ན་མི་འབྲལ་བར་ད་དུས་རྟག་ཏུ་གནས་པ་ཅིག་བྱུང་རོགས་བྱས་ན་བསམ་པ་གི་བསམ་བློ་ཡོད་ན་ཡང་དེ་ནི་བསམ་པ་ལྟར་དུ་རང་དབང་ཅིག་ཡོད་མ་རེད་གསུངས་རྒྱུ་རེད། ཡང་ཉི་མ་གཅིག་ཁོ་འཆི་བའི་རྐྱེན་གྱིས་གློ་བུར་དུ་བྱུང་འོང་དུས་འཆི་བར་ངེས་འགྲོ་གི་ཡོད་རེད། ལུས་འདི་ཡང་འདོར་དགོས་ཐུག་འགྲོ་གི་ཡོད་གསུངས་རྒྱུ་རེད། བཟང་པོའི་བླ་མ་འདི་དང་དུས་རྟག་ཏུ། མི་འབྲལ་ཆོས་ཉན་འདོད་ཀྱང་འབྲལ་བར་ངེས་གསུངས་རྒྱུ་རེད། ད་ད་ནི་ང་རང་ཚོ་གི་ཆོས་ཕྱོགས་ལ་བསམ་བློ་ཞེ་དྲག་ཡོད་མ་རེད། འཇིག་རྟེན་གྱི་བྱ་བའམ་འཇིག་རྟེན་གྱི་བྱ་བའི་ཕྱོགས་དེ་ལ་ད་ང་ཚོ་ཞེན་ཆགས་དེ་ཆེན་པོ་ཡོད་དུས། ད་དམ་པའི་ཆོས་བཤད་མཁན་གྱི་བླ་མ་དང་། དེ་ནི་འཇིག་རྟེན་གྱི་ཕྱོགས་ནས་ཚོང་རྒྱབ་སྟངས་སོ་ནམ་བྱེད་སྟངས། ད་ཐབས་དང་སྙན་གྲགས་སྒྲུབ་སྟངས་ཀྱི་བསླབ་མཁན་གྱི་ད་དགེ་རྒན་གཉིས་སུ་རྩ་ཆེ་གི་བརྩི་གི་ཡོད་རེད་ཟེར་ན། ང་ཚོས་འཇིག་རྟེན་གྱི་ཚོང་དང་སོ་ནམ་བྱེད་མཁན་དེ་འདྲའི་གི་བསླབ་སྟོན་བྱེད་མཁན་དེ་ལ་རྩ་ཆེ་བ་ཅན་གྱི་བརྩི་གི་ཡོད་རེད། དམ་པའི་ཆོས་གསུང་མཁན་གྱི་བླ་མ་ལ་རྩ་བ་ཆེན་པོ་ཅིག་ང་ཚོས་བརྩི་གི་ཡོད་མ་རེད། དེ་མི་བརྩི་བའི་རྒྱུ་མཚན་གང་རེད་ཟེར་ན། ང་ཚོས་དམ་པའི་ཆོས་ཟེར་ཡག་གི་དེ་ནས་ཤེས་ན་དོན་ཆེ་བ་ཡིན་པ། ཆོས་ཟེར་ཡག་དེ་དེ་ནས་རིན་ཐང་ཆེན་པོ་ཡིན་པ་དེ་ཧ་གོ་ཐུབ་ཀྱི་ཡོད་མ་རེད། ཧ་གོ་མ་ཐུབ་དུས་དཔེར་ན། ད་དཔེར་ན་བོང་གུའི་ཨམ་ཅོག་གི་ནང་ལོགས་ལ་གསེར་བླུགས་པ་ནང་བཞིན་ཡིན་ཟེར་གྱི་ཡོད་རེད། བོང་གུའི་ཨམ་ཅོག་ནང་ལོགས་གསེར་བླུགས་འོང་དུས་ཁོ་ག་གེ་ཅིག་ཁོ་ལ་ཅིག་འདི་གསེར་རེད་འདི་བཟང་པོ་རེད་བསམ་པའི་གི་རྣམ་རྟོག་ཡང་ཁོ་ལ་སྐྱེ་གི་ཡོད་མ་རེད་བ། དེ་རྒྱུ་མཚན་གང་རེད་ཟེར་ན་ཁོས་གསེར་གྱི་རིན་ཐང་དེ་ཧ་གོ་གི་ཡོད་མ་རེད། ད་བོང་གུ་གི་ཁ་ཅིག་མི་ནང་ནས་ཅིག་རྩྭ་ཆག་པ་གང་བླུགས་ཤོག་དང་ཁོ་དགའ་ཞིང་སྤྲོ་ཞིང་། གསེར་ལས་ཀྱང་ཁོ་རྩྭ་ལས་དགའ་བ་ཅིག་བྱེད་སྡོད་ཀྱི་ཡོད་རེད། རྒྱུ་མཚན་གང་རེད་ཟེར་ན་གསེར་གྱི་རིན་ཐང་དེ་ཁོས་ཧ་གོ་གི་ཡོད་མ་རེད་བ། དཔེ་དེ་ནང་བཞིན་པ་ཞིག་ནི་ང་ཚོས་ཆོས་ཀྱི་རིན་ཐང་དེ་ཧ་མ་གོ་བའི་སྐབས་སུ་ཆོས་བཤད་མཁན་གྱི་བླ་མ་ཟེར་ཡ་ཅན་གྱི་དེ་ནི་བཀའ་དྲིན་ཆེན་པོ་རྩ་བ་ཆེན་པོ་དེ་འདྲའི་ཅན་གྱི་ཡིན་པ་ཅན་གྱི་བསམ་བློ་འཁོར་གི་ཡོད་མ་རེད། འཇིག་རྟེན་གྱི་བྱ་བ་ད་ཚོང་དང་སོ་ནམ་སྒྱུ་རྩལ་ལོངས་སྤྱོད་ཟེར་ཡ་དེ་ལས་ང་ཚོས་རྩ་ཆེན་པོ་འདི་རིན་ཐང་ཆེན་པོ་ཅིག་རེད་བསམ་པའི་གི་ད་རིན་ཐང་ཕྱིན་ཅི་ལོག་པ་འཛིན་མཁན་གྱི་བློ་དེ་ཡོད་འོང་དུས་ད་ཁྱོད་ཚོང་རྒྱག་དུས་འདི་འདྲས་རྒྱག་དགོས་རེད་ད། དེ་བཞིན་དུ་དགྲ་འདུལ་སྟངས་འདི་འདྲས་རེད། གཉེན་སྐྱོང་སྟངས་འདི་འདྲས་རེད་ཟེར་ནས་སློབ་སྟོན་བྱེད་མཁན་དེ་ལ་ང་ཚོས་དགའ་བཞིན་སྤྲོ་བཞིན་བྱས་ནས་དཔེར་ན་དེང་སང་གི་དུས་ཚོད་ལ་བསམ་ན་གཏོང་ན་ཡང་ད་འཇིག་རྟེན་གྱི་བྱ་བ་བསླབ་མཁན་གྱི་དགེ་རྒན་ཆེན་གྱི་ལ་ད་ག་ཚད་ག་ཚད་ཀྱི་དངུལ་འདྲ་ཡིན་ན་ཡང་ཕུལ་དགོས་ཀྱི་འདུག་ག་ཚད་ཀྱི་ཡོན་སྤྲད་དགོས་ཀྱི་འདུག་ དེ་འདྲའི་རེད་མ་གཏོགས་པ་གི་རང་དགར་བསླབ་མཁན་ཡང་འཇོག་གི་མི་འདུག་ཨ། དེ་འདྲའི་གི་ལ་ད་ག་ཚད་ཀྱི་རྒྱུ་རྫས་ལོངས་སྤྱོད་ཀྱི་སྤྲད་དགོས་ན་ཡང་སྤྲད་ཐུབ་མཁན་གྱི་ད་བསམ་པ་འདྲ་པོ་ཅིག་དེ་འདྲའི་སྐྱེ་སྡོད་དགོས་རེད། ད་དམ་པའི་ཆོས་ལ་བསམ་མནོ་གཏོང་ཞོར་དུ། དེ་ནས་གཅིག་ན་ཆོས་ལ་རིན་ཐང་ཟེར་ཡ་དེ་མི་ཤེས་དུས་ཆོས་གསུང་མཁན་གྱི་བླ་མ་དེའང་བཀའ་དྲིན་ཆེན་པོ་དང་གསུང་རྒྱུ་གི་ཆོས་དེ་འདྲའང་རྩ་ཆེན་པོ་ཅིག་ཡིན་པ་ཅན་གྱི་ད་བསམ་བློ་འཁོར་ཐུབ་ཀྱི་ཡོད་མ་རེད། ད་ནམ་ཞིག་དེ་ནི་ཆོས་ལ་རིན་ཐང་ཆེན་པོ་ཡིན་པའི་བློ་དེ་སྐྱེ་ཡོང་དུས་དེ་ནི་བཤད་མཁན་གྱི་བླ་མ་འདི་བ་ད་ངོ་མ་བཀའ་དྲིན་ཆེན་པོ་ཅིག་རེད་འདུག་ད་ང་རང་གི་དེ་སྔ་སྤུན་མཆེད་ཕ་མ་ཟེར་ཡ་དེ་ང་རང་གི་བཀའ་དྲིན་ཆེན་པོ་ཅན་ཅིག་ཡིན་དྲན་དུ་ཡོད་དེ། ངོ་མ་བསམ་མནོ་གཏོང་དུས་ཕ་མ་ཟེར་རྒྱུ་དེ་བཀའ་དྲིན་ཆེན་པོ་ཅིག་རེད་མི་འདུག་ཨ། ང་ལས་དེ་ནས་དགྲ་འདུལ་སྟངས། གཉེན་སྐྱོང་སྟངས། སེམས་ཅན་བསད་སྟངས། སྡིག་པའི་ལས་བྱེད་སྟངས་ཏག་ཏག་ཅན་གྱི་བསླབ་སྡོད་མཁན་ཅན་ཅིག་གི་ད་གང་ཟག་ཅིག་རེད་ཀྱང་འདུག་སྡིག་པའི་ལས་ཏག་ཏག་བསླབ་པ་ལྟར་དུ་ངས་ཡང་ཕ་མའི་ཁ་ཉན། ཕ་མས་གང་ཟེར་བ་ལྟར་དུ་ངས་ལག་ལེན་བསྟར་རྒྱག་དུས། ད་ངོ་མ་བསམ་མནོ་ཅིག་གཏོང་འོང་དུས། ངོ་མ་ང་གི་མི་ཚེ་ཕལ་ཆེ་བ་དེ་སྡིག་པའི་ལས་ཏག་ཏག་ལ་འཇུག་མཁན་ཅན་གྱི་བྱུང་བསྡད་ཡོད་རེད། དེ་བྱུང་མཁན་གྱི་རྩ་བ་འདྲ་བོ་དེ་ད་ག་བ་ཐུག་འདུག་ལྟ་འོང་དུས་ངོ་མ་ཕ་མ་གི་ཁ་ཉན་པའི་དེའི་སྟབས་ལ་བརྟེན་ནས་བྱུང་རྒྱག་རྒྱུ་ཅན་གྱི་རེད་བསྡད་ཡོད་རེད། ད་སྡིག་པའི་ལས་དེ་གི་ད་རྣམ་སྨིན་ལ་བསམ་མནོ་གཏོང་ཞོར་དུ། ད་ཚེ་འདི་ལ་ཡང་སྡིག་པའི་ལས་བསགས་ཡོད་ཀྱི་དེ་གི་བདེ་པོ་སྐྱིད་པོ་གང་ཡང་རེད་མ་སོང་། ད་ཚེ་ཕྱི་མ་ལ་བསམ་མནོ་གཏོང་ཞོར་དུ་ངོ་མ་ཅན་གྱི་ད་དམྱལ་བ་མནར་མེད་ལ་སྐྱེ་ངེས་ཅན་དེའི་སྡུག་བསྔལ་མྱོང་ངེས་པ་ཅན་གྱི་བྱུང་དུ་འདུག་འདིའི་རྩ་བ་དེ་སུ་ལ་ཐུག་འདུག་ལྟ་འོང་དུས་ད་སོ་སོའི་ཕ་མ་ཟེར་ན་ཡང་འདྲ། དེ་བཞིན་དུ་འཇིག་རྟེན་ཕྱོགས་ཀྱི་ལམ་སྟོན་མཁན་གྱི་དགེ་རྒན་ཟེར་ན་ཡང་འདྲ། རྩ་བ་དེ་ལ་ཐུག་བསྡད་ཡོད་རེད་བ། དེ་བྱེད་དུས་ད་ཚེ་འདི་ཙམ་མ་ཟད་ཕྱི་མའི་གནས་སྐབས་ལ་ཡང་སྡུག་བསྔལ་ལས་ཐར་དུ་མི་ཐུབ་པའི་གི་བྱེད་མཁན་གྱི་རྩ་བ་དེ་དེ་ལ་ཐུག་བསྡད་རེད། དེ་འདྲའི་གི་བསམ་མནོ་གཏོང་ཞོར་དུ་བཀའ་དྲིན་ཆེ་རྒྱུ་ཕར་ཤོར། ད་སོ་སོ་ལ་གནོད་པ་སྐྱེལ་མཁན་གྱི་དགྲ་བོ་ལས་ཀྱང་གནོད་ཚབས་ཆེ་ཟེར་གྱི་ཏན་ཏན་བྱུང་བསྡད་ཡོད་རེད་བ། ད་དམ་པའི་ཆོས་ཕྱོགས་ལ་བསམ་མནོ་གཏོང་ཞོར་དུ། ད་བླ་མ་དགེ་བའི་བཤེས་གཉེན་གྱི་མཇལ་ནས་བཟུང་སྟེ། དེ་ནི་ངས་ཅིག་སྤང་བྱ་དགེ་བ་ཡིན་ན་ཡང་ངོ་ཤེས་སོང་། དེ་བཞིན་དུ་སྤང་བྱ་སྡིག་པའི་ཆ་ཡང་ངོ་ཤེས་སོང་། བླང་བྱ་དགེ་བའི་ཆ་དེ་ཚོ་ངོ་ཤེས་ཀྱི་འདུག་ངས་སྡིག་པའི་ཆ་དེ་ཚོའང་གང་ཐུབ་ཐུབ་འཛེམ་ཡིན། དགེ་བའི་ཆ་དེ་ཚོའང་གང་ཐུབ་ཐུབ་བསྒྲུབས་ཡོད། བླ་མ་འདིས་མཇལ་བའི་བཀའ་དྲིན་གྱིས་ངས་སྡིག་པའི་ལས་མང་པོ་ཅན་གྱི་ཕར་འགག་རྫས་བྱུང་སོང་། དགེ་བའི་ལས་མང་པོ་ཅན་གྱི་ང་རང་གི་རྒྱུད་ལ་སྤེལ་རྫས་བྱུང་སོང་། ད་ཚེ་འདི་ལ་བསམ་མནོ་གཏོང་ནའང་སྔ་མ་ང་ན་བསྡད་མཁན་ཚ་བསྡད་མཁན་མི་འདོད་པ་རིགས་མང་པོ་ཅིག་བྱུང་འདུག་གི་དེ་བླ་མའི་བཀའ་དྲིན་གྱིས་དེ་ཚོ་ཐམས་ཅད་ཕར་མེད་མཁན། ན་རྒྱུ་ཞེ་དྲག་མེད་མཁན། སེམས་པ་ལའང་གཅིག་བདེ་ལྷུང་ལྷུང་གཅིག་ལྷུང་ལྷུང་ཅན་གྱི་བྱུང་སོང་། འདི་ཡང་བླ་མའི་བཀའ་དྲིན་ཡིན། ཚེ་ཕྱི་མ་ལ་བསམ་མནོ་གཏོང་ནའང་ད་ང་གཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ངེས་ཅན་ཟེར་རྒྱུ་དེ་ལ་ཁག་པོ་ཡིན་ན་ཡང་། ད་མ་ངན་སོང་གསུམ་ལ་སྐྱེ་མི་དགོས་པ་གི་ད་མཐོ་རིས་ཀྱི་ལུས་རྟེན་བཟང་པོ་ཅིག་ཐོབ་རྒྱུ་འདྲ་བོ་འདྲ་དང་། ནུབ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ངེས་ཅན་འདྲ་བོ་ཅིག་ནི་ཏན་ཏན་ཡོང་ཡོད། ང་རང་གི་དེ་འདྲ་བོ་ཡོང་མཁན་གྱི་དགེ་བ་དེ་བོ་འགྲུབ་སོང་། དེ་བྱས་ཡོང་དུས་ད་ངོ་མ་བསམ་མནོ་གཏོང་ཞོར་དུ་ཚེ་འདི་ལ་ཡང་ང་ལ་ཕན་བཏགས་མཁན་དེ་བླ་མ་རེད་འདུག་ཕྱི་མ་ལའང་ཕན་བཏགས་མཁན་དེ་བླ་མ་རེད་འདུག་བླ་མ་ལས་ལྷག་ཚེ་ང་ལ་ཕན་བཏགས་མཁན་ཅན་གྱི་དེ་སྔ་འདས་པའི་རིང་དེ་ལ་བྱུང་མྱོང་མི་འདུག་མ་འོངས་པ་ནའང་ཁག་པོ་རེད་བསམ་པའི་སྒོ་ནས་དེ་ནི་ཆོས་ཀྱི་རིན་ཐང་དེ་ཧ་གོ་འོང་དུས། དེ་ནི་ཆོས་གསུང་མཁན་གྱི་བླ་མ་ཟེར་གྱི་དེ་བཀའ་དྲིན་ཆེན་པོ་ཅན་གྱི་དང་རྩ་བ་ཆེན་པོ་ཡིན་པའི་བློ་དེ་དེ་རང་བཞིན་གྱིས་རང་གི་རྒྱུད་ལ་སྐྱེ་འོང་གི་ཡོད་རེད། དེ་སྐྱེ་འོང་གི་ཡོད་འོང་དུས་ད་ངོ་མ་འདི་བླ་མ་འདི་དེ་སྐྱེ་བ་འདི་ཙམ་མ་ཟད་པ་གི་སྐྱེ་བ་ཚེ་རབས་ནས་ཚེ་རབས། ཇི་སྲིད་སངས་མ་རྒྱས་ཀྱི་བར་དུ་ག་དུས་ཡང་མི་འབྲལ་བ་ཅིག་བྱུང་ཐུབ་ན་བསམ་པའི་གི་དེ་ནི་བསམ་བློ་དེ་འདྲ་ཅན་གྱི་ཡོང་ཐུབ་ཀྱི་ཡོད་རེད། ཡོང་ཐུབ་ཀྱི་ཡོད་ན་ཡང་། ད་བླ་མའི་ངོས་ནས་བསམ་མནོ་གཏོང་ན་ཡང་མི་རྟག་པའི་རང་བཞིན་རེད་འདི་རེད། སློབ་མའི་ངོས་ནས་བསམ་མནོ་གཏོང་ན་ཡང་མི་རྟག་པའི་རང་བཞིན་རེད་འདི་རེད། དེ་ཡིན་དུས་ད་མི་འབྲལ་བ། དུས་རྟག་ཏུ་མཉམ་དུ་འགྲོགས་འདོད་དང་དུས་རྟག་ཏུ་ཆོས་ཉན་འདོད་ཅན་གྱི་ཡོད་ན་ཡང་རང་དབང་མེད་པའི་སྒོ་ནས་འབྲལ་དགོས་ཡང་ཐུག་གི་རེད། ག་དུས་ཡིན་ན་ཆོས་ཞུ་བའི་གོ་སྐབས་དེ་རག་གི་རེད་ཟེར་ན་དེ་བོ་རག་གི་མ་རེད་གསུངས་རྒྱུ་རེད། ཉན་འདོད་ཀྱང་བྲལ་བར་ངེས་གསུངས་རེད། དམ་པའི་གྲོགས་བཟང་རྣམས་དང་དུས་རྟག་ཏུ་མི་འབྲལ་འགྲོགས་པར་འདོད་ཀྱང་འབྲལ་ངེས་པས་གསུངས་རྒྱུ་རེད། ད་དགེ་བ་སྒྲུབ་པའི་གྲོགས། མཆེད་གྲོགས་ཟེར་གི་རེད། དགེ་བ་སྒྲུབ་པའི་མཆེད་གྲོགས་ཟེར་གི་རེད། ད་དགེ་བ་སྒྲུབ་པའི་མཆེད་གྲོགས་ཟེར་རྒྱུ་དེ། དེ་ནས་གཅིག་ཁ་ལག་མཉམ་དུ་ཟ་རོགས་འདྲ་བོ་འདྲ་དང་ཁང་པ་གཅིག་ན་མཉམ་དུ་སྡོད་རོགས་བཟོ་འདྲ་བོ་དེ་འདྲའི་ཅན་གྱི་ལ་གྲོགས་བཟང་པོ་ཟེར་གི་ཡོད་མ་རེད། སྤྱིར་དེ་ནས་སོ་སོའི་དགེ་བའི་ལས་གང་བྱེད་ཀྱི་ཡོད་ན་ཡང་། ད་སྔོན་གྱི་དེ་ནས་རིག་འཛིན་བརྒྱུད་པའི་ཕྱག་བཞེས་ཟེར་ཡ་ཅན་གྱི། མཐོང་བ་བརྒྱུད་པའི་ཕྱག་བཞེས་ཟེར་ཡ་ཅན་གྱི། ད་དེ་འདྲའི་ཅན་གྱི་ད་དེ་འདྲའི་དང་མཐུན་པར་ཅན་གྱི་བྱས་ནས་དེ་ནས་དགེ་བའི་ལས་ལ་འཇུག་དགོས་ཀྱི་རེད། ད་དེ་འདྲའི་འཇུག་དགོས་ཀྱི་ཡོད་དུས་ད་མཐོང་བ་བརྒྱུད་པའི་ཕྱག་བཞེས་ཟེར་ན་འདྲ། རིག་འཛིན་བརྒྱུད་པའི་ཕྱག་བཞེས་ཟེར་ཡ་དེ་དེ་འདྲ་བའི་ལམ་ལ་ཞུགས་མྱོང་མཁན་གྱི་གང་ཟག་ཅིག་དང་མཉམ་དུ་འགྲོགས་ན། དེ་ནི་ངམ་ངམ་ཤུགས་ཤུགས་ཀྱིས་དེ་འདྲ་བའི་གི་ད་མཐོང་བ་བརྒྱུད་པའི་ཕྱག་བཞེས་ཟེར་ན་འདྲ། རིག་འཛིན་བརྒྱུད་པའི་ཕྱག་བཞེས་དེ་ཡོང་ཐུབ་ཀྱི་ཡོད་རེད་བ། དེ་རེད་མ་གཏོགས་པ་གི་སོ་སོ་རང་གཅིག་པུ་གིས་ད་དེ་འདྲ་བོ་ཅན་གྱི་ཡོང་ཐུབ་ཟེར་ན་ཡང་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པ་གི་དཔེར་ན་ད་གསང་སྔགས་ཀྱི་བླ་མེད་ཀྱི་རྒྱུད་སྡེའི་སྐབས་སུ་ཡང་གསུངས་ཡོད་རེད། དབང་པོ་རྣོན་པོའི་གང་ཟག་དེ་ཚོ་གིས་ད་སོ་སོ་རང་ཉིད་གཅིག་པུ་གིས་ཚོམ་བུ་ཚོགས་ཀྱི་སྒྲུབ་པ་བྱས་བཞག་ན་ཡང་། དེ་ནི་ཚོགས་སྒྲུབ་ཀྱི་འབྲས་བུ་དེ་ནི་འཕགས་པའི་ཡེ་ཤེས་དེ་འདྲས་ད་ཚུར་མངོན་དུ་བྱ་ཐུབ་ཀྱི་ཡོད་གསུངས་པ་རེད། དེ་ཡིན་དུས་དབང་པོ་རྣོན་པོའི་གང་ཟག་དེ་ཚོ་གྲོགས་ལ་ལྟོས་དགོས་ཀྱི་ཡོད་མ་རེད། རང་སྟོབས་ཀྱི་སྒོ་ནས་འཕགས་པའི་ཡེ་ཤེས་མངོན་དུ་བྱ་ཐུབ་གསུངས་པ་རེད། ཡང་དབང་པོ་རྟུལ་པོ་གི་གང་ཟག་དེ་ཚོ་གིས་རང་སྟོབས་ཀྱི་སྒོ་ནས་འཕགས་པའི་ཡེ་ཤེས་དེ་མངོན་དུ་བྱ་མི་ཐུབ་འོང་དུས། དེ་ནི་རང་དང་ལྟ་སྤྱོད་མཐུན་པའི་གྲོགས་རྣམས་དང་ལྷན་ཅིག་ཏུ་དེ་ནི་ཚོམ་བུ་ཚོགས་སྒྲུབ་ཀྱི་སྤྱོད་པ་ལ་འཇུག་འོང་དུས། ད་གྲོགས་ཀྱི་སྟོབས་ཀྱི་སྒོ་ནས་དེ་ནི་སོ་སོ་རང་ཉིད་ལ་འཕགས་པའི་ཡེ་ཤེས་ཚུར་རྒྱུད་ལ་སྐྱེ་རྫས་བཟོ་འགྲོ་གི་ཡོད་གསུངས་པ་རེད། འཕགས་པའི་ཡེ་ཤེས་སྐྱེ་བར་བྱེད་པ་ལ་གྲོགས་ཀྱི་རྐྱེན་བྱས་ནས་སྐྱེ་རྫས་བཟོ་འགྲོ་མཁན་ཡང་ཡོད་བསྡད་ཀྱི་རེད། དེ་འདྲ་བོ་གི་རིགས་དེ་ཚོ་ལ་ད་དགེ་བའི་གྲོགས་པོ་ཟེར་གྱི་ཡོད་རེད། དགེ་བའི་གྲོགས་བཟང་པོ་ཟེར་ཡ་དེ་རེད་མ་གཏོགས་ཕན་ཚུན་སྐད་ཆ་བཤད་རོགས། ཁ་ལག་མཉམ་དུ་ཟ་རོགས། རྣམ་གཡེང་བྱེད་རོགས་དེ་ལ་གྲོགས་བཟང་པོ་ཟེར་གྱི་ཡོད་མ་རེད། དེ་འདི་དམ་པའི་གྲོགས་བཟང་པོ་ཟེར་ཡ་དེ་ད་དེ་འདྲའི་ཕྱིན་ཅི་ལ་བསམ་ན་གཏོང་དགོས་ཀྱི་རེད། དཔེར་ན་ང་ཚོའི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་ནང་ནས་ཡང་། དེ་ནི་སངས་རྒྱས་དེ་ལམ་སྟོན་མཁན་གྱི་སྟོན་པ་ཡིན་བསམ་དེའི་འདུ་ཤེས་བསྐྱེད། སངས་རྒྱས་ཀྱི་ཞལ་ནས་གསུངས་པའི་ཆོས་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་ལམ་ཡིན་བསམ་ནས་ལམ་གྱི་འདུ་ཤེས་བསྐྱེད། ད་དགེ་འདུན་ཟེར་རྒྱུ་དེ་དེ་འདྲ་བའི་ལམ་སྒྲུབ་འོང་དུས་ང་ལ་རོགས་པ་བྱེད་མཁན། ལམ་སྒྲུབ་སྟངས་ག་འདྲས་ག་འདྲས་ཡིན་མིན་བསླབ་མཁན། ལམ་སྒྲུབ་པར་བྱེད་པ་ལ་མཐུན་རྐྱེན། ད་བཞག་རོགས་བྱེད་མཁན་དེ་ལ་ཨེ་ནི་ལམ་སྒྲུབ་པའི་གྲོགས་ཟེར། ང་ཚོས་དགེ་འདུན་ལ་ལམ་སྒྲུབ་པའི་གྲོགས་སུ་འདུ་ཤེས་སྐྱེས་ཟེར་རྒྱུ་དེ་དེ་འདྲས་ཀྱི་ལ་དེ་ནི་གསུང་གི་ཡོད་རེད་བ། འགྲེལ་བཤད་དེ་འདྲས་ཀྱི་རྒྱབ་དགོས་ཀྱི་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་འདིའི་སྐབས་སུའང་དམ་པའི་གྲོགས་བཟང་པོ་ཟེར་རྒྱུ་དེ་དེ་འདྲའི་ཕྱིན་ཅི་ལ་ངོས་བཟུང་ནས་འདི་འདྲ་བའི་གྲོགས་བཟང་པོ་དེ་ད་མི་འབྲལ་བ་ག་དུས་ཡིན་ན་ཡང་མཉམ་དུ་འགྲོ་རོགས་གསུངས། ད་རིང་ས་ལ་བསམ་བློ་བཏང་ན་ཇི་སྲིད་བྱང་ཆུབ་མ་ཐོབ་ཀྱི་བར་དུ་གྲོགས་དེ་འདྲ་ཡང་ད་མཉམ་དུ་འགྲོ་ཐུབ་ན་བསམ་པའི་བསམ་བློ་གཏོང་དགོས་ཀྱི་རེད། གསང་སྔགས་བླ་མེད་ཀྱི་སྐབས་སུ་རྡོ་རྗེའི་མཆེད་ལྕམ་ཟེར་ཡ་འདྲ་དང་མཆེད་གྲོགས་ཟེར་ཡ་དེ། ད་ཇི་སྲིད་སངས་མ་རྒྱས་ཀྱི་བར་དུ་ད་མི་འབྲལ་བ་ལྷན་ཅིག་ཏུ་འགྲོགས་པའི་སྒོ་ནས་ད་སྨོན་ལམ་ཡང་བཏབ་དགོས་རེད། སངས་རྒྱས་པའི་གནས་སྐབས་ཡིན་ན་ཡང་དཀྱིལ་འཁོར་གཅིག་གི་ངོ་བོར་ལ་ད་བྱང་ཆུབ་པའི་ཆེད་དུ་སྨོན་ལམ་བཏབ་དགོས་རེད་བ། དེ་ཕྱིར་ད་དེ་འདྲའི་གི་རིགས་དེ་ལ་ཨེ་ནི་གྲོགས་བཟང་པོ་ཅན་གྱི་གསུང་གི་ཡོད་རེད། ད་གྲོགས་བཟང་པོ་ཟེར་ཡ་དེ་འདྲ་ཁོ་མི་རྟག་པའི་རང་བཞིན་ཡིན་དུས་མི་འབྲལ་བར་འགྲོགས་པར་འདོད་ན་ཡང་ཁོ་ཡང་ཉི་མ་གཅིག་ལ་འབྲལ་ངེས་པ་ཅན་གྱི་རེད་གསུང་རྒྱུ་རེད། དེ་རིང་ཉིད་ནས་བརྩོན་པའི་གོ་བགོས་ཏེ། འབྲལ་མེད་བདེ་ཆེན་གླིང་དུ་འགྲོ། བགྲོད་རེ་རེམ། གསུང་རྒྱུ་རེད། ད་དེ་འདྲའི་བྱས་འོང་དུས་ད་འཁོར་བའི་ཆོས་གང་ལ་ཡང་ད་སྙིང་པོ་ཅི་མི་འདུག་པ་གསུང་རྒྱུ་རེད། སྙིང་པོ་ཅི་གང་མེད་དེ་དགོས་རེད། དེ་ཡིན་དུས་ད་སྙིང་པོ་ངོ་མ་དེ་གང་ལ་འདུག་ལྟ་འོང་དུས། དེ་ནི་བདེ་ཆེན་གྱི་གླིང་གསུང་རྒྱུ་རེད། བདེ་ཆེན་གྱི་གླིང་། བདེ་བ་ཆེན་པོའི་གླིང་ཟེར་རྒྱུ་དེ་ད་མཐར་ཐུག་སངས་རྒྱས་ཀྱི་གོ་འཕང་རེད། སངས་རྒྱས་ཀྱི་གོ་འཕང་དེ་ཐོབ་འོང་དུས་ད་བདེ་བ་ཆེན་པོའི་གླིང་ཟེར་རྒྱུ་དེ་ལ་གོ་འགྲོ་གི་རེད། དེ་ཡིན་དུས་ད་བདེ་བ་ཆེན་པོའི་གླིང་དེ་ཐོབ་སོང་ན་དེ་ལ་ད་སྙིང་པོ་ཡོད་བསྡད་གི་རེད། དེ་ལ་འགྱུར་བ་རྩ་ནས་ཡོད་གི་ཡོད་མ་རེད། དེ་ཡིན་དུས་ད་ཉི་མ་དེ་རིང་ནས་བཟུང་སྟེ་བརྩོན་འགྲུས་བརྩམས་པའི་གོ་བགོས་ཏེ་གསུང་རྒྱུ་རེད། ད་བརྩོན་འགྲུས་བརྩམ་འདོད་དགེ་བ་ལ་བརྩོན་འགྲུས་བརྩམ་བསམ་པའི་བསམ་པས་གོ་བགོ་བ་ཟེར་རྒྱུ། འདི་གོ་བགོ་བ་ཟེར་ཏེ་གཙོ་བོ་སོ་སོའི་སེམས་ཀྱི་བསམ་བློ་དེ་འདྲ་གཏོང་རྒྱུ་དེ་ལ་བསམ་པས་གོ་བགོ་བ་གསུང་རྒྱུ་རེད། དེ་ནས་སྦྱོར་བས་ད་དངོས་སུ་འཇུག་འགྲོ་དགོས་རེད། འཇུག་ནས་ དེ་འདྲ་བའི་བརྩོན་འགྲུས་དེ་ད་ག་དུས་ཡང་འབྲལ་བ་མེད་པའི་སྒོ་ནས་ད་བདེ་བ་ཆེན་པོའི་གླིང་ཟེར་ན་འདྲ། སངས་རྒྱས་ཀྱི་གོ་འཕང་དེ་ལ་ད་ང་ཚོ་བགྲོད་ཐུབ་ལྟ་དགོས་ཀྱི་འདུག་དེ་ན་ལ་ད་བགྲོད་ཐུབ་ལྟ་ཡག་གི་ད་དུས་ཚོད་དེ་ལ་སླེབས་སོང་གསུངས་ཡ་རེད། བདེ་ཆེན་གླིང་དུ་བགྲོད་རེ་རན་གསུངས་ཡ་རེད། སྐྱོ་ཤས་གཏིང་ནས་སྐྱེས་པའི་གྲོགས་རྣམས་ལ། ཆོས་མེད་སྤྲང་པོ་བདག་གིས་དེ་སྐད་བསྐུལ་གསུངས་ཡ་རེད། དེ་འཁོར་བ་ལ་སྐྱོ་བ་གཏིང་ནས་སྐྱེས་པའི། ད་འཁོར་བ་ལ་སྐྱོ་ཤས་གཏིང་ནས་སྐྱེས་པའི་གི་ད་རྡོ་རྗེ་མཆེད་གྲོགས་རྣམས་ལ། དེ་ནི་ཀུན་མཁྱེན་ཀློང་ཆེན་པ་ཁོང་ནི་ད་ལུང་རྟོགས་ཀྱི་ཆོས་གང་ཡང་མི་ལྡན་མཁན་གྱི་སྤྲང་པོ་འདྲ་པོ་ཅན་ཅིག་ཡིན་གསུངས་ཡ་རེད། ད་སྤྲང་པོ་འདྲ་པོ་ཁོང་གིས་དེ་ནི་འཁོར་བ་ལ་སྐྱོ་ཤས་གཏིང་ནས་སྐྱེས་པའི་རྡོ་རྗེ་མཆེད་གྲོགས་རྣམས་ལ་ད་ཁོང་གིས་སྐུལ་མ་བརྒྱབ་པ་ཡིན་གསུངས་ཀྱི་འདུག་ཆོས་མེད་སྤྲང་པོ་བདག་གིས་དེ་སྐད་བསྐུལ་ཞེས། ཞེས་གསུངས། དེས་ན་ནོར་དང་ལོངས་སྤྱོད་བདེ་སྐྱིད་དང་སྙན་གྲགས་ལ་སོགས་པ་ལ་སོགས་འབྱུང་བའི་རྒྱུ། འབྱུང་བའི་རྒྱུ། གསུངས་ཡ་རེད། ད་འཇིག་རྟེན་ཕྱོགས་ཀྱི་ནོར་དང་ལོངས་སྤྱོད་བདེ་སྐྱིད་དང་སྙན་གྲགས་དེ་ཚོ་ཐམས་ཅད་ཀྱི་རྒྱུ་གང་རེད་ཟེར་ན། ད་ང་རང་ཚོ་གི་ཕར་ཐད་ཀར་དུ་བསམ་བློ་གཏོང་དུས་ད་བདེ་སྐྱིད་ལོངས་སྤྱོད་འབྱུང་བའི་རྒྱུ་དེ་འདྲས། དེ་ནས་གཅིག་ཚོང་འདྲ་པོ་ཤུགས་ཆེན་པོ་རྒྱབ་རྒྱུ་འདྲ་དང་། དེ་བཞིན་དུ་གཅིག་ཁ་བདེ་བོ་འདྲ་དང་གཡོ་སྒྱུ་མགོ་སྐོར་གྱི་བྱ་བ་འདྲ་པོ་ཅིག་བརྩམས་ཐུབ་ན། ད་བདེ་སྐྱིད་ལོངས་སྤྱོད་འབྱུང་བའི་རྒྱུ་དེ་ཆགས་ཀྱི་འདུག་བསམ་འདུག་ཡོད་རེད། དེ་འདྲས་ཀྱི་བསམ་ནས་བསམ་པ་ལྟར་དུ་དེའི་ལག་ལེན་བྱེད་སྡོད་དགོས་ཡོད་རེད་དེ། ད་ཕལ་ཆེ་བ་ལ་སེམས་ཀྱི་བསམ་པ་ནང་བཞིན་དེའི་འདོད་ཐོག་ལ་ཚུར་ཁེབས་ཟེར་མཁན་དེ་ཡོང་ཐུབ་ཀྱི་ཡོད་མ་རེད་བ། ཚོང་རྒྱག་མཁན་ཡོད་རེད་དེ་བོང་གུ་དང་འགྲོ་མཁན་འདྲ་བོ། དེ་བཞིན་དུ་ཐབས་དང་གོ་ས་འདྲ་བོ་དེ་འདྲའི་ཐོབ་པའི་ཕྱིར་དུ་ད་གཡོ་སྒྱུ་འདྲ་དང་མགོ་སྐོར་འདྲ་བོ་ག་ཚད་བྱས་བསྡད་ན་ཡང་ཐབས་དང་གོ་ས་གསར་དུ་ཐོབ་རྒྱུ་ཕར་ཞོག་དེ་སྔ་ཐོབ་བཞག་རྒྱུ་བོ་མར་ལྷུང་འགྲོ་མཁན་འདྲ་བོ་ད་དེ་འདྲའི་ཅན་གྱི་ཡོང་འདུག་གི་རེད། ཡིན་ན་ཡང་འཇིག་རྟེན་པའི་བསམ་བློ་ལ་ད་ཐབས་དང་གོ་ས་རྒྱུ་རྫས་ལོངས་སྤྱོད་ཟེར་རྒྱུ་དེ་ད་ང་རང་གི་འབད་རྩོལ་ལུས་ངག་གི་འབད་རྩོལ་བྱེད། ཚོང་རྒྱབ། སོ་ནམ་བྱེད། དེ་བཞིན་དུ་གཡོ་སྒྱུ་ཁྲམ་པ་གི་བྱ་བ་ལ་བརྩོན། འདི་འདྲས་བྱས་ན་འབྱུང་འདུག་གི་འདུག་བསམ་ནས་དེའི་ལག་ལེན་དུ་བསྟར་གི་ཡོད་རེད་གསུངས་ཡ་རེད། ལག་ལེན་བསྟར་ནའང་དེ་བསྟར་བ་ནང་བཞིན་གྱི་འདོད་ཐོག་ཏུ་ཁེབས་ཀྱི་ཡོད་མ་རེད། ངོ་མ་བསམ་བློ་གཏོང་ཞོར་དུ་འཇིག་རྟེན་ཕྱོགས་ཀྱི་ད་ནོར་དང་ལོངས་སྤྱོད་བདེ་སྐྱིད་སྙན་གྲགས་དེ་ཚོ་གི་རྩ་བ་ཡང་བསོད་ནམས་བསགས་པའི་གི་རྒྱུ་དེ་ལ་ཐུག་སྡོད་ཀྱི་ཡོད་རེད་གསུངས་ཡ་རེད། རང་ལ་སྔོན་བསགས་ཀྱི་དགེ་འབྲས་ཤིག་མེད་ན། དགེ་འབྲས་ཤིག་ཡོད་ན་ནི་མི་འདོད་ཀྱང་ཤུགས་ཀྱིས་འབྱུང་གི་རེད། ནོར་ལོངས་སྤྱོད་ལ་བསམ་བློ་གཏོང་ན་ཡང་། ནོར་དང་ལོངས་སྤྱོད་འབྱུང་བའི་རྒྱུ་ངོ་མ་དེ། ད་སྐྱེ་བ་སྔ་མ་ཡིན་ན་འདྲ། ཚེ་སྟོད་ཡིན་ན་འདྲ། དགེ་བའམ་བསོད་ནམས་བསགས་རྒྱུ་རྒྱུ་དེ་རེད་གསུངས་ཀྱི། བསོད་ནམས་བསགས་རེད། བསོད་ནམས་བསགས་རྒྱུ་གི་རྒྱུ་དགེ་བ་ཅན་གྱི་ཡོད་ན་ནི། དེ་ནི་ཅིག་ངོ་མ་ཚོང་འདྲ་པོ་ཡང་བལྟས་ཚེ་ཕར་རྒྱབ་ཁ་འདྲ་པོ་ཅིག་ཚོང་འདྲ་པོ་ཅིག་ཙམ་ཙམ་བྱེད་དོ་ཡང་ལོངས་སྤྱོད་ཆེ་ཐག་ཆོད་ཀྱི་འབྱུང་རྫས་བཟོ་འགྲོ་གི་རེད། དེ་རྩ་བ་གང་ལ་ཐུག་སྡོད་དགོས་རེད་ཟེར་ན། སྔོན་གྱི་བསོད་ནམས་བསགས་པའི་དགེ་འབྲས་རེད་གསུངས་ཀྱི། བསོད་ནམས་བསགས་པའི་དགེ་བ་ཅིག་ཡོད་ན་ནི། དེའི་འབྲས་བུ་ལོངས་སྤྱོད་ཆེན་པོ་དང་ཐབས་དང་གོ་ས་ཟེར་ཡ་དེ་མི་འདོད་ན་ཡང་ངམ་ངམ་ཤུགས་ཤུགས་ཀྱིས་འབྱུང་གི་ཡོད་རེད་གསུངས་ཀྱི་རེད། དེ་མེད་ན་ནི་ཇི་ཙམ་འབད་རྩོལ་དང་རྩོལ་སྒྲུབ་བྱས་ཀྱང་འདོད་པ་མི་འགྲུབ་ཅིང་མི་འདོད་པ་ཁོ་ན་ཚུར་འདུ་འོང་གི་རེད་གསུངས་རེད། ནོར་ཟད་པ་མེད་པ་ཆོག་ཤེས་ཀྱི་ནོར་ལ་བརྟེན་ནས་ཡང་དག་པའི་དམ་ཆོས་མ་བསྒྲུབས་ན། ཆོས་སྒོར་ཞུགས་ནས་འཇིག་རྟེན་ཚེ་འདིའི་བྱ་བཞག་སྒྲུབ་པ་ནི་རང་རང་སྡུག་ལ་དམ་པས་ཁྲེལ་བ་ཡིན་ཏེ་གསུངས་ཡ་རེད། ད་ནོར་རྣམས་ཀུན་གྱི་ནང་ནས་ཆོག་ཤེས་པ་གསུངས་ཡ་རེད། ནོར་གྱི་ནང་ནས་མཆོག་ཏུ་གྱུར་པ་དེ་ད་ཆོག་ཤེས་རེད་ཟེར། ཆོག་ཤེས། ཆོག་ཤེས་དེ་ཡོད་ཚར་དུས་ད་ཆོག་ཤེས་ཀྱི་ནོར་དེ་ག་དུས་ཡང་དེ་ནི་ཟད་འགྲོ་རྒྱུ་ཅན་གྱི་ཡོད་མ་རེད། དཔེར་ན་ང་ཚོས་ནོར་རྒྱུ་རྫས་ལོངས་སྤྱོད་ཟེར་རྒྱུ་དེ་ད་སེམས་པ་དང་ལུས་དེ་ལ་སྐྱིད་པོ་ཡོང་ཡག་གི་ད་ཅིག་ག་ཟེར་དགོས། སྐྱིད་པོ་ཡོང་ཡག་གི་ཆ་རྐྱེན་འདྲ་པོ་ཅན་གྱི་ལ་བསམ་བློ་གཏོང་འདུག་གི། ད་རང་གི་སེམས་དེ་ལ་ཆོག་ཤེས་དེ་མེད་ན། རྒྱུ་རྫས་ལོངས་སྤྱོད་ག་འདྲས་མི་དགོས་ག་འདྲས་ཆེན་པོ་ཆགས་བསྡད་ན་ཡང་། སེམས་ལ་སྐྱིད་པོ་དེ་ག་དུས་ཡང་ཡོང་གི་ཡོད་མ་རེད། ག་རེ་ཟེར་ན། ད་དཔེར་ན་སྒོར་མོ་འདྲ་ཅིག་ལ་བསམ་བློ་གཏོང་ན། སྒོར་མོ་འབུམ་གཅིག་ཡོད་བསྡད་ན། ད་དེ་གི་ཆོག་ཤེས་བྱེད་དགོས་ཡོད་མ་རེད། ད་དེ་ལས་ལྷག་སྟེ་འབུམ་གཉིས་དང་གསུམ་ལ་སོགས་པ་གི་དེ་ནི་དགོས་འདུག་ཡོད་རེད། དེ་ཡི་ཆེད་དུ་ཨ་ནི་ལུས་ཀྱི་སྒོ་ནས་ཡང་ག་ཚད་ཀྱི་རྩོལ་བ་བྱེད་དགོས་ཀྱི་རེད། སེམས་ཀྱི་སྒོ་ནས་ཡང་ག་ཚད་ཀྱི་རྩོལ་བ་བྱེད་དགོས་ཀྱི་རེད། དེ་བྱས་ཡོང་དུས་ད་ནོར་རྫས་དེ་གི་བསམ་བློ་གཏོང་རྒྱུ་དེ་སོ་སོ་ལ་སྡུག་བསྔལ་སྟེར་རྫས་རེད། སྡུག་བསྔལ་སྟེར་རྫས་ཀྱི་ངས་སྒྲུབ་དགོས་ཀྱི་ཡོད་བསམ་གྱི་ཡོད་མ་རེད་བ། སོ་སོ་ལ་བདེ་བ་སྟེར་བའི་ཆེད་དུ་ནོར་རྫས་དེ་ཡིན། དེ་ཡིན་དུས་བདེ་བ་སྒྲུབ་པའི་ཆེད་དུ་ནོར་རྫས་དེ་བསགས་ཀྱི་ཡོད་རེད་དེ། ནོར་རྫས་ལ་ཆོག་ཤེས་མེད་ཙང་ནི་ལུས་སེམས་གཉིས་ཀ་ལ་བདེ་བ་ག་དུས་ཡང་ཡོང་ཐུབ་ཀྱི་མེད་གསུངས་ཀྱི་རེད། ད་ནོར་རྫས་རྒྱ་ཆེ་ཆུང་གང་ཡོད་ན་ཡང་དེ་ལ་ཆོག་ཤེས་ཀྱི་བློ་དེ་སྐྱེས་སོང་ན། ད་རང་གི་སེམས་དེ་ལ་དེ་བས་ལྷག་དེ་དེ་བས་སྐྱིད་ཚད་ཅིག་ཡོད་ཀྱི་ཡོད་མ་རེད། སེམས་ལ་བདེ་བའང་སྐྱིད་པོ་དེ་བྱུང་དུ་ཡོད་ན་ལུས་ལ་ཡང་རང་བཞིན་གྱི་ཁོ་བདེ་བ་དང་སྐྱིད་པོ་དེ་ཡོང་འདུག་གི་ཡོད་རེད། དེ་ཡིན་དུས་ད་ལུས་སེམས་གཉིས་ཀ་ལ་དེ་ནི་བདེ་བའམ་སྐྱིད་པོ་སྟེར་བྱེད་ངོ་མ་དེ་གང་རེད་ཟེར་ན་ཆོག་ཤེས་ཀྱི་ནོར་དེ་རེད་གསུངས་ཡ་རེད། དེ་ཡིན་དུས་ག་དུས་ཡིན་ནའང་ད་ཆོག་ཤེས་པ་ཅན་གྱི་ང་ཚོས་ད་ལྟ་སྦྱངས་པའི་ཡོན་ཏན་12ཀྱི་ནང་ལོགས་ལ་གནས་མལ་ངན་ངོན་ཙམ་གྱིས་ཆོག་ཤེས་པ་གསུངས་པ་རེད། གནས་མལ་ཡིན་ན་ཡང་ངན་ངོན་ཙམ་གྱིས། ཟས་ཡིན་ན་ཡང་བསོད་སྙོམས་གསུངས་ཡ་རེད། བསོད་སྙོམས་ཟེར་འོང་དུས་ད་སྦྱིན་པའི་བདག་པོ་གི་ཟས་བཟང་པོ་སྟེར་ན་ཡང་དེ་ལེན། སོ་སོས་ཟ་དགོས་ཀྱི་རེད། དེ་བཞིན་དུ་ངན་པ་ཅིག་སྟེར་བྱུང་ནའང་དེའང་ལེན། དེ་ཡང་ཟ་དགོས་ཀྱི་རེད། བཟང་པོའམ་ཞིམ་པོ་དེ་ངས་ཟ་གི་ཡིན། དེ་ནི་ག་ཟེར། ཟས་ངན་པའམ་མི་ཞིམ་པ་དེ་ཟ་གི་མེད་ཟེར་ནས་མི་ལེན་གྱི་འདྲ་པོ་དེ་འདྲས་བཞག་རུང་གི་ཡོད་མ་རེད། སྦྱངས་པའི་ཡོན་ཏན་12ནང་ནས་ཟས་ཀྱི་དབང་དུ་བཏང་ན་ཡང་ཁོ་བསོད་སྙོམས་ཀྱི་ཟས་གསུངས་ནས། ད་གཙོ་བོ་སྦྱིན་པའི་བདག་པོ་གི་བཟང་ངན་ག་རེ་སྟེར་ན་ཡང་དེ་གི་དེ་ནི་ཆོག་ཤེས་སྐྱེ་དེ་ལོངས་སྤྱོད་དགོས་ཀྱི་རེད། གནས་མལ་ཡིན་ནའང་ཁོ་རང་ཡོན་བདག་གི་བཟང་ངན་གང་ཕུལ་ན་ད་དེ་གི་ཆོག་ཤེས་བྱས་ནས་དེ་ལ་ནི་ལོངས་སྤྱོད་དགོས་ཀྱི་རེད་མ་གཏོགས་མཐའ་གཅིག་ཏུ་གནས་མལ་ཡིན་ནའང་བཟང་པོ་ཏག་ཏག་དོན་དུ་གཉེར་གྱི་འདྲ་པོ་དེ་འདྲས་མི་རུང་གསུངས་པ་རེད། དེ་ནང་བཞིན་པ་བྱས་ནས་ད་དེ་ཚོ་དེ་གཙོ་བོ་རབ་བྱུང་གི་སྐད་ཆ་རེད་བ། ད་ཁྱིམ་པ་ཆོས་སྒྲུབ་མཁན་ཅན་གྱི་ཡིན་ན་ཡང་། ཟས་ཡིན་ན་འདྲ། ནོར་ཡིན་ན་འདྲ། གནས་མལ་ཡིན་ན་འདྲ། གང་ཡིན་ན་ཡང་ཆོག་ཤེས་དེ་ཡོད་དགོས་རེད། ཆོག་ཤེས་དེ་མེད་བསྡད་ན། དེ་ནི་ག་དུས་ཡང་། དེ་ནི་ད་ལྟ་ལུས་དང་སེམས་གཉིས་ཀ་དལ་མ། ད་ཆོས་སྒྲུབ་པའི་གོ་སྐབས་འདྲ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཆོག་ཤེས་ཀྱི་ནོར་ལ་བརྟེན་ནས་དེ་ནི་ཡང་དག་པའི་དམ་པའི་ཆོས་ཅིག་སྒྲུབ་ཐུབ་པ་བྱེད་དགོས་ཀྱི་ཡོད་གསུངས་ཡ་རེད། དེ་འདྲས་ཀྱི་སྒྲུབ་ཐུབ་པ་མ་བྱས་ན། ད་ང་ཚོས་ཀྱི་གྲྭ་པ་གི་དབང་དུ་བཏང་ན་ཁོ་ཀྱི་གྲྭ་པ་བྱས་ཚར་ནས་བཟུང་སྟེ་ད་འཇིག་རྟེན་འཁོར་བའི་བྱ་བ་ཐམས་ཅད་བློས་བཏང་ནས་ད་མི་ཚེ་ཧྲིལ་པོ་དེ་འདྲའི་ཆོས་ཕྱོགས་ལ་དེ་ནི་བསྐྱལ་ཡག་གི་ད་དེའི་དབང་དུ་བཏང་ནས་གྲྭ་པ་བྱེད་དགོས་རེད། ད་འཇིག་རྟེན་པ་ཚོ་ཡིན་ན་ཡང་ད་ཁོ་རང་དམ་པའི་ཆོས་ཀྱི་སྒྲུབ་བྱས་ནས་ཆོས་སྒོ་ལ་ཞུགས་ཕྱིན་ཆད། དེ་ནི་ཆོས་ཁོ་ན་ལ་བརྩོན་ཐུབ་པ་ཅན་གྱི་དགོས་ཀྱི་ཡོད་རེད་གསུངས་རེད། དེ་དགོས་ཀྱི་ཡོད་པ་ལ་ད་ཆོས་སྒོར་དུ་ཞུགས་ནས་འཇིག་རྟེན་ཚེ་འདི་གི་བྱ་བཞག་སྒྲུབ་ན་ནི་ཟེར་རྒྱུ་རེད། བྱ་བཞག་སྒྲུབ་མཁན་ད་བླ་མ་གྲྭ་པ་ཡིན་ན་ཡང་འདྲ། ཁྱིམ་པ་མི་ནག་པ་ཡིན་ན་ཡང་འདྲ། ཆོས་སྒོར་ལ་ཞུགས་ཕྱིན་ཆད་ནས་དེ་ནི་ཆོས་ཏག་ཏག་གི་མི་ཚེ་སྐྱེལ་ཐུབ་པ་ཅན་གྱི་དགོས་ཀྱི་ཡོད་གསུངས་རེད། ཆོས་སྒོར་དུ་ཞུགས་ཡང་འཇིག་རྟེན་གྱི་བྱ་བཞག་དེ་བསྒྲུབས་བསྡད་ན་རང་ལ་ཡང་སྡུག་བསྔལ་མྱོང་རྫས་རེད་གསུངས་ཡ་རེད། རང་ལ་ཡང་སྡུག་བསྔལ་མྱོང་རྫས་བཟོ་གི་ཡོད་རེད། ད་སྐྱེས་བུ་དམ་པ་རྣམས་ཀྱིས་ཡང་ཁྲེལ་ནས་ད་ཁྲེལ་དགོད་ཤོར། སྐྱེས་བུ་དམ་པ་ཚོ་གིས་ཡང་དེ་འདྲ་བའི་སྤྱོད་པ་དེ་ལ་དེ་ནི་ཁྲེལ་བར་བྱེད་ཀྱི་ཡོད་གསུངས་ཡ་རེད། དེ་ཡིན་དུས་རྗེ་མི་ལས་ཡང་། སྤྱིར་རྒྱལ་བ་མི་ཡི་དབང་པོ་སྟེ། ཆོས་རྣམས་ཆོས་བརྒྱད་འཇམ་ཕྱིར་གསུངས་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་རྒྱུ་དང་འཇིག་རྟེན་གྱི་ཆོས་ཐམས་ཅད་ཕར་འཇོམས་པའི་ཕྱིར་ཟེར་ན་འདྲ། སྤང་བའི་ཕྱིར་དུ་དེ་ནི་གསུང་རྒྱག་རྒྱུ་རེད་མ་གཏོགས་ཆོས་ཟེར་ཡ་དེ་འཇིག་རྟེན་གྱི་ཆོས་སྒྲུབ་པའི་ཕྱིར་དུ་གསུང་རྒྱག་རྒྱུ་མ་རེད་གསུང་རྒྱག་རེད། ད་ལྟ་མཁས་པར་བརླམས་པ་རྣམས་ཆོས་བརྒྱད་ཆེ་རུ་མ་སོང་ངམ། ད་ལྟའི་གནས་སྐབས་ན་དེ་ནི་བཀའ་མདོ་སྔགས་ཟེར་ན་ཡང་འདྲ། དེ་ནི་བཀའ་དང་བསྟན་བཅོས་ཀྱི་གཞུང་ལ་ཐོས་བསམ་བྱས་ནས་དེ་ནི་ང་མཁས་པ་ཆེན་པོ་ཡིན་བསམ་མཁན་མཁས་པར་བརླམས་མཁན་ཚོ་གིས་འཇིག་རྟེན་ཆོས་བརྒྱད་དེ་སྔར་ལས་ཀྱང་ཆེ་རུ་སོང་མི་འདུག་པས་གསུངས་ཡ་རེད། རྒྱལ་བས་ཚུལ་ཁྲིམས་གསུངས་པ་དེ་འཇིག་རྟེན་བྱ་བ་སྤོང་ཕྱིར་གསུངས། ད་ལྟའི་ཁྲིམས་སྲུང་བཙུན་པ་རྣམས་བྱ་བཞག་མང་དུ་མ་སོང་ངམ་གསུངས་ཡ་རེད། སངས་རྒྱས་ཀྱི་དགེ་ཚུལ་སློང་ཟེར་ན་ཡང་འདྲ། དེ་བཞིན་དུ་གསང་སྔགས་ཀྱི་དམ་ཚིག་ཟེར་ན་ཡང་འདྲ། ད་ཚུལ་ཁྲིམས་ཀྱི་རིགས་སྲུང་བ་དེ་ཡང་འཇིག་རྟེན་འཁོར་བའི་བྱ་བཞག་ཐམས་ཅད་ཕར་སྤང་བའི་ཕྱིར་དུ་ཚུལ་ཁྲིམས་འདི་སྲུང་རྒྱག་རྒྱུ་རེད་གསུངས་རྒྱུ་རེད། ད་ལྟའི་སྐབས་འདི་རང་ལ་ཚུལ་ཁྲིམས་སྲུང་མཁན་ཡིན་ཟེར་ཡག་གི་ད་བཙུན་པ་རབ་བྱུང་རྣམས་ནི་སྔ་མ་ལས་ཀྱང་བྱ་བ་མང་རུ་འགྲོ་གི་འདུག་བ་ཟེར་རྒྱུ་རེད། ཐོས་བསམ་བྱེད་ཡ་ལ་དུས་ཚོད་མི་རག་མཁན། འཇིག་རྟེན་གྱི་བྱ་བ་དེ་མང་རུ་འགྲོ། དེ་ནི་བྲེལ་བ་ཡང་ཆེ་རུ་འགྲོ་གི་མི་འདུག་པས་གསུངས་བཞག་རེད། བྱ་བྱ་མང་དུ་མ་སོང་ངམ། སྔོན་དུས་དྲང་སྲོང་ཆ་ལུགས་དེ། ཉེ་དུས་འབྲེལ་ཆགས་ཇེ་ཆེར་སོང་། ད་ལྟའི་དྲང་སྲོང་ཆ་ལུགས་རྣམས། ངོ་སྲུང་ཆེ་རུ་མ་སོང་ངམ་གསུངས་བཞག་རེད། ད་སྔོན་གྱི་དུས་སུ་དྲང་སྲོང་ཟེར་ཡ་དེ། ད་དབེན་པའི་གནས་བསྟེན། ཉེ་དུ་ཐམས་ཅད་དང་འབྲེལ་ཐག་བཅད། ད་ད་ལྟ་དེ་འདྲའི་གི་རིགས་དེ་ལ་ཨེ་ནི་དྲང་སྲོང་ཟེར་གྱི་ཡོད་རེད། ད་ལྟའི་དྲང་སྲོང་དེ་ཚོ་ཡང་ད་སྦྱིན་བདག་དེ་ཚོ་ལ་སྔར་ལས་ཀྱང་ངོ་སྲུང་ཆེ་རུ་འགྲོ་གི་འདུག་ཨ་སོང་། འབྲེལ་ཐག་བཅད་རྒྱུ་དེ་ཕར་བསྐྱུར། ངོ་སྲུང་། སྦྱིན་བདག་དེ་ཚོ་དང་ད་མང་རུ་ཚུར་འབྲེལ་རྫས་བཟོ་གི་མི་འདུག་པས་གསུངས་བཞག་རེད། ངོ་སྲུང་ཆེ་རུ་མ་སོང་ངམ། མདོར་ན་འཆི་བ་མ་དྲན་པའི། དམ་ཆོས་ཅི་བྱེད་ཇེ་ནར་གདའ་གསུངས་རེད། ད་འཆི་བ་མི་རྟག་པ་གི་བློ་དེ་མེད་ནས། ད་ཆོས་ཀྱི་སྒྲུབ་ཁ་བྱས་ན་ཡང་དེའི་ཆོས་དེ་འདི། དེ་ནི་ཆོས་ཇི་ལྟ་བ་བཞིན་དུ་ག་དུས་ཡང་འགྲོ་ཐུབ་ཀྱི་ཡོད་མ་རེད་གསུངས་པའི་དོན་དག་རེད། དམ་ཆོས་ཅི་བྱེད་ཇེ་ནར་གདའ་ཟེར། ད་དམ་པའི་ཆོས་ག་འདྲས་ཀྱི་བྱེད་ཁ་བྱེད་བསྡད་ན་ཡང་ད་ཇེ་ནར་ཟེར་འོང་དུས་དམ་ཆོས་རྣལ་མ་ཅིག་ཆགས་ཀྱི་མི་འདུག་གསུངས་པའི་དོན་དག་རེད། དེ་བྱེད་དུས་རབ་ཏུ་བྱུང་བ་ཡིན་ན་ཡང་འདྲ། ཆོས་སྒོར་ཞུགས་པ་ཡིན་ན་ཡང་འདྲ། དྲང་སྲོང་གི་ཆ་ལུགས་འཛིན་མཁན་ཡིན་ན་ཡང་འདྲ། ད་འཆི་བ་མི་རྟག་པ་དེ་ངེས་པར་དུ་ཡོད་དགོས་དགོས་རེད། འཆི་བ་མི་རྟག་པའི་བློ་དེ་མེད་ཕྱིན་ཆད་ད་དམ་པའི་ཆོས་རྣལ་མ་ཅིག་དེ་ནི་ག་དུས་ཡང་འགྲོ་ཐུབ་ཀྱི་མི་འདུག་གསུངས་བཞག་རེད། དེ་བྱེད་དུས་ད་འདུ་བྱེད་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་བྱེད་དེ་མཆོག་ཏུ་གྱུར་པ་ཡིན་གསུངས་པ་དེ། ད་གནད་འདི་འདྲའི་ཅན་གྱི་ལས་ཐུག་འདུག་གི་ཡོད་རེད་བ། དེ་བྱེད་དུས་ག་དུས་ན་ང་རང་ཚོ་གི་སེམས་ཟེར་རྒྱུ་དེ་ལས་ད་ཡང་གཅིག་བླ་མ་འདྲ་པོ་དེ་འདྲས་ཀྱི་ཆོས་འདྲ་གསུངས། དཔེ་ཆ་འདྲ་པོ་དེ་འདྲས་ཀློག་པའི་སྐབས་སུ་དང་། དེ་ནི་ཡང་ངོ་མ་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་ལ་ཅིག་སྙིང་པོ་མེད་པར། འཇིག་རྟེན་གྱི་བྱ་བ་གང་ཡིན་ན་ཡང་ཞེ་སྙིང་མ་བྲོ་བ་དེ་འདྲའི་ཡོང་འདུག་གི་རེད། ཡང་སེམས་དེ་གཅིག་གཡེང་འགྲོ་དུས། ཡང་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་དེ་ཚོ་ལའང་དགའ་བསྡད་མཁན། ད་འཇིག་རྟེན་གྱི་བྱ་བ་དེ་ཚོ་ཐམས་ཅད་ལ་ཡང་བརྩོན་འགྲུས་བརྩམ་སྙིང་བྲོ་པོ་ཅན་གྱི་ཡོང་འདུག་གི་རེད། དེ་འདྲའི་གི་སྐབས་དེ་ཚོ་ལ་ཡང་ལམ་སང་མི་རྟག་པའི་གི་འདུ་ཤེས་དེ་སྐྱེ་ཐུབ་པ་བྱེད་དགོས་གི་རེད། མི་རྟག་པའི་འདུ་ཤེས་སྐྱེས་ནས་དཔེར་ན་ང་ལྟ་བུ་ལ་ཆ་བཞག་ན། ད་ངོ་མ་ང་སྐད་གྲགས་ཆེན་པོ་ཅིག་ཡོང་དགོས་གི་འདུག་བསམ་པའི་གི་བསམ་བློ་དེ་འདྲས་ཡང་འཆང་། ངོ་མ་སྐད་གྲགས་ཀྱི་ཆེད་དུ་ད་བྱ་བ་འདྲ་པོ་ཅིག་བརྩམ་གི་ཡོད་ན། དེ་ལམ་སང་ཨོ་ད་སྐད་གྲགས་དེ་གི་ག་རེ་བྱེད་དགོས་རེད། ངའི་སྐད་གྲགས་ཡོང་རྒྱུ་དེ་ང་ཚེ་འདི་ལ་ཅིག་བདེ་པོ་སྐྱིད་པོ་ཡོང་ཡག་གི་ཆེད་དུ་ངའི་སྐད་གྲགས་དེ་སྒྲུབ་དགོས་རེད། སྐད་གྲགས་མ་ཐོན་པའི་སྔོན་དུ་ང་ཤི་འགྲོ་ནའང་ད་སུས་ཐག་བཅད་ཐུབ་ཀྱི་རེད། འཆི་བ་མི་འཆི་བའི་ངེས་པ་ག་དུས་ཡོད་རེད། བཞག་ཐུབ་ཀྱི་མ་རེད་བ། དེ་བས་ད་སྐད་གྲགས་སྒྲུབ་བསྡད་པ་བས་ཀྱང་ད་ནམ་འཆི་ངེས་པ་མེད་པ་ཅན་གྱི་ཡིན་དུས། དེ་ལས་ཕན་པའི་ཆོས་རྣམ་དག་ཅིག་བསྒྲུབ་ན་དགའ་གི་འདུག་བསམ་པའི་གི་དེ་ཡང་འཆི་བ་མི་རྟག་པའི་བསམ་བློ་དེ་བློ་ངོ་ལ་ཚུར་ཤར་ཐུབ་པ་བྱས་ན། ད་འཇིག་རྟེན་གྱི་སྐད་གྲགས་སྒྲུབ་འདོད་ཀྱི་བསམ་བློ་དེ་བ་གཞི་རྩའི་བཟོ་འགྲོ་གི་འདུག། དེ་བཞིན་དུ་ད་རྒྱུ་རྫས་ལོངས་སྤྱོད་ཆེན་པོ་ཅན་གྱི་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་ཡང་མཚམས་ཅིག་ལ་ཅིག་སེམས་དེ་གཡེང་འོང་དུས་དེ་འདྲའི་གི་བསམ་བློ་ཅིག་འཁོར་འོང་གི་འདུག། དེ་འདྲའི་འཁོར་འོང་པའི་སྐབས་དེ་ན་ལ་ཨོ་ནམ་འཆི་ལ་ངེས་པ་རྩ་ནས་ཡོད་མ་རེད། རྒྱུ་རྫས་ལོངས་སྤྱོད་ག་ཚད་ཆེན་པོ་ཅན་གྱི་བྱུང་འདོད་ཡོད་ན་ཡང་འཆི་བའི་གནས་སྐབས་ན་ནི་ཁུར་བའི་དབང་ཆ་མི་འདུག་བ། དེ་བས་འཇིག་རྟེན་གྱི་ནོར་རྫས་བསྒྲུབས་ནས་བྲེལ་བ་ལང་བ་ལས། ད་འཆི་བ་ལ་ཕན་པའི་དམ་པའི་ཆོས་རྣམ་དག་ཅིག་བསྒྲུབས་ན་དགའ་གི་འདུག་བསམ་པའི་ཡང་བསམ་བློ་དེ་འདྲས་ཀྱི་ཁུར་ཤོག་དང་། མི་རྟག་པའི་འདུ་ཤེས་དེའི་སྟབས་ཀྱི་སྒོ་ནས་འཇིག་རྟེན་གྱི་ནོར་རྫས་སྒྲུབ་འདོད་ཀྱི་བསམ་བློ་ཡང་ཁོ་རང་བཞིན་གྱིས་ཕར་ཞི་བདེ་ཡོང་འགྲོ་གི་འདུག་ཨ། དེ་བྱེད་དུས་ད་མི་རྟག་པའི་འདུ་ཤེས་དེ་ཡོད་ཚར་དུས། ད་ཆོས་པ་ཡིན་ན་ཡང་ཆོས་པ་རྣམ་དག་ཆགས་འདུག་གི་རེད། རབ་བྱུང་ཡིན་ན་རབ་བྱུང་རྣམ་དག། མཁས་པ་ཡིན་ན་ངོ་མ་ད་ནི་ཆོས་ཀྱི་དོན་ལ་མཁས་པའི་མཁས་པ་ཅིག་ཡོང་འདུག་གི་ཡོད་གསུངས་པའི་དོན་དག་རེད། དེ་ཡིན་དུས་ག་དུས་ཡིན་ན་ཡང་མི་རྟག་པའི་འདུ་ཤེས་ཟེར་རྒྱུ་དེ། ད་འདུ་ཤེས་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན་གསུངས་པའི་རྒྱུ་མཚན་ཡང་དེ་འདྲ་བྱས་ནས་ཐུག་སྡོད་དགོས་རེད། ད་ལྟ་མི་ཡུལ་གླིང་བཞིའི་འཇིག་རྟེན་སྤྱི་དང་བྱེ་བྲག་རང་རེ་འཛམ་བུའི་གླིང་པ་སྐྱེས་པ་རྣམས་ད་ལྟ་སྙིགས་མའི་དུས་འདིར་བདེ་བའི་གནས་སྐབས་སྤུ་ཙམ་ཡང་མེད་པར་སྡུག་བསྔལ་ཁོ་ན་ལ་སྤྱོད་གསུངས་ཡ་རེད། སྤྱིར་བཏང་འཛམ་བུ་གླིང་པ་ཡིན་ན་ཡང་དེ་ནས་བསྐལ་པ་རྫོགས་ལྡན་གྱི་དུས་དང་། དེ་ནས་གསུམ་ལྡན་གྱི་དུས་དང་གཉིས་ལྡན་གྱི་དུས་དང་དེ་ནས་རྩོད་ལྡན་གྱི་དུས་ཟེར་ནས་ད། འཛམ་བུ་གླིང་པ་གི་མི་རྣམས་ལ་ཡང་དེ་འདྲའི་གི་དབྱེ་བ་དེ་འདྲ་ཡོད་བསྡད་ཡོད་རེད། ད་རྫོགས་ལྡན་གྱི་དུས་སུ་ནི་ངོ་མ་བདེ་སྐྱིད་ལོངས་སྤྱོད་དེ་བཞིན་དུ་ད་ཚེ་དང་རྫུ་འཕྲུལ་གང་ལ་བསམ་ན་གཏོང་ནའང་ངོ་མ་ལྷ་ཡུལ་ལ་ཡང་འགྲན་ཐུབ་མཁན། དེ་འདྲས་ཡོད་བསྡད་ཡོད་རེད། དེ་ནས་མར་རིམ་པ་བཞིན་དུ་ཉམས་འགྲོ་དུས། དེ་ནས་ད་ལྟ་གསུམ་ལྡན་དང་། དེ་ནས་གཉིས་ལྡན་དང་། དེ་ནས་རྩོད་ལྡན། ད་རྩོད་ལྡན་གྱི་ནང་ནས་ཡང་ད་དེང་སང་གི་དུས་ཚོད་ལ་བསམ་བློ་གཏོང་ན་སྙིགས་མ་ལྔ་བདོ་བའི་དུས་ཚོད་གསུངས་ཡོད། སྙིགས་མའི་དུས་འདི་རེད། ད་སྙིགས་མའི་དུས་འདི་རང་ལ་ད་སྔར་གྱི་འཇིག་རྟེན་གྱི་བདེ་སྐྱིད་ཐམས་ཅད་ཡང་ཕར་ཡལ་ནས། ད་བདེ་སྐྱིད་ཀྱི་ཆ་ཐམས་ཅད་ཡང་ད་ཕར་ཟད་འགྲོ་གི་ཡོད་རེད། སྡུག་བསྔལ་གྱི་རིགས་དེ་ནི་ལོ་རེ་དང་ལོ་རེ་བཞིན་དུ་ཤུགས་ཆེར་འགྲོ་གི་ཡོད་རེད། དཔེར་ན་ད་ལྟ་ང་རང་ཚོ་གི་འཛམ་བུ་གླིང་གི་གནས་སྟངས་འདི་ཚོ་ལ་བསམ་བློ་གཏོང་དང་ཡང་ར་འཕྲོད་ཐུབ་ཀྱི་འདུག་བ། དཔེར་ན་ལོ་རེ་དང་ལོ་རེ་བཞིན་དུ་དེ་ནི་འཛམ་བུ་གླིང་འདི་ནང་ལ་འབྱུང་བ་གི་གནོད་པ་ཡང་ཤུགས་ཆེ་རུ་འགྲོ་གི་ཡོད་རེད། ཕན་ཚུན་དམག་འཁྲུག་གི་རིགས་དེ་ཡང་ཤུགས་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ནད་དང་མུ་གེ་གི་རིགས་དེ་ཡང་ཤུགས་ཆེ་རུ་འགྲོ། ནད་ལ་བསམ་བློ་གཏོང་ན་སྔར་མིང་ཙམ་ཡང་གྲགས་མ་མྱོང་མཁན་གྱི་ནད་ཀྱི་རིགས་མི་འདྲ་བ་མང་པོ་ཅན་གྱི་ལོ་རེ་དང་ལོ་རེ་ཡང་ཤུགས་ཆེ་རུ་འགྲོ་དར་རུ་འགྲོ་གི་འདུག། འདི་ཚོ་ཐམས་ཅད་གང་རེད་ཟེར་ན་འཛམ་བུ་གླིང་པ་ཁོ་རང་གི་དེ་ནས་འཛམ་གླིང་འདི་ལ་སྐྱེ་ཡག་རྒྱུ་གི་ད་སེམས་ཅན་རྣམས་ལ་དེ་ནས་ད་སྔ་མ་ལས་ཀྱང་མར་རིམ་པ་བཞིན་དུ་མར་རྒུད་འགྲོ་རྒྱུ་ཅན་གྱི་ཡོད་གསུངས་པ་རེད་བ། དེ་རྒུད་འགྲོ་ནས་ད་ད་ལྟའི་སྐབས་སུ་དེ་ནས་རྩོད་ལྡན་ལས་ཀྱང་ད་སྙིགས་མ་ལྔ་དེ་བདོ་བའི་དེ་ནས་དུས་ཚོད་དེ་ལ་སླེབས་བསྡད་ཡོད་རེད། དེ་འདྲའི་གི་དུས་ཚོད་དེ་ལ་སླེབས་བསྡད་དུས། ད་བདེ་བའི་གོ་སྐབས་ཟེར་ཡ་འདྲ་པོ་ཅན་གྱི། དེ་ནི་ངོ་མ་བསམ་བློ་གཏོང་དུས་ད་སྤུ་ཙམ་ཡང་ཡོད་མ་རེད་གསུངས་ཡ་རེད། ཁོ་སྡུག་བསྔལ་ད་སྡུག་བསྔལ་ཤུགས་ཆེ་ཆུང་འདྲ་པོ་ཅན་གྱི་རེད་བ། དེ་འདྲའི་གི་རེད་མ་གཏོགས་པ་གི་ད་སྡུག་བསྔལ་རྩ་ནས་མེད་མཁན་གྱི་བདེ་བའི་གོ་སྐབས་ཅན་གྱི་ངོས་བཟུང་དགོས་ན་ག་དུས་ཡང་བཟུང་རྒྱུ་རག་གི་ཡོད་མ་རེད་ཟེར་ཡ་རེད། དཔེར་ན་ད་ལྟ་སྡུག་བསྔལ་དེ་ད་ཤུགས་ཆེ་བ་ལ་ལྟོས་འོང་དུས་དེ་ནི་སྡུག་བསྔལ་ཆུང་བ་དེ་འདྲའི་སྡུག་བསྔལ་ཡིན་བསམ་གི་ཡོད་མ་རེད། དེ་བདེ་བ་ཡིན་བསམ་འདུག་གི་ཡོད་རེད། དེ་འདྲའི་གི་ད་སྡུག་བསྔལ་ལ་བདེ་བར་འཛིན་པའི་གི་ཆ་གཅིག་རེད་མ་གཏོགས་སྡུག་བསྔལ་རྩ་ནས་མེད་མཁན་གྱི་བདེ་བ་ཉག་གཅིག་པོ་ཅིག་ཡག་འོང་གི་ཡོད་རེད་ཟེར་ན་དེ་ཡག་འོང་གི་ཡོད་མ་རེད་གསུངས་ནས་སྤུ་ཙམ་ཡང་མེད་པར་སྡུག་བསྔལ་ཁོ་ན་ལ་སྤྱོད། ད་དུང་ཡང་ལོ་དང་ཟླ་བ་ཞག་དང་ཟ་མ་སྔ་དྲོ་དང་ཕྱི་དྲོ་ཙམ་སོང་བཞིན་དུ་དུས་ཡང་ཇེ་སྙིགས་བསྐལ་པ་ཡང་ཇེ་ངན། སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་གྱི་བདེ་སྐྱིད་ཐམས་ཅད་ཡང་རིམ་པ་བཞིན་དུ་ཉམས་དམའ་བས་གསུངས་རྒྱུ་རེད། ཉམས་དམའ་བ་འདི་ལ་བསམ་བློ་གཏོང་དུས་ད་ངོ་མ་སེམས་པ་གཏིང་ནས་ཡང་སྐྱོ་ཡོང་མཁན་ཅན་གྱི་ཡོང་གི་ཡོད་གསུངས་པ་རེད། ད་འདི་ནི་ཀྱི་ལོ་རེ་དང་ལོ་རེ་རེད་དེ་ར། ལོ་རེ་དང་ལོ་རེ་ལ་ད་སྡུག་རུ་འགྲོ་གི་ཡོད་རེད། ལོ་རེ་དང་ལོ་རེ་ལ་སྡུག་སྟངས་འདི་ལ་བལྟ་འོང་དུས་དེ་ནི་ཟླ་བ་རེ་རེ་ནས་ཡང་དེ་སྡུག་རུ་འགྲོ་བཞག་གི་ཡོད་རེད། དེ་ནི་འདི་ནི་ཟ་མ་ཞག་ཟེར་གྱི་རེད། ད་ཞག་ཟེར་དུས་ཉིན་ཞག་གཅིག་ཟེར་འོང་ར། ཆུ་ཚོད་24་འདྲ་པོ་གི་དུས་ཡུན་རེད་དེ་རེད། དེ་ནི་ཟ་མ་ཟེར་གྱི་དེ་ད་དུས་ཚོད་ཐུང་ཐུང་འདྲ་པོ་ཅན་གྱི་ལ་ཟ་མ་ཟེར་གི་ཡོད་རེད། དེ་ནི་ཡང་སྔ་དྲོ་གི་གནས་སྐབས་དང་ཕྱི་དྲོ་གི་གནས་སྐབས། ད་གཅིག་དུས་སྙིགས་མ་ཟེར་རྒྱུ་དེ། དེ་ནས་ད་སྔ་དྲོ་དང་ཕྱི་དྲོ་གི་བར་ལ་ཡང་ད་སྡུག་རུ་འགྲོ་ཡ་ཅན་གྱི་རེད་མ་གཏོགས་པ་གི་དེ་ནི་ཡག་རུ་འགྲོ་ཟེར་ཡ་དེ་ག་དུས་ཡང་ཡོང་གི་ཡོད་མ་རེད་གསུངས་རྒྱུ་རེད། དེ་འདི་དུས་ཡང་ཇེ་སྙིགས་གསུངས་རྒྱུ་རེད། ཇེ་སྙིགས་ཟེར་འོང་དུས་ད་དུས་ཡང་ང་ཚོ་ཚེ་ཚད་ཡང་ཐུང་རུ་ཐུང་རུ་འགྲོ་འདུག་གི་རེད། བསྐལ་པ་ཡང་ཇེ་ངན་ཟེར་འོང་དུས་ད་ད་ལྟ་ནད་ཀྱི་བསྐལ་པ་ཟེར་ཡ་འདྲ་དང་མཚོན་གྱི་བསྐལ་པ་ཟེར་ཡ་འདྲ་དང་མུ་གེའི་བསྐལ་པ་ཟེར་ནས་ངོ་མ་བསྐལ་པ་འདི་སྡུག་འོང་དུས་ནད་དང་མཚོན་དང་མུ་གེ་གསུམ་གྱི་བསྐལ་པ་ལ་བརྟེན་ནས་དེ་ནས་སྡུག་འགྲོ་གི་ཡོད་གསུངས་པ་རེད་བ། དེ་ནང་བཞིན་པ་ཞིག་ནི་ད་དེ་འདྲ་བའི་ནད་དང་མཚོན་དང་མུ་གེའི་བསྐལ་པ་དེ་མ་ཤར་བའི་གི་སྔོན་དུ་ཡང་ད་ནད་ཀྱི་རིགས་དེ་འདྲ་ཡང་ཤུགས་ཇེ་ཆེ་ཇེ་ཆེ་འགྲོ་གི་ཡོད་རེད། དེ་བཞིན་དུ་མུ་གེ་གི་རིགས་དེ་ཡང་ཤུགས་ཇེ་ཆེ་འགྲོ་གི་ཡོད་རེད། མཚོན་ཆ་གི་བསྐལ་པ་ཟེར་བ་འདི་མཚོན་ཕན་ཚུན་དམག་འཁྲུག་དེ་འདྲ་ཡང་ཤུགས་ཇེ་ཆེ་འགྲོ་བཞག་གི་ཡོད་རེད། དེ་བཞིན་མཐའ་མ་དེ་ནི་ནད་དང་མུ་གེ་མཚོན་གྱི་བསྐལ་པ་གསུམ་གྱིས་དེ་ནི་མཐའ་བསྡུ་འགྲོ་གི་ཡོད་རེད། དེ་ཡིན་དུས་བསྐལ་པ་ཡང་ཇེ་ངན་ཟེར་རྒྱུ་རེད། ད་སངས་རྒྱས་ཀྱི་བསྟན་པ་ལ་བསམ་ན་གཏོང་ན་ཡང་ད་སྔ་མ་དེ་ནས་འབྲས་བུའི་བསྟན་པ་ཟེར་ཡ་འདྲ་དང་། དེ་བཞིན་དུ་དེ་ནས་ད་ད་ལྟ་སྒྲུབ་པའི་བསྟན་པ་ཟེར་ཡ་འདྲ་དང་། ལུང་གི་བསྟན་པ་ཟེར་ཡ་འདྲ་དང་། རྟགས་ཙམ་འཛིན་པའི་བསྟན་པ་ཟེར་ཡ་འདྲ་བོ། ད་དེ་འདྲའི་གསུང་སྟངས་ལ་བལྟ་འོང་དུས་སངས་རྒྱས་ཀྱི་བསྟན་པ་དེ་འདྲ་བ་མར་མར་གྱི་ནི་ཉམས་དམའ་ནས། དེ་ནི་ད་ལྟ་འབྲས་བུའི་བསྟན་པ་དང་སྒྲུབ་པའི་བསྟན་པ་དང་ལུང་གི་བསྟན་པ་དང་། དེ་ནི་རྟགས་ཙམ་འཛིན་པའི་བསྟན་པ་ཟེར་ནས་ད་དེ་འདྲའི་གི་ཁྱད་པར་དེ་ཡོང་འདུག་གི་ཡོད་རེད། དེ་ཡིན་དུས་སངས་རྒྱས་ཀྱི་བསྟན་པ་ཡང་དཔེར་ན་ད་ལྟ་ང་རང་ཚོ་གི་ད་ག་ཟེར་དགོས། དུས་ཚོད་འདི་ལ་བསམ་བློ་གཏོང་ན་ད་སངས་རྒྱས་ཀྱི་བསྟན་པ་དེ་འདྲ་ཡང་ད་ཅིག་མ་ཉམས་ཙམ་ཅིག་ཡོད་སྡོད་དགོས་རེད། ད་ང་ཚོའི་མི་ཐོག་རྗེས་མ་འདྲ་པོ། དཔེར་ན་ད་དེང་སང་འདྲ་པོ་ན་དུས་རབས་21པ་ཟེར་གི་རེད། ད་དུས་རབས་21པ་གི་འགོ་བཙུགས་གི་རེད། འགོ་བཙུགས་ནས་ད་དུས་རབས་22པའི་གི་སྐབས་འདྲ་པོ་ལ་བསམ་བློ་གཏོང་ཤོག་ད་ཧ་ལམ་ད་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེའང་ཕལ་ཆེར་ནུབ་ནས། ད་ཤཱཀྱ་ཐུབ་པའི་བསྟན་པ་ཡང་ཕལ་ཆེར་མཐའ་འདྲ་པོ་མ་སོང་ན་རྫོགས་སོང་ཟེར་ན་ཡང་ཕལ་ཆེར་ཟེར་ཆོག་པ་ཅན་གྱི་ཡོང་འདུག་གི་རེད་བ། དེ་ཡིན་དུས་སངས་རྒྱས་ཀྱི་བསྟན་པ་ཡང་དེ་འདྲའི་སྒོ་ནས་དེ་ཉམས་མ་འགྲོ་གི་རེད། སངས་རྒྱས་ཀྱི་བསྟན་པ་དེ་ཉམས་སོང་ན། དེ་ནི་སེམས་ཅན་རྣམས་ཀྱི་དེ་ནི་བདེ་སྐྱིད་ཀྱི་ཆ་དེ་འདྲ་ཡང་ཉམས་འགྲོ་གི་རེད། བདེ་སྐྱིད་ཀྱི་རྩ་བ་གང་རེད་ཟེར་ན་སངས་རྒྱས་ཀྱི་བསྟན་པ་རེད་འདུག་གི་རེད། སངས་རྒྱས་ཀྱི་བསྟན་པ་ཟེར་རྒྱུ་དེ། དེ་ནི་ང་རང་ཚོ་གི་སྡིག་པའི་ཆ་སྤང་དགེ་བའི་ཆ་སྒྲུབ་རྒྱག་རྒྱུ་གི་བླང་དོར་ཚུལ་བཞིན་ལག་ལེན་བསྟར་བ་དེ་ལ་སངས་རྒྱས་ཀྱི་བསྟན་པ་ཟེར་གི་རེད། ད་བླང་དོར་གྱི་ཚུལ་བཞིན་དུ་མ་བསྟེན། སྡིག་པ་གི་ལས་ཁེ་རུ་ལ་རྩལ་དུ་བཏོན་ཤོག་ཏུ། དེ་སྡིག་པའི་འབྲས་བུ་དེ་ཁོ་སྡུག་བསྔལ་གྱི་རེད་མ་གཏོགས་སྡིག་པ་གི་བདེ་བ་འབྱུང་ཟེར་ཡ་དེ་ད་འདས་པའི་རིང་ལ་རྩ་ནས་དཔེ་བཞག་འོང་དུས་རྩ་ནས་མེད་དེ་གི་རེད། དེ་བཞིན་དུ་སངས་རྒྱས་ཀྱི་བསྟན་པ་དེ་མར་ཉམས་འགྲོ་དུས་དེ་ནི་སེམས་ཅན་རྣམས་ཀྱི་རྒྱུད་ལ་དེ་ནི་སྡིག་པའི་ཆ་དེ་འདྲ་ནི་ཤུགས་ཆེ་རུ་འགྲོ། དགེ་བའི་ཆ་དེ་ནི་ད་ཧ་ལམ་མེད་མཁན་འདྲ་བོ་ཅིག་ཆགས་འགྲོ་གི་རེད། དེ་འདྲའི་ཅིག་ཆགས་འོང་དུས་དེ་འདྲ་བའི་སྡིག་པ་དེའི་རྣམ་སྨིན་གྱིས་དེ་ནི་ད་ལྟ་བདེ་སྐྱིད་ཀྱི་ཆ་ཐམས་ཅད་ཕར་ཉམས། སྡུག་བསྔལ་གྱི་ཆ་དེ་འདྲ་དེ་ནི་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་གསུངས་ཡ་རེད། རིམ་བཞིན་ཉམས་དམའ་བ་སོགས་ལ་བསམ་ཞོར་དུ། ད་ངོ་མ་ཁྱེད་ཀྱིས་ང་ཚོ་འདི་ན་ནི་ཅིག་འཛམ་བུ་གླིང་འདི་ན་ནི་སྐྱེ་བ་ལེན་འདི་དུས་ཅིག་དགའ་དགའ་སྤྲོ་སྤྲོ་འདྲ་བོ་ཅན་གྱི་སེམས་ལ་བདེ་བོ་སྐྱིད་པོ་ཅིག་ཡོང་འོང་དུས་ཅི་གང་ཡོད་མ་རེད་གསུངས་ཡ་རེད། ད་ཅིག་བསམ་མནོ་ངོ་མ་གཏོང་། འདི་འདྲ་བའི་སྡུག་བསྔལ་གྱི་རིགས་ལ་བསམ་མནོ་གཏོང་འོང་དུས་སྙིང་ནས་འཁོར་བ་ལ་སྐྱོ་བ་སྐྱེ་འོང་ཡ་ཅན་གྱི་ངོ་མ་སྙིང་རླུང་ལངས་འོང་རྒྱུ་ཅན་གྱི་དེ་འདྲའི་ཅན་གྱི་གི་ཡོང་ཡ་རེད་མ་གཏོགས་པ་གི་ད་ང་ཚོ་ཅིག་དགའ་དགའ་སྐྱིད་སྐྱིད་སོས་དལ་བག་ཕེབས་པོ་དེ་འདྲའི་སྡོད་པའི་དུས་ཚོད་དེ་ག་དུས་ཡོང་ཐུབ་ཀྱི་མ་རེད་གསུངས་པའི་དོན་དག་རེད། བསམ་ན་སྐྱོ་བ་སྐྱེས། གཞན་ཡང་འཛམ་གླིང་ལས་ཀྱི་ས་པ་ཟེར། འཛམ་བུ་གླིང་པ་འདི་ལ་ལས་ཀྱི་ས་པ་ཟེར་གྱི་ཡོད་རེད། ལས་ཀྱི་ས་པ་ཟེར་དུས་ལས་དགེ་སྡིག་ག་རེ་བསགས་ན་དེའི་རྣམ་སྨིན་དེ་ད་མྱུར་དུ་སྨིན་འོང་ཡག་གི་ཆ་ནས་ལས་ཀྱི་ས་པ་ཟེར་གྱི་ཡོད་རེད། དེ་ཡིན་དུས་བཟང་ངན་སྐྱིད་སྡུག་ལེགས་ཉེས་མཐོ་དམན་ཆོས་དང་ཆོས་མིན་ཐམས་ཅད་ལ་ཐམས་ཅད་མ་ངེས་པ་ཡིན་པས་ངེས་པ་རྩ་ནས་ཡོད་མ་རེད་གསུངས་རེད། མི་ཁ་ཤས་དེ་ནས་བཟང་པོ་གི་ཆ་ཡོད་རེད། ཁ་ཤས་ངན་པ་གི་ཆ། ཁ་ཤས་སྐྱིད་པོ། ཁ་ཤས་སྡུག་བསྔལ། ཁ་ཤས་ལེགས་པའི་ཆ། ཁ་ཤས་ཉེས་པའི་ཆ། ཁ་ཤས་མཐོན་པོ། ཁ་ཤས་དམའ་བོ། ད་མཐའ་གཅིག་ཏུ་ངེས་པ་ཅི་གང་ཡོད་མ་རེད་གསུངས་རྒྱུ་རེད། དེ་དག་གི་ཚུལ་མངོན་སུམ་དུ་མཐོང་བ་ལ་བརྟེན་ནས་རང་རྒྱུད་ལ་སྤང་བླང་བྱེད་དགོས་པ། ད་དེ་ཚོ་གི་དཔེར་ན་བཟང་པོ་དེ་ཚོ་གི་རིགས་ལ་ག་འདྲས་ཡོང་གི་འདུག་ངན་པ་ལ་ག་འདྲས་ཡོང་གི་འདུག་དེ་བཞིན་དུ་ལེགས་པའི་ཆ་ལ་ག་འདྲས་འདུག་ཉེས་པའི་ཆ་ལ་ག་འདྲས་འདུག་དེ་ཚོ་ལ་བསམ་མནོ་བཏང་ནས། དེ་ནས་རང་གི་རྒྱུད་ལ་ཡང་ད་དེ་འདྲ་བའི་དེ་ནས་བླང་དོར་གྱི་ཆ་དེ་འདྲས་བྱེད་དགོས་ཀྱི་ཡོད་གསུངས། མངོན་སུམ་མཐོང་བ་ལ་བརྟེན་ནས་རང་རྒྱུད་ལ་ཡང་སྤང་བླང་བྱེད་དགོས་པ་ཡིན་ཏེ། ཀུན་མཁྱེན་བླ་མས། སྐབས་སུ་རང་སྣང་མཐུན་པའི་གྲོགས་ཅན་གྲོགས་ལྟོས། རང་སྣང་ཤེས་པའི་ཉམས་མྱོང་གྲོགས་སུ་འཆར་གསུངས་རྒྱུ་རེད། ད་སྣང་བ་གང་ཤར་ཐམས་ཅད་རང་སྣང་ཡིན་དུ་རེད། རང་སྣང་མཐུན་པའི་ཅན་གྲོགས་ལྟོས། ཐམས་ཅད་ད་བདེ་སྡུག་གི་སྣང་བ་ཟེར་ན་འདྲ། བཟང་ངན་གྱི་ཆ་ཐམས་ཅད་རང་སྣང་ཤེས་པས། རང་སྣང་ཡིན་པར་ཤེས་འོང་དུས། ད་དེའི་སྟབས་ཀྱི་སྒོ་ནས་རང་གི་རྒྱུད་ལ་ཡང་ཉམས་མྱོང་གི་ཆ་ཐམས་ཅད་དེ་ཚུར་འཆར་ཏེ་བཟོ་གི་ཡོད་གསུངས་རྒྱུ་རེད། རང་སྣང་ཤེས་པའི་ཉམས་མྱོང་གྲོགས་སུ་འཆར། སྐབས་སུ་མི་མཐུན་གནོད་པའི་རྐྱེན་སྣང་ལྟོས་སུ། ད་སོ་སོ་ལ་ཅིག་མི་མཐུན་པ་ད་གནོད་པའི་རྐྱེན་དེ་ཚོ་ལ་ལྟོས་གསུངས་རྒྱུ་རེད། གནོད་པའི་རྐྱེན་སྣང་ལྟོས་སུ། དེ་ཚོ་ལ་ལྟ་འོང་དུས་ཐམས་ཅད་འཁྲུལ་སྣང་རེད་འདུག་གི་རེད། འཁྲུལ་སྣང་རེད་འོང་དུས་ད་མི་མཐུན་པ་གནོད་པའི་ཆ་ཐམས་ཅད་ནི་འཁྲུལ་པ་ལ་འཁྲུལ་པའི་སྟབས་ལ་བརྟེན་ནས་བྱུང་རྒྱག་རྒྱུ་ཡིན་དུས་འཁྲུལ་སྣང་གི་བློ་དེ་དེ་ནི་རང་གི་རྒྱུད་ལ་སྐྱེ་འོང་དུས། དེ་ནི་ད་མི་མཐུན་པའི་རྐྱེན་ག་འདྲས་བྱུང་འདུག་ནའང་དེ་ལ་ཡང་དེ་ནི་ཞེན་པ་དེ་དེ་ནི་གཏན་ནས་ལོག་འགྲོ་གི་ཡོད་གསུངས་རྒྱུ་རེད། ཞེན་ལོག་གནད་དུ་ཆེ་བ་ཡིན་གསུངས་རེད། སྐབས་སུ་གྲོགས་དང་གཞན་གྱི་བླ་མ་ལྟོས་ཟེར། ད་ཆོས་སྒྲུབ་པའི་གྲོགས་དང་གཞན་གྱི་བླ་མ་དེ་ཚོ་ལ་ལྟོས་དོ། ད་གྲོགས་བཟང་ངན་ག་འདྲས་ཡིན་མིན་དང་། བླ་མ་ཡིན་ན་ཡང་ད་བླ་མ་བཟང་ངན་ག་འདྲ་ཡིན་མིན་ད་ཤེས་པ་ཤེས་ཚད་བཟོ་གི་རེད་གསུངས་པའི་དོན་དག་རེད། བཟང་ངན་ཤེས་པས། དེ་ཤེས་ཡོང་དུས་ཨེ་ནི་ངོ་མ་སོ་སོའི་བླ་མ་དེ་ད་མཚན་ཉིད་དང་ལྡན་པའི་བླ་མ་བཟང་པོ་ཅན་གྱི་རེད་རྒྱ་འདུག་གཞན་གྱི་བླ་མ་ལ་ལྟོས་འོང་དུས། དེ་ཡིན་དུས་བླ་མའི་ཞལ་ནས་གསུངས་རྒྱ་རྒྱུ་གི་གདམས་ངག་དེ་འདྲ་ཡང་ད་ངོ་མ་ངས་ཉམས་ལེན་རྣལ་མ་ཅན་གྱི་བྱེད་ཐུབ་དགོས་ཀྱི་འདུག་བསམ་པའི་གི་དེ་ནི་བསྐུལ་མ་ཡོང་མཛད་ཡོད་གསུངས་རྒྱ་རེད། སྐབས་སུ་མཁའ་ལ་འབྱུང་བཞིའི་ཆོ་འཕྲུལ་སྟོན་ཟེར། ད་ནམ་མཁའ་ལ་འབྱུང་བ་བཞི་གི་འཕོ་འགྱུར་འཆར་གྱི་ཡོད་རེད། འབྱུང་བཞི་གི་འཕོ་འགྱུར་ཐམས་ཅད་ནམ་མཁའི་ཀློང་དུ་དེ་ནི་ཕར་ཐིམ་འགྲོ་གི་ཡོད་རེད། དེ་ནང་བཞིན་པ་བྱས་ནས་རང་གི་སེམས་ཉིད་ཀྱི་ངང་དུ་འབད་རྩོལ་གྱི་བྱ་བ་མང་པོ་ཅན་གྱི་སེམས་ཉིད་ཀྱི་ཀློང་ནས་ཤར་གྱི་ཡོད་རེད། ཡང་ད་ལྟ་འབད་རྩོལ་གྱི་ཆ་ཐམས་ཅད་སེམས་ཉིད་ཀྱི་དབྱིངས་སུ་ཡང་ཕར་དེངས་འགྲོ་གི་ཡོད་གསུངས་པའི་དོན་དག་སེམས་ཉིད་ངང་དུ་འབད་རྩོལ་ཞིག་པ་ཞེས་གསུངས་རེད། སྐབས་སུ་རང་གི་ཡུལ་མཁར་ལོངས་སྤྱོད་དུ་སྒྱུ་མར་ཤེས་པའི་འཁྲུལ་སྣང་ཞེན་པ་ལོག་གསུངས་ཡ་རེད། ད་སོ་སོ་གི་མཁར་རེད། ལོངས་སྤྱོད། ད་དེ་ཚོ་ལ་བསམ་ན་ཡག་པོ་ལྟོས་དང་། ངོ་མ་སྒྱུ་མའི་མཁར་དང་སྒྱུ་མའི་ལོངས་སྤྱོད་ནང་བཞིན་པ་དང་ད་གཅིག་པ་རེད། དེ་རེད། སྒྱུ་མའི་མཁར་དང་སྒྱུ་མའི་ལོངས་སྤྱོད་དང་གཅིག་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་མཁར་དང་ལོངས་སྤྱོད་ཐམས་ཅད་ཡང་ད་འཁྲུལ་སྣང་ཡིན་པ་མེད་བཞིན་དུ་དེ་ནི་སྣང་རྒྱག་རྒྱུ་ཡིན་པར། ད་དེ་འདྲའི་གི་དེ་ནི་བློ་སྐྱེས་ནས་དེ་ཚོ་ཐམས་ཅད་ལའང་ཞེན་པ་ལོག་སྟེ་བཟོ་གི་ཡོད་གསུངས་ཡ་རེད། སྐབས་སུ་གཞན་གྱི་ནོར་དང་ལོངས་སྤྱོད་དུ། སྙིང་རྗེར་ཤེས་པས་འཁོར་བའི་འདོད་པ་སྤོང་གསུངས་ཡ་རེད། གང་ཟག་གཞན་གྱི་ལོངས་སྤྱོད་དང་རྒྱུ་རྫས་ད་ནོར་གྱི་རིགས་དེ་ཚོ་ལ་ལྟོས་དང་། ད་ག་ཚད་ཚད་ཀྱི་ཁོས་དཀའ་ལས་རྒྱབ་དགོས་ཐུག་གི་འདུག་འབད་རྩོལ་ག་ཚད་བྱེད་ཀྱི་འདུག་སྡིག་པའི་ལས་ག་ཚད་ཀྱི་སྒོ་ནས་སྒྲུབ་དགོས་ཀྱི་འདུག་དེ་འདྲའི་ལྟོས་དང་། ངོ་མ་ལོངས་སྤྱོད་ཁོ་ན་དོན་དུ་གཉེར་མཁན་གྱི་ད་གང་ཟག་དེ་རྣམས་ལ་སྙིང་རྗེ་ད་མི་སྐྱེ་བ་རང་དབང་མེད་མཁན་ཅིག་ཡོང་གི་ཡོད་གསུངས་ཡ་རེད། སྙིང་རྗེ་ཤེས་པས་དེ་ནི་འཁོར་བའི་འདོད་པ་འཁོར་བའི་བྱ་བཞག་ཐམས་ཅད་ཡང་སྤོང་གསུངས་ཡ་རེད། མདོར་ན་སྣ་ཚོགས་སྣང་བའི་ཆོས་རྣམས་ལ་རང་བཞིན་བརྟགས་པས་བདེན་ཞེན་འཁྲུལ་པ་འཇིག་གསུངས་ཡ་རེད། ད་སྣ་ཚོགས་སུ་སྣང་བའི་འཁོར་བའི་ཆོས་འདི་ཚོ་ལ་ད་བསམ་བློ་ཡག་པོ་ཅིག་གཏོང་དང་། འདི་ཐམས་ཅད་ལ་བདེན་པར་ལྟ་འོས་པར་ཅན་གྱི་གཅིག་རྟག་གཅིག་རང་དབང་ཅན་གྱི་ཡིན་མཁན་གྱི་ཆོས་གཅིག་ཀྱང་ཡོད་མ་རེད་གསུངས་ཡ་རེད། དེ་ཡིན་དུས་ད་མི་རྟག་པ་ལ་རྟག་པར་ལྟ། བདེན་མེད་ལ་བདེན་པར་ལྟ་རྒྱག་རྒྱུ་གི་ད་འཁྲུལ་པའི་བློ་དེ་བ་ཕར་འཇིག་རྫས་བཟོ་གི་ཡོད་གསུངས་པའི་དོན་དག་རེད། ཅེས་གསུངས་པ་ལྟར་དུ་ཉམས་སུ་ལོངས། དེ་ཡན་ཆད་ཀྱི་ད་མིའི་གནས་རིས་ཀྱི་སྡུག་བསྔལ་དེ་ཞུས་ཟིན་རེད། དེ་ད་དེ་ནས་མཐོ་རིས་ཀྱི་གནས་གཉིས་པ་ལྷ་མ་ཡིན་གྱི་སྡུག་བསྔལ་རེད། སྤྱིར་དཔལ་འབྱོར་ལོངས་སྤྱོད་ལྷ་རྣམས་ལ་འགྲན་པ་ཙམ་ཡོད་ཀྱང་། སྔོན་མི་དགེ་ཕྲག་དོག་དང་འཐབ་རྩོད་ལ་གོམས་ཤིང་། ལས་དེས་འཕངས་པའི་ལུས་རྟེན་དེ་བཟུང་བ་ཙམ་ནས་ཕྲག་དོག་གི་འདུ་ཤེས་རགས་གསུངས་ཡ་རེད། ད་ལྷ་མ་ཡིན་ཟེར་ཡ་དེ་སྤྱིར་བཏང་དཔལ་འབྱོར་ལོངས་སྤྱོད་མི་ལས་ཀྱང་ལྷག་གི་ཡོད་རེད། མི་ལས་ལྷག་པ་ཙམ་མ་ཟད་ཧ་ལམ་ལྷ་དང་ཡང་འགྲན་ཟླ་ཚད་ན་ཡང་ཚད་ཐུབ་མཁན་འདྲ་བོ་དེ་འདྲའི་ཅན་གྱི་ཡོད་སྡོད་ཀྱི་ཡོད་རེད། ཡོད་སྡོད་ཡོད་ན་ཡང་ད་གང་ཟག་ཁོ་རང་གི་རྒྱུད་ལ་བསམ་ན་གཏོང་ན། ད་ཉོན་མོངས་པ་ཕྲག་དོག་དེ་འདྲས་དང་འཐབ་རྩོད་ཀྱི་རིགས་དེ་ཤུགས་ཆེ་གི་ཡོད་གསུངས་ཡ་རེད། སྤྱིར་བཏང་ལྷ་མ་ཡིན་ན་སྐྱེ་བཞི་གི་རྒྱུ་ལས་བསམ་ན་གཏོང་ནའང་ཕྲག་དོག་དང་འཐབ་རྩོད་ཀྱི་ལས་བསགས་མཁན་དེ་ད་གཙོ་བོ་ལྷ་མ་ཡིན་ལ་སྐྱེ་འགྲོ་གི་ཡོད་རེད། དེ་ཡིན་དུས་ལྷ་མ་ཡིན་ལ་སྐྱེ་བ་ལེན་ཙམ་ནས་བཟུང་སྟེ་དེ་ནི་རང་བཞིན་གྱི་ཕྲག་དོག་ཆེན་པོ་འཐབ་རྩོད་ལ་དགའ་བསྡད་མཁན་ཅན་གྱི་ཡོང་གི་ཡོད་གསུངས་ཡ་རེད། འདུ་ཤེས་རགས། རང་གི་གནས་ན་ཡང་། དེ་ནས་གནས་དང་སྡེ་རིས་རྩོད་ཅིང་ཟེར། ད་ལྷ་མ་ཡིན་ཁོ་རང་གི་ད་གནས་རིས་ལ་བསམ་ན་གཏོང་ན་ཡང་ཕན་ཚུན་ད་གནས་དང་སྡེ་རིས་དེ་ཚོ་ལ་རྩོད་རྫས་བཟོ་ནས་ད་ལྷ་མ་ཡིན་ཁོ་རང་ཚོ་ནང་ཕན་ཚུན་ནི་རྩོད་རེས་བཟོ་སྡོད་ཀྱི་རེད་གསུངས་ཡ་རེད། ཕན་ཚུན་མི་མཐུན་པའི་འཐབ་རྩོད་ཁོ་ནའི་དུས་འདའ་ཟེར། ཡར་ལྷ་ལ་ལྟ་འོང་དུས་ལྷ་གི་དཔལ་འབྱོར་དང་ལོངས་སྤྱོད་ཕུན་སུམ་ཚོགས་ཤིང་དགོས་འདོད་ཐམས་ཅད་ཡང་དཔག་བསམ་གྱི་ཤིང་ལས་འབྱུང་བ་དེ་མཐོང་འོང་དུས། ད་དཔག་བསམ་གྱི་ལྗོན་ཤིང་དེ་འདྲའི་གི་རྩ་བ་དེ་ལྷ་མ་ཡིན་ལ་ཟུག་སྡོད་རེད། དེ་ཡིན་དུས་ལྷ་མ་ཡིན་གྱི་ཡུལ་ན་ཡོད་པ་ལ་སོགས་པས་བལྟས་འོང་དུས་ཡང་ལྷ་རྣམས་ལ་ཡང་ཕྲག་དོག་གི་བློ་སྐྱེ་འོང་གི་རེད། ཕྲག་དོག་མི་བཟད་པ་སྐྱེས་ཏེ། དེ་ནས་གོ་ཆ་ཟེར། ལུས་ལ་ད་མཚོན་བཀའ་རྫས་དེ་ལ་གོ་ཆ་གྱོན་ཟེར། ལག་ན་མཚོན་ཆ་ཐོགས་ནས་ལྷ་རྣམས་དང་འཐབ་ཏུ་འགྲོ་ཟེར། དེའི་ཚེ་ལྷ་རྣམས་ནི་རྩུབ་འགྱུར་གྱི་ཚལ་དུ་སོང་སྟེ། དེ་ནས་གོ་མཚོན་དག་སློང་ནས་ཟེར་ཡ་རེད། ད་ལྷ་རྣམས་རང་བཞིན་གྱིས་དགེ་བའི་སེམས་ལ་གནས་བསྡད་མཁན་ཅན་གྱི་ཡིན་དུས་རེད། དེ་ཕྱིར་ལྷ་རྣམས་ད་དམག་རྒྱབ་ཡག་འདྲ་པོ་འཐབ་རྩོད་ཀྱི་ལས་ལ་དགའ་གི་ཡོད་མ་རེད། འཐབ་རྩོད་ཀྱི་ལས་ཟེར་རྒྱུ་དེ་ད་མི་དགེ་བའི་ཀུན་ནས་སློང་རྒྱག་རྒྱུ་ཅན་གྱི་ཡིན་འདུག་གི་རེད། དེ་ཡིན་དུས་ལྷ་རྣམས་རང་བཞིན་གྱིས་འཐབ་རྩོད་ལ་དགའ་གི་ཡོད་མ་རེད། དེ་མི་དགའ་འོང་དུས་ད་ལྷ་ཁོ་རང་གི་གནས་སུ་ཡང་རྩུབ་འགྱུར་གྱི་ཚལ་ཟེར་ཡ་ཅན་གྱི་ཡོད་རེད། རྩུབ་འགྱུར་གྱི་ཚལ་ཟེར་ས་དེ་ནང་ནས་སླེབས་འོང་དུས་དེ་ནི་རང་བཞིན་གྱི་ལྷ་རྣམས་ཀྱི་ཁོང་ཁྲོ་འདྲ་པོ་ཟ། དེ་ནི་འཐབ་རྩོད་ལའང་དགའ་མཁན་དེ་འདྲའི་ཡོང་འོང་རྒྱུ་ཅན་གྱི་ཡོད་གསུང་བ་རེད། དེ་ཡིན་དུས་དེའི་སྐབས་སུ་དེ་ནི་ད་ལྟ་གོ་ཆ་དེ་ཚོ་ཡང་ད་གོ་ཆ་དང་མཚོན་ཆ་དེ་ཚོ་བླངས་ནས་དེ་ནི་ལྷའི་གླང་པོ་ཆེ་རབ་བརྟན་ཟེར་ཡ་ཅིག་ཡོད་རེད། ལྷ་གི་ད་གླང་པོ་ཆེ་རེད། གླང་པོ་ཆེ་དེ་ལ་མགོ་32ཡོད་ཟེར་རྒྱུ་རེད། མགོ་རེ་རེའི་སྟེང་དུ་དེ་ནི་ཉེ་བའི་དབང་པོ་ད་32ཉེ་བའི་དབང་པོ་རེ་རེ་རེ་གནས་འགྲོ་གི་རེད། མགོ་གི་དབུས་དེ་ན་ལ་ཟེར། དབུས་ཀྱི་མགོ་ལ་ལྷ་ཡི་དབང་པོ་བརྒྱ་བྱིན་དེ་གིས་ཞོན། དེ་ནས་ལྷ་ཡི་དམག་ཚོགས་བསམ་གྱིས་མི་ཁྱབ་པས་བསྐོར་ནས། དེ་ནས་ཀུ་ཅོ་དང་ཆར་སྒྲ་སྒྲོག་བཞིན་གཟི་བརྗིད་བཟོད་པར་དཀའ་བ་ཙམ་དུ་འོང་བ་དང་ཟེར། ད་དེ་འདྲའི་བྱས་ནས་དེ་ནས་ལྷ་མ་ཡིན་ལ་འཐབ་ཏུ་ཡོང་གི་ཡོད་རེད། ལྷ་མ་ཡིན་དང་འཐབ་པའི་ཚེ་ལྷ་རྣམས་ཀྱིས་རྡོ་རྗེ་དང་ད་ནི་མཚོན་ཆ་དེ་རྡོ་རྗེ་དང་འཁོར་ལོ་དང་མདུང་ཐུང་དང་མདའ་བོ་ཆེ་ལ་སོགས་པ་ཆར་བཞིན་དུ་འབེབས་ཤིང་། ལྷ་རྣམས་དེ་ནི་རྫུ་འཕྲུལ་དང་ལྡན་འོང་དུས་རིན་པོ་ཆེ་རྣམས་ཀྱང་ག་ཚོད་རི་ཆེན་པོ་རྣམས་ཀྱང་པང་པས་བཏེགས་ནས་འཕེན་པར་བྱེད་ཀྱི་ཡོད་གསུངས་རྒྱུ་རེད། ད་ལྷ་མ་ཡིན་མགོ་ལ་གཅིག་རྡོ་རྗེ་དང་འཁོར་ལོ་དང་མདུང་ཐུང་ལ་སོགས་པའི་མཚོན་ཆ་འཕང་བ་ཙམ་མ་ཟད། ད་རི་ཆེན་པོ་དེ་ཚོ་ཡང་ཡར་བཀྱགས་ནས་ལྷ་མ་ཡིན་གྱི་སྟེང་དུ་འཕང་ཐུབ་ཀྱི་ཡོད་གསུངས། དེ་འདྲའི་གི་ལྷ་རྣམས་ལ་རྫུ་འཕྲུལ་ཡོད་གསུངས་རྒྱུ་རེད། སྔོན་གྱི་ལས་དབང་གིས་དེ་ནས་སྔོན་གྱི་ལས་དབང་ལས་ལྷ་རྣམས་ནི། དེ་ནས་གཟུགས་པོ་ཡང་ཆེན་པོ་ཡོད་གསུངས་རྒྱུ་རེད། མི་ཡར་ལོངས་རྒྱག་རྒྱུ་བདུན་འགྱུར་ཙམ་གྱི་སྒོ་ནས་མཐོ་ཆེ་གི་ཡོད་རེད། ལྷ་མ་ཡིན་ནི་དེ་འདྲའི་ཡང་ཡིན་མ་རེད་གསུངས་རྒྱུ་རེད། དེ་ནས་གཟུགས་པོ་དམའ་བོ་ཡིན་གསུངས་རྒྱུ་རེད། ལྷ་རྣམས་ཀྱི་མགོ་བོ་དེ་བཅད་བཞག་ན་དེ་ལྷ་རྣམས་ཤི་འགྲོ་གི་ཡོད་ཟེར་རྒྱུ་རེད། མགོ་བོ་བཅད་པ་མ་གཏོགས་ལུས་ལ་རྨ་ག་ཚད་བྱུང་ན་ཡང་དེ་མ་ཐག་ཏུ་ལྷ་གི་བདུད་རྩི་དེ་འདྲ་གིས་དེ་འཐུང་རྒྱུ་དེ་ཡར་གསོས་ནས་དེ་ནི་ཁོ་རང་འཆི་གི་མ་རེད་གསུངས་རྒྱུ་རེད། ལྷ་མ་ཡིན་རྣམས་ནི་ད་མགོ་བོ་བཅད་པ་ཙམ་མ་ཟད་ད་ད་ལྟ་གཟུགས་པོ་གི་གནད་འགག་འདྲ་པོ་དེ་འདྲའི་ལ་མཚོན་ཆ་རྒྱབ་ཤོར་དུས་ལྷ་མ་ཡིན་ན་འཆི་འགྲོ་གི་རེད་གསུངས་རྒྱུ་རེད། གནད་ཆེ་ས་གང་དུ་ཕོག་ཀྱང་འཆི་བས་རྟག་ཏུ་གཡུལ་ཕམ་པ་མང་གསུངས། ལྷ་ཡི་གླང་པོ་ཀུན་སྤྱོད་ཟེར་རྒྱུ་རེད། ལྷ་གི་གླང་པོ་ཆེ་དེ་ལ་མྱོས་བྱེད་ཀྱི་ད་ད་ལྟ་ཆང་འདྲ་པོ་དེ་འདྲའི་བླུགས་ནས་དེ་སྣ་ལ་རལ་གྲི་གི་འཁོར་ལོ་དེ་འདྲའི་བཏགས་ནས་དེ་ནས་མངགས་འོང་དུས་ད་གླང་པོ་ཆེ་སྨྱོན་པ་དེ་འདྲའི་གི་ལྷ་མ་ཡིན་འབུམ་ཕྲག་མང་པོ་དེ་འདྲ་བསད་འགྲོ་གི་ཡོད་གསུངས་རྒྱུ་རེད། དུ་མ་གསོད་ཅིང་། དེ་དག་ཀྱང་རིའི་རོ་རེད། དེ་དག་གི་རོ་རི་རབ་ཀྱི་ངོས་ནས་རྦབ་ཏུ་འགྲིལ་ཏེ་རོལ་པའི་མཚོ་ཆེན་རྣམས་ཀྱི་ནང་དུ་ལྷུང་བས་ཟེར། ད་ལྷ་མ་ཡིན་དེ་འདྲའི་གཙོ་བོ་རིའི་རྒྱལ་པོ་རི་རབ་ཀྱི་བང་རིམ་བཞི་ལ་གནས་སྡོད་དགོས་རེད། བང་རིམ་བཞི་ལ་གནས་ཡོང་དུས་ད་དེ་ནང་ལས་འཐབ་རྩོད་བཟོ་འོང་དུས་ད་ལྷ་མ་ཡིན་ཤི་ཚད་ཐམས་ཅད་བང་རིམ་ནས་མར་ཟགས་ནས་ད་རོལ་པའི་མཚོ་ཟེར། བང་རིམ་གྱི་ནང་ལོགས་ལ་རོལ་པའི་མཚོ་བདུན་སྔ་ཕྱི་རིམ་པ་བཞིན་དུ་བསྐོར་ཡོད་ར། རོལ་པའི་མཚོ་ནང་ལོགས་རོ་དེ་ཚོ་ལྷུང་འགྲོ་གི་རེད་གསུངས་རེད། མཚོ་རྣམས་ཡང་ཁྲག་གི་མདོག་ཏུ་སྣང་བ་སོགས་ད་དེ་འདྲའི་གི་དེ་ནི་འཐབ་རྩོད་བྱེད་ཀྱི་ཡོད་གསུངས་རེད། རྟག་པར་འཐབ་རྩོད་ཁོ་ན་ལ་སྤྱོད་པས། ལྷ་མ་ཡིན་གྱི་གནས་ན་ཡང་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པའི་ཚུལ་སྙིང་ཐག་པ་ནས་སྒོམ་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་མཐོ་རིས་ཀྱི་གནས་གསུམ་པ་ལྷ་ཡི་གནས་རེད། སྤྱིར་གསོན་པའི་དུས་སུ་བདེ་སྐྱིད་དང་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ཀྱང་རྣམ་གཡེང་ཁོ་ནའི་ངང་དུ་དུས་འདའ་བས་དམ་པའི་ཆོས་སྒྲུབ་པའི་བློ་མི་སྐྱེ་གསུངས་རྒྱུ་རེད། ད་ལྷ་ཡུལ་ལ་སྐྱེ་བ་ཅིག་ལེན་སོང་ན། དེ་ནི་ལྷ་གི་དེ་ནས་ལུས་ཀྱི་ཆ་ཡིན་ན་ཡང་མཛེས་ཤིང་ཡིད་དུ་འོང་བ་ཡིན་རེད། ལོངས་སྤྱོད་ཀྱི་ཆ་ལས་བསམ་ན་གཏོང་ན་ཡང་ད་ལྷ་ཡི་ལོངས་སྤྱོད་ཟེར་རྒྱུ་དེ། དེ་ནི་འཇིག་རྟེན་གྱི་མི་ཡུལ་འདྲ་དང་། དེ་བཞིན་དུ་ལྷ་མ་ཡིན་གྱི་ཡུལ་འདྲ་པོ་འདྲ་དང་། ད་ཀླུ་ཡི་ཡུལ་ཟེར་ཡ་འདྲ་པོ་དེ་ཚོ་ལས་ཀྱང་ལྷ་གི་དེ་ནས་ལོངས་སྤྱོད་དེ་ཤུགས་ཆེ་གི་ཡོད་རེད། ཕུན་སུམ་ཚོགས་གི་ཡོད་རེད། དེ་ཡིན་དུས་ད་བདེ་སྐྱིད་དང་ལོངས་སྤྱོད་དེ་ཆེན་པོ་ཅིག་ཡོད་འོང་དུས། དེ་འདྲ་བའི་བདེ་སྐྱིད་ལོངས་སྤྱོད་ལ་ དེ་ནི་གཡེང་འགྲོ་གི་ཡོད་གསུངས་ཀྱི་རེད། གཡེང་འགྲོ་དུས། གཡེང་བས་དུས་འདའ་འགྲོ་དུས་དམ་པའི་ཆོས་སྒྲུབ་པའི་བློ་དེ་སྐྱེ་གི་མེད་ཟེར་ཡ་རེད། ལྷ་གི་ཚེ་ཚད་ལ་བསམ་ན་གཏོང་ན་བསྐལ་པ་གི་བར་དུ་གནས་མཁན་དེ་འདྲ་བ་ཡོད་དེ་རེད། ད་གཙོ་བོ་གཟུགས་ཁམས་དང་། ད་ད་ལྟ་གཟུགས་མེད་ཁམས་པ་དེ་ཚོ་ཡིན་ན་བསྐལ་པ་ཆེན་པོ་ལ་གནས་མཁན་དེ་འདྲ་ཡོད་རེད། གནས་ཀྱང་ཟེར། ད་དེ་འདྲའི་གི་ཚེ་ཚད་རིང་པོ་གནས་ན་ཡང་ཁོ་འདོད་ཡོན་ལོངས་སྤྱོད་ཀྱི་གཡེང་འགྲོ་དུས། དེ་ནི་ཅིག་དུས་ཚོད་སྐད་ཅིག་མ་གཅིག་འདྲ་པོ་འདྲ་དེ་འདྲའི་གི་དུས་ཐུང་ཐུང་ཅིག་རེད་མ་གཏོགས་པ་གི་ཁོ་དུས་ཚོད་རིང་པོ་ཅིག་རེད་སོ་བསམ་གི་མེད་རེད། ཤར་གི་ཡོད་མ་རེད་གསུངས་ཀྱི་རེད། སྐད་ཅིག་གི་སྣང་བ་ཡང་མེད་པར་གཡེང་། ཡེངས་མ་ལམ་ལ་དེ་ནི་ཚེ་འདི་ཟད་ནས་དེ་འཆི་བ་ལ་ཐུག་འོང་གི་ཡོད་གསུངས་ཀྱི་རེད། ད་ལྷ་གི་གནས་ནང་ནས་ད་འདོད་ལྷ་རིགས་དྲུག་ཟེར་ཡ་ཅིག་ཡོད་རེད། རྒྱལ་ཆེན་རིགས་བཞི་དང་། དེ་ནས་གཞན་འཕྲུལ་དབང་བྱེད་ཀྱི་བར་དེ་ཚོ་ལ་རྒྱལ་ཆེན་རིགས་བཞི་ནས་བཟུང་སྟེ། དེ་ནི་ད་ལྟ་གཞན་འཕྲུལ་དབང་བྱེད་ཟེར་གྱི་རེད། ད་ད་ལྟ་ལྷ་མ་ཡིན་གྱི་གནས་དེ་ད་གིན་ཟེར་དུས་རི་རབ་ཀྱི་ཁང་སྟེང་ན་གནས་ཀྱི་ཡོད་གསུངས་པ་རེད། ལྷ་མ་ཡིན་དེ་ཚོ། དེ་ནི་ད་ལྟ་ལྷ་དེ་རྒྱལ་ཆེན་རིགས་བཞི་ནས་ཡ། རྒྱལ་ཆེན་རིགས་བཞི་གི་ལྷ་དེ་གཙོ་བོ་དེ་ནི། ད་རི་རབ་ཀྱི་དེ་ནི་བང་རིམ་ནས་ཡར་གནས་ཀྱི་ཡོད་ས་རེད། བང་རིམ་ནས་ཡར་རྒྱལ་ཆེན་རིགས་བཞི་གི་ལྷ་གནས་ཤིང་། དེ་ནི་རིའི་རྒྱལ་པོ་རི་རབ་ཀྱི་སྟེང་ན་དེ་ནི་30་རྩ་གསུམ་གྱི་ལྷ་ཡུལ་ཡོད་གསུངས་ཀྱི་རེད་བ། དེ་བྱེད་དུས་ད་རྒྱལ་ཆེན་རིགས་བཞི་ནས་རིགས་བཞི་དང་དེ་ནི་30་རྩ་གསུམ་གྱི་ལྷ་ཡུལ་དེ་ད་ས་ལ་བརྟེན་འགྲོ་གི་ཡོད་རེད། དེ་ཡན་ཆད་འཐབ་བྲལ་དང་དགའ་ལྡན་དང་འཕྲུལ་དགའ་ཟེར་རྒྱུ་དེ་ཚོ་ནི་ནམ་མཁའ་ལ་ཡང་རིམ་པ་བཞིན་དུ་ཆགས་ཏེ་ཡོད་གསུངས་ཀྱི་རེད། ད་འདོད་ལྷ་གི་གནས་རིགས་དྲུག་པོ་གང་ཡིན་ཀྱང་འཆི་འཕོ་བའི་སྡུག་བསྔལ་དེ་མྱོང་དགོས་ཀྱི་རེད། འཆི་བའི་སྡུག་བསྔལ་དང་། དེ་ནི་ད་ལྟ་འཆི་འཕོ་ཟེར། ད་འཆི་ནས་ད་སྐྱེ་བ་འཕོ་འགྲོ་དགོས་ར། འཆི་འཕོ་བའི་སྡུག་བསྔལ་དང་། དེ་ནི་སྐྱེ་བ་འཕོ་ནས་ག་བ་ལ་ལྷུང་གི་འདུག་བལྟ་འོང་དུས་ད་མང་ཆེ་བ་དམྱལ་བ་ལ་ལྷུང་འགྲོ་དགོས་རེད། དེ་འདྲས་ཡང་ཁོས་ཧ་གོ་དུས་ད་ད་ནི་འཆི་འཕོ་བ་དང་དེ་ནི་ལྟུང་བའི་སྡུག་བསྔལ་དེ་ཚོ་མྱོང་དགོས་ཀྱི་ཡོད་གསུངས་ཡོད་རེད། དེའང་ལྷ་རྣམས་འཆི་བར་ཉེ་བ་ན་ལྷ་རྣམས་རང་རང་གི་འོད་ཀྱིས་དཔག་ཚད་དང་རྒྱང་གྲགས་སོགས་སུ་སྣང་བ་ཡིན་པ་ལ་ལུས་ཀྱི་འོད་བཀྲག་ཉམས་འགྲོ་གི་རེད། ད་ལྷ་རྣམས་ཤི་རན་ཁ་སྤྱིར་བཏང་ལྷ་རྣམས་ཀྱི་ལུས་ལ་འོད་ཡོད་དེ་ར། དེའི་འོད་དེ་གིས་ད་དཔག་ཚད་དང་རྒྱང་གྲགས་མང་པོ་སྣང་འགྲོ་གི་རེད། ད་ལྟ་ལྷ་ཡི་ལུང་པ་ལ་ཉི་མ་དང་ཟླ་བ་ཟེར་ཡ་འདྲ་པོ་ཡོད་མ་རེད། ཉི་མ་དང་ཟླ་བ་དགོས་ཀྱི་ཡོད་མ་རེད། རང་གི་ལུས་ཀྱི་འོད་དེ་གིས་སྣང་བར་བྱེད་འགྲོ་གི་རེད། ད་ལྷ་རྣམས་ཤི་རན་འོང་དུས་ལུས་ཀྱི་འོད་བཀྲག་དེ་ཚོ་ཉམས་འགྲོ་གི་རེད་གསུངས་ཡ་རེད། དེ་ནི་ལྷ་གི་སྟན་ལ་ཇི་ཙམ་བསྡད་ཀྱང་མི་དགའ་བ་མེད་པ་དེ། ད་སོ་སོའི་སྟན་ཐོག་ལ་ག་ཚད་སྡོད་ན་ཡང་ད་སྡོད་སྙིང་མི་འདོད་པ་རྩ་ནས་ཡོང་རྒྱུ་མེད་གསུངས་ཡ་རེད། ད་ཤི་རན་འོང་དུས་སྟན་ལ་ཡང་སྡོད་སྙིང་མི་འདོད་པ་ཅིག་ཡོང་གི་ཡོད་གསུངས་ཀྱི། སྟན་ལ་ཡང་སྡོད་སྙིང་མི་འདོད་ཅིང་། སྟན་ལ་སྡོད་འོང་དུས་ཡང་དེ་ཚོ་མ་བདེ་བ་འདྲ་པོ་ཅིག་ཡོང་གི་ཡོད་གསུངས་ནས་མི་བདེ་བ་སྐྱེ་བས་དེ་ནི་མི་དགའ་བ་དང་། དེ་ནི་ལྷ་གི་མེ་ཏོག་གི་ཕྲེང་བ་རེད། ད་ལུས་ལ་མེ་ཏོག་གི་ཕྲེང་བ་རེད། ལུས་ལ་མེ་ཏོག་གི་ཕྲེང་བ་དེ་ཚོ་ཡང་ལོ་ནས་ལོ་ག་ཚད་ཕྱིན་ན་ཡང་མེ་ཏོག་དེ་རྙིང་པ་རེད་རྒྱུ་མེད་གསུངས་ཡ་རེད། མེད་ལ། ད་ཤི་རན་པའི་དུས་ཚོད་ལ་ཐུག་འོང་དུས་དེ་ལུས་ཀྱི་མེ་ཏོག་གི་ཕྲེང་བ་ཡང་དེ་རྙིང་པ་ཆགས་འོང་གི་ཡོད་གསུངས་ཡ་རེད། ལྷ་ཡི་གོས་དེ་ལ་ཇི་ཙམ་གོས་ཀྱང་དྲི་མ་ཆགས་རྒྱུ་རྩ་ནས་ཡོད་མ་རེད་གསུངས་ཡ་རེད། ད་ཤི་རན་འོང་དུས་ལྷ་གི་དེ་གོས་དེ་ཚོ་ལའང་དེ་ནི་དྲི་མ་ཆགས་འོང་གི་ཡོད་གསུངས་ཡ་རེད། གོས་ཉིད་ནི་དྲི་མ་ཆགས་པ། ལྷ་ཡི་ལུས་ལ་རྔུལ་འབྱུང་རྒྱུ་མེད་པ་ལ་ད་རྔུལ་ནག་ཟེར་ཡ་དེ་རྩ་ནས་ཡོད་མ་རེད་གསུངས་ཡ་རེད། ད་ཤི་རན་ཁ་ལུས་ལ་དེ་ནི་རྔུལ་ནག་འབྱུང་རྒྱུ་ཡོད་རེད་གསུངས་རེད། རྔུལ་ཆུ་འབྱུང་བ་སྟེ། ད་དེ་ཚོ་ཐམས་ཅད་འཆི་འཕོ་བའི་སྔ་ལྟས་རེད། དེར་འཆི་འཕོ་བའི་སྔ་ལྟས་མི་འདྲ་བ་ལྔ་དེ་ཤར་འོང་དུས། དེ་ནས་ལྷ་རྣམས་ཀྱིས་ད་ང་འཆི་རན་འདུག་བསམ་ནས་དེ་ནས་འཆི་བའི་བསམ་མནོ་དེ་གཞི་ནས་འཁོར་འོང་གི་ཡོད་རེད། རང་ཉིད་ཀྱང་འཆི་བར་ཤེས་ཏེ་སྡུག་བསྔལ། ལྷ་ཟླ་བོ་རྣམས་ཀྱང་ལྷ་རོལ་པ་རྣམས་ཀྱང་རྣམས་དང་ལྷ་གི་བུ་མོ་རྣམས་ཀྱིས་ཀྱང་ད་དེ་འདྲ་བའི་ལྷ་དེ་ད་ཤི་གི་ཡོད་པ་ཧ་གོ་འགྲོ་དུས་དེ་ནི་དྲུང་ན་ཚུར་སླེབས་རོགས་བྱེད་ཀྱི་མ་རེད་གསུངས་རེད། འཆི་བར་ཤེས་ནས་དྲུང་དུ་ཉེ་མི་ནུས་ཤིང་རྒྱང་རིང་པོ་ནས་མེ་ཏོག་འཐོར་ཏེ། ཁྱོད་འདི་ནས་ཤི་འཕོས་ཏེ་མི་ཡུལ་དུ་སྐྱེས། ལས་དགེ་བ་ལ་སྐྱེས། སླར་ཡང་ལྷ་ཡུལ་དུ་སྐྱེ་བར་ཤོག་ཅིག་ཟེར་ཡག་གི་དེ་འདྲའི་གི་སྨོན་ལམ་བཏབ་འགྲོ་གི་ཡོད་གསུངས་ནས་སྨོན་ལམ་བཏབ་ནས་འགྲོ་ཟེར། ད་དེའི་སྐབས་སུ་སོ་སོ་རང་ཉིད་གཅིག་པུ་རེད་མ་གཏོགས་པ་གི་ད་རོགས་པ་འདྲ་པོ་སུ་གང་མེད་སྡོད་དགོས་རེད། རང་གཅིག་པུར་ལུས་འོང་དུས་དེ་ཤིན་ཏུ་སྡུག་བསྔལ་ཞིང་། ད་སོ་སོ་གཅིག་པུ་ལྷག་ འཆི་བའི་ལྟས་དེ་ཚོ་ཤར་ཡོང་དུས་དེ་ནི་སྡུག་ཅིག་སྔ་ལོང་དགོས་རེད། ད་ཕྱི་མ་ན་ག་བ་སྐྱེ་གི་འདུག་ཅིག་བལྟ་འོང་དུས་ལྷ་རྣམས་ལ་མངོན་ཤེས་ཡོད་དེ་རེད། ཕྱི་མ་གར་སྐྱེ་ལྷ་ཡི་མིག་གིས་བལྟས་འོང་དུས། ད་སྡུག་བསྔལ་བའི་གནས་སུ་སྐྱེ་བར་མཐོང་ཟེར། སྡུག་བསྔལ་བའི་གནས་ད་ངན་སོང་གསུམ་འདྲ་བོ་དེ་ཚོ་རེད་བ། དེ་འདྲའི་གི་གནས་སུ་སྐྱེ་བར་མཐོང་ན་ནི། ད་འཕོ་བའི་སྡུག་བསྔལ་དེ་རྩ་ནས་མ་སོང་། སྡུག་བསྔལ་ཡོད་པ་དེའི་སྟེང་དུ། ད་ངན་སོང་གི་གནས་སུ་ལྟུང་བའི་དེ་ནི་སྡུག་བསྔལ་གསར་པ་ཅིག་ཚུར་སྣོན་འོང་གི་ཡོད་གསུངས་རྒྱུ་རེད། སྡུག་བསྔལ་གྱིས་བསྣན་ཏེ་སྡུག་བསྔལ་ཉིས་འགྱུར་དང་སུམ་འགྱུར་གྱི་སྒོ་ནས་དེ་ནི་ཉམ་ཐག་གི་ཡོད་རེད་གསུངས། ལུས་ཡིན་ནའང་ཉམ་ཐག་ངག་ནས་ཡང་ད་འོ་དོད་འབོད། ད་ག་ཚོད་སྨྲེ་སྔགས་འདོན་འགྲོ་གི་རེད། འོ་དོད་འབོད་བཞིན་ལྷ་ཡི་ཞག་བདུན་གྱི་བར་དུ་དེ་འདྲ་ཞིག་སྡོད་དགོས་ཐུག་གི་རེད་གསུངས་ཡ་རེད། ད་ལྷ་ཡི་ཞག་བདུན་ཟེར་རྒྱུ་དེ་འདྲ་འོ་ཅི་དུས་ཚོད་ཐུང་ཐུང་ཅི་མ་རེད། ང་རང་ཚོ་མི་ཡུལ་ལ་བསམ་ན་གཏོང་ན། དཔེར་ན་སུམ་ཅུ་རྩ་གསུམ་པ་རྣམས་ཀྱི་ཞག་བདུན་དེ་མི་ལོ་700་ཡིན་གསུངས་འདུག་མི་ལོ་700་གི་རིང་ལ་དེ་འདྲའི་གི་སྡུག་བསྔལ་མྱོང་དགོས་ཀྱི་ཡོད་གསུངས་ནས། དེའི་བར་དུ་སྔར་གྱི་བདེ་སྐྱིད་དྲན་ཀྱང་སྡོད་དབང་མེད་པར་འཕོ་བའི་སྡུག་བསྔལ་དང་། ཕྱི་མའི་གནས་རིས་ག་བ་སྐྱེ་གི་ཡོད་མེད་དེ་མཐོང་དུས། ད་ལྟུང་བའི་དེ་ནི་སྡུག་བསྔལ་དེ་མྱོང་འདུག་གི་རེད། ཉམ་ང་བ། ལྟུང་བའི་སྡུག་བསྔལ་དང་གཉིས་ཀྱིས་དེ་ནི་མྱ་ངན་སེམས་ལ་ཟུག་པ། དམྱལ་བ་ལས་ཀྱང་མཐུ་ཆེ། ད་དེ་འདྲའི་གི་སེམས་ལ་མྱ་ངན་ཆེན་པོ་ཅིག་སྐྱེ་འོང་དུས། ད་ངོ་མ་དམྱལ་བའི་སྡུག་བསྔལ་ལས་ཀྱང་མཐུ་ཆེ་གི་དེ་ནི་དེ་འདྲ་ཡོང་རྒྱུ་ཡོད་གསུངས་ཡ་རེད། ཁམས་གོང་མ་ཉིད་ན་འཆི་འཕོ་གི་སྡུག་བསྔལ་མངོན་གྱུར་མེད་ན་ཡང་གསུངས་ཡ་རེད། ད་ཁམས་གོང་མ་ཟེར་དུས་ད་གཟུགས་ཁམས་དང་གཟུགས་མེད་ཁམས་རེད། དེ་ཚོ་ལ་ད་འཕོ་བ་དང་ལྟུང་བའི་སྡུག་བསྔལ་དེ་འདྲ་དུ་མྱོང་དགོས་ཀྱི་མ་རེད་དེ། འཕེན་བྱེད་ཀྱི་ལས་ཟད་ནས་ཟེར་འོང་དུས། ད་གཟུགས་ཁམས་དང་གཟུགས་མེད་ལ་སྐྱེ་བ་ལེན་བྱེད་ཀྱི་ལས་དེ་ཟད་འགྲོ་དུས། ལམ་སང་མར་འདོད་ཁམས་ཀྱི་གནས་རིས་ལ་སྐྱེ་འགྲོ་གི་རེད། གཟུགས་ཁམས་དང་གཟུགས་མེད་ཁམས་པ་ལ་སྐྱེ་རྩིས་ཀྱི་ལས་དེ་ཟད་མ་ཐག་ཏུ་ལམ་སང་འདོད་ཁམས་ལ་མར་སྐྱེ་དུས། ད་སྐྱེ་ལས་རྩ་ནས་ཧ་གོ་གི་མེད་གསུངས། ད་གཉིད་སད་པ་ནང་བཞིན་བྱས་ནས། དཔེར་ན་ང་རང་ཚོ་གཉིད་འདྲ་ཅིག་ཁུག་བྱས། ད་དེ་ནས་གཉིད་ཀྱིས་ཡར་སད་དུས་ལམ་སང་དཔེར་ན་ས་ཆ་གཞན་དག་ཅིག་ལ་མི་གཞན་དག་ཅིག་གིས་ཁུར་བསྡད་པའི་བཟོ་འདྲ་པོ་བྱས་ནས། ལམ་སང་དེ་ནས་འདོད་ཁམས་ལ་དེ་ནས་ལྷུང་འགྲོ་གི་ཡོད་གསུངས་རྒྱུ་རེད། གནས་རིས་འོག་མར་ལྟུང་ནས་སྡུག་བསྔལ་བ་ཡིན་ཏེ། མགོན་པོ་ཀླུ་སྒྲུབ་ཀྱིས། ཚངས་ཉིད་ཆགས་བྲལ་བདེ་བ་ཐོབ་ནས་སླར་ཟེར་རྒྱུ་རེད། ཚངས་པ་ཉིད་ཟེར་རྒྱུ་རེད། གཟུགས་ཁམས་ཀྱི་གནས་རིས་རེད་བ། འདོད་ཁམས་ཀྱི་ཆགས་པ་དང་བྲལ། ད་ཚངས་པའི་དེ་ནས་བདེ་བ་དེ་ཉམས་སུ་མྱོང་ནས། སླར་མནར་མེད་ཀྱི་མེ་ཡི་བུད་ཤིང་གྱུར་པ་ཡིས་ཟེར་རྒྱུ་རེད། མནར་མེད་ཀྱི་མེ་གི་བུད་ཤིང་གི་ད་སྡུག་བསྔལ་རྒྱུན་མི་འཆད་པ་བསྟེན་མཁན་དེ་འདྲའི་ཡོང་གི་ཡོད་གསུངས་ཀྱང་བསྟེན་འཚལ་ལོ་ཞེས་གསུངས། དེ་ལྟར་འགྲོ་བའི་གནས་རིགས་དྲུག་པོ་འདི་དག་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན། ཁོ་རང་ངོ་བོ་ཡང་སྡུག་བསྔལ་རེད་འདུག་གི་རེད། ཡོ་ལང་ཟེར་འོང་དུས་ངོ་བོ་སྡུག་བསྔལ་དེའི་ཀློང་ལ་ཡ། ད་སྐྱེ་དང་སྐྱེ་ཚད་ཟེར་ན་འདྲ། སྣང་དང་སྣང་ཚད་དེ་འདྲའི་སྡུག་བསྔལ་རེད་འདུག་གི་རེད། སྡུག་བསྔལ་གྱི་འཁྲུལ་འཁོར་ཁོ་ན་ལས། ད་སྡུག་བསྔལ་གྱི་འཁྲུལ་འཁོར་ཟེར་སྡུག་བསྔལ་གྱི་འཁོར་ལོ་རེད་འདུག་གི་རེད། མ་འདས་པས་ན། དེ་འདྲའི་གི་བསམ་བློ་གཏོང་དུས་ད་འཁོར་བ་ཟེར་རྒྱུ་དེ་མེ་མ་མུར་གྱི་འོབས་ལྟ་བུ་དང་། སྲིན་པོ་གི་གླིང་ལྟ་བུ་དང་། རྒྱ་མཚོ་གི་ཀློང་རྒྱ་མཚོའི་གཏིང་ལྟ་བུ་དང་། མཚོན་ཆ་གི་རྩེ་ལྟ་བུ། མི་གཙང་བའི་གི་ཁང་པ་ལྟ་བུ། ད་དེ་ཚོ་ལ་བདེ་བའི་གོ་སྐབས་ཅུང་ཟད་ཀྱང་ཡོད་མ་རེད་བ། དེ་ནང་བཞིན་པ་གི་ད་འགྲོ་བ་རིགས་དྲུག་པོ་གང་ལ་བསམ་ན་གཏོང་ན་ཡང་བདེ་བའི་གོ་སྐབས་སྤུ་ཙམ་ཡང་མེད་པ་ཡིན་ཏེ། དེ་ནི་དྲན་པ་ཉེར་བཞག་ལས། སེམས་ཅན་དམྱལ་བ་དམྱལ་མེ་ཉམས་སུ། དམྱལ་བའི་སེམས་ཅན་རྣམས་ནི་དམྱལ་བའི་མེ་གི་དེ་ནི་སྡུག་བསྔལ་ཉམས་སུ་མྱོང་གི་ཡོད་གསུངས་རེད། ཡི་དྭགས་བཀྲེས་ཤིང་སྐོམ་པས་དེ་སྡུག་བསྔལ་མྱོང་གི་ཡོད་རེད། དུད་འགྲོ་གཅིག་ལ་གཅིག་ཟ་བའི་ཉམས་སུ། དེ་ནི་ད་ལྟ་མི་དག་འཚོ་བ་ཐུང་བའི་ཉམས་སུ། ད་མི་ཚེ་ཐུང་ཐུང་རེད། ཐུང་བའི་ཉམས་སུ། ལྷ་མིན་འཐབ་ཅིང་རྩོད་པའི་ཉམས་སུ། ལྷ་རྣམས་བག་མེད་ཟེར་བ་འདི་ད་འདོད་ཡོན་ལ་གཡེང་འགྲོ་གི་རེད་པ་ཡི་ཉམས་སུ། འཁོར་བ་ཁབ་ཀྱི་རྩེ་ཙམ་ལ། བདེ་བ་ནམ་ཡང་ཡོད་མ་ཡིན་ཟེར། ངོ་མ་འཁོར་བའི་ཆོས་ཡིན་མཁན། ད་བདེ་བའི་རང་བཞིན་ཅན་གྱི་བཞག་འོང་རྒྱུ་ཅི་གང་ཡོད་མ་རེད་གསུངས་རྒྱུ་རེད། ཞེས་དང་། མགོན་པོ་བྱམས་པས། འགྲོ་ལྔ་དག་ན་བདེ་བ་མེད་ཟེར། འགྲོ་བ་རིགས་ལྔ་རེད། འགྲོ་བ་རིགས་ལྔ་ཟེར་འོང་དུས། ད་ལྷ་མ་ཡིན་དེ་སྟོད་རིགས་ལྷ་ཡི་ཁོངས་སུ་བསྡུ། སྨད་རིགས་དུད་འགྲོའི་ཁོངས་སུ་བསྡུ་འགྲོ་དུས་རིགས་ལྔ་བཟོ་བཞག་གི་རེད། དེ་ན་བདེ་བ་མེད། མི་གཙང་ཁང་པ་ལ་སྡོད་ཚར་དུས་དྲི་མ་ཞིམ་པོ་ག་དུས་ཡང་ཤར་གྱི་ཡོད་མ་རེད་གསུངས་བཞག་རེད། དེ་ནང་བཞིན་ཡིན་གསུངས། ད་ཁང་པར་དྲི་ཞིམ་མེད་ཅེས་དང་། ཨོ་རྒྱན་ཆེན་པོས་འཁོར་བ་འདི་ལ་ཁབ་ཀྱི་རྩེ་ཙམ་ཡང་བདེ་བ་ནམ་ཡང་ཡོད་པར་མ་ཡིན་མིན་ཞེས་གསུངས། ཅུང་ཟད་བདེ་ཡང་ འགྱུར་བའི་སྡུག་བསྔལ་ཡོད་ཟེར། ད་ཅུང་ཟད་བདེ་ཟེར་རྒྱུ་དེ་འདྲ་ཡང་སྡུག་བསྔལ་ལ་བདེ་བ་ལྟར་སྣང་འགྲོ་གི་ཡོད་རེད། སྡུག་བསྔལ་ཤས་ཆུང་ཆུང་ཅིག་མྱོང་དུས་ད་དེ་བདེ་བ་ཡིན་དྲན་འདུག་གི་ཡོད་རེད། དེ་འདྲ་བའི་སྡུག་བསྔལ་ཤས་ཆུང་ཆུང་ཉམས་སུ་མྱོང་བའི་བདེ་བ་དེ་འདྲ་ཡང་ལམ་སང་འགྱུར་འགྲོ་དུས་ཁོ་སྡུག་བསྔལ་ལ་ལོག་འགྲོ་གི་ཡོད་རེད། དེ་ཡིན་དུས་ཅུང་ཟད་བདེ་ཡང་འགྱུར་བའི་སྡུག་བསྔལ་ཡོད་ཅེས་གསུངས་པ་ལ་སོགས་པ་ལ་བསམ་ནས་འཁོར་བའི་གནས་རིས་འདི་ལ་ཡ་གི་སྲིད་པའི་རྩེ་མོ་ནས་རྩེ་མོ་མན་ཆད་ནས་མ་གི་དམྱལ་བ་གི་གདན་ལ་ཐུག་པ་ཡན་ཆད་གང་དུ་སྐྱེས་ཀྱང་སྐྱིད་པ་དང་བདེ་བའི་གོ་སྐབས་ཅུང་ཟད་ཀྱང་མེད་ཅིང་། ད་སྐྱིད་པ་དང་བདེ་བའི་གོ་སྐབས་ཅུང་ཟད་མེད་བསྡད་ན་དེ་ལ་སྙིང་པོ་མེད་ཟེར་གྱི་རེད། ང་ཚོས་སྙིང་པོ་ཟེར་རྒྱུ་དེ་བདེ་པོ་དང་སྐྱིད་པོ་ཅན་གྱི་ལ་སྙིང་པོ་བསམ་འདུག་གི་རེད། དེ་ནི་སྙིང་པོ་མི་འདུག་སྙམ་དུ་ཞེན་པ་གཏིང་ནས་ལོག་པ། དཔེར་ན་མཁྲིས་ནད་ཅན་ལ་བཙོ་ཟན་བྱིན་པ་ལྟ་བུ་ཞིག་དེ་ཡོང་ཐུབ་དགོས་ཀྱི་ཡོད་གསུངས་ཀྱང་ཞིག་དགོས་པས། འཁོར་བའི་སྡུག་བསྔལ་འདི་དག་གོ་ལོ་ཐོས་ལོར་མི་རྒྱག་པར་སྡུག་བསྔལ་སེམས་ཐོག་ཏུ་བླངས་ཏེ་དེ་ནི་ཡིད་ཆེས་པར་ཉམས་སུ་བླངས་གསུངས་ཀྱང་རེད། གཅིག་དེ་འདྲས་ཀྱི་ངས་ཧ་གོ་གི་ཡོད། འདི་ལས་མི་ཤེས་རྒྱུ་ཅི་གང་མི་འདུག་བསམ་བསམ་འདྲ་པོ་གོ་ལོ་གི་དང་ཐོས་ལོའི་ས་ལ་མ་བཞག་གསུངས་ཀྱང་རེད། སྡུག་བསྔལ་གྱི་རྣམ་གྲངས་འདི་ཐམས་ཅད་ལ་སོ་སོ་རང་ཉིད་ཀྱི་ད་ལྟ་དངོས་སུ་ཉམས་སུ་མྱོང་བ་ནང་བཞིན་པར་བྱས་ནས་ད་བློ་ཡི་སྟེང་དུ་ཚུར་བླངས་ནས་དེ་ནི་ད་ལྟ་སྡུག་བསྔལ་གྱི་རང་བཞིན་དེ་ལ་ཡིད་ཆེས་སྐྱེ་ཐུབ་པ་བྱེད་དགོས་ཀྱི་ཡོད་གསུངས་ཀྱང་རེད། དེ་ལྟར་ཡིད་ཆེས་དེ་སྐྱེས་སོང་ན་དེ་ནི་སྡིག་པ་ལ་འཛེམ་པ་དང་དགེ་བ་སྒྲུབ་པ་ལ་སྤྲོ་བ་ཡང་འབད་མི་དགོས་པ་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་གི་རེད་གསུངས་ནས་སྐྱེ་སྟེ། སྔོན་བཅོམ་ལྡན་འདས་ཀྱི་གཅུང་དགའ་བོ་ཆུང་མ་ལ་ཆགས་ནས་ད་གཅུང་དགའ་བོ་ཟེར་ཁོང་རང་གི་སྐུ་མཆེད་ཆུང་བ་ར། ཁོ་རང་གི་ཆུང་མའམ་ད་བུད་མེད་ལ་ཆགས་ནས་རབ་ཏུ་བྱུང་མ་འདོད་པ། དེ་ནས་ཐབས་ཀྱི་སྒོ་ནས་སངས་རྒྱས་ཀྱི་ཆོས་སྒོ་ལ་ཡར་བཙུད་རེད་གསུངས་ཡར་བཙུད་ནས་རབ་ཏུ་བྱུང་ཡང་ཁོ་བསླབ་པ་ལ་བསླབ་སྙིང་བྲོ་གི་ཡོད་མ་རེད། བསླབ་པ་ལ་བརྩོན་འདོད་ཡོད་མ་རེད། ག་ཟེར་ན་ཁོ་ཆུང་མ་ལ་ཆགས་བསྡད་ཡོད་རེད། དེ་ཡིན་དུས་བསླབ་པ་ལ་མི་བསླབ་པར་བྲོས་པར་བརྩམས་པ་ན་བྲོས་ཅི་བྱེད་དུས་ཟེར་གྱི་རེད། བཅོམ་ལྡན་འདས་ཀྱི་རྫུ་འཕྲུལ་གྱིས་དེ་ནི་རི་གངས་ཅན་དུ། ད་གངས་རི་ཏི་སེ་ཡིན་ས་ར་གངས་ཅན་དུ་ཁྲིད་ནས། དེ་ན་སྤྲ་མོ་ཞར་བ་ཞིག་འདུག་པ་བསྟན་ཏེ། འདི་དང་ཁྱེད་ཀྱི་ཆུང་མ་པུཎ་རི་ཀ་གཉིས་གང་མཛེས་ཞེས་སངས་རྒྱས་ཀྱིས་གསུངས་པས། དེ་ནི་བརྒྱ་དང་སྟོང་གི་ཆར་ཡང་མི་རྙེད་དེ་ང་ཡི་ཆུང་མ་མཛེས་ཞུས་པས། འོ་ན་ང་གཉིས་ལྷ་ཡུལ་དུ་འགྲོ་གསུངས་ཡིན། འདོང་གསུངས་དུ་འགྲོ་བའི་སྐད་ཆ་རེད། ལྷ་ཡུལ་དུ་འདོང་གསུངས། ལྷ་ཡུལ་དུ་ཁྲིད་དེ་བཅོམ་ལྡན་འདས་ཕྱོགས་གཅིག་ཏུ་བཞུགས་ནས་ཁྱོད་སོང་ལ་ལྟོས་ཤིག་ཟེར། ད་ལྷ་ཡི་གནས་དེ་ཚོ་ལྟད་མོ་ལྟོས་གསུངས་ཀྱང་རེད། ལྷ་གི་གནས་ལ་ལྟད་མོ་ལྟ་འགྲོ་དུས་བལྟས་ཙ་ན་ལྷ་ཐམས་ཅད་རང་རང་གི་གཞལ་མེད་ཁང་ན་ལྷ་ཡི་བུ་མོ་དུ་མས་བསྐོར་ནས་བདེ་སྐྱིད་ལོངས་སྤྱོད་བསམ་གྱིས་མི་ཁྱབ་པ་ལ་ལོངས་སྤྱོད་ཀྱི་འདུག་གསུངས། ལྷ་རང་རང་སོ་སོ་ལ་གཞལ་ཡས་ཁང་ཁ་ཁ་སོ་སོ་ཡོད་དེ་ག་རེད། གཞལ་ཡས་ཁང་གི་ནང་དུ་ལྷ་ཡི་བུ་མོ་དུ་མ་གིས་དེ་ནི་བསྐོར། འདོད་ཡོན་བདེ་སྐྱིད་ལ་དེ་ནི་ལོངས་སྤྱོད་ལྡན་མཁན་དེ་འདྲའི་ཤ་སྟག་ཡིན་འདུག་ག་རེད། དེ་འདྲའི་ཅན་གྱི་ཁོང་གིས་གཟིགས་རེད། དེ་ནས་གཞལ་མེད་ཁང་གཅིག་གི་ནང་ལྷ་ཡི་བུ་མོ་མང་པོ་ཅན་གྱི་འདུག་མ་གཏོགས་པ་གི་ད་དེ་ན་ལ་ལྷ་ཡི་ད་བུ་དེ་མེད་མཁན་གྱི་ད་བུ་མོ་ཤ་སྟག་ཡིན་པ་ཅན་གྱི་མཐོང་ཡིན་གསུངས་ཡ་རེད། ཁོས་ཀྱང་ལྷ་ཡི་བུ་སུ་ཡང་མི་འདུག་པས་དེའི་རྒྱུ་མཚན་ཅི་རེད་ཟེར་ནས་ཁོང་གིས་དྲིས་ཡིན་ཟེར་གྱི་རེད། གཅུང་དགའ་བོ་གིས་དྲིས་ཡོང་དུས་མི་ཡུལ་ན་བཅོམ་ལྡན་འདས་ཀྱི་གཅུང་དགའ་བོ་ཚུལ་ཁྲིམས་སྲུང་བ་དེ། ཚུལ་ཁྲིམས་སྲུང་བ་དེ་ལས་དེས་ལྷ་རྣམས་ཀྱི་ནང་དུ་སྐྱེ་བར་འགྱུར་ཟེར་ཡ་རེད། ད་མི་ཡུལ་ན་ད་ལྟ་བཅོམ་ལྡན་འདས་ཀྱི་གཅུང་དགའ་བོ་དེ་གིས་ད་དགེ་ཚུལ་སློང་གི་སྡོམ་པ་བསྲུངས་འདུག་ཡོད་རེད། སྡོམ་པ་བསྲུངས་པའི་དགེ་བའི་ལས་དེ་ལ་བརྟེན་ནས་ད་ཁོ་ཕྱི་མ་ལྷ་ཡུལ་ལ་སྐྱེ་འོང་གི་རེད། ལྷ་ཡུལ་ལ་སྐྱེ་ས་གི་ལྷ་ཡི་ཁང་བཟང་དེ་འདི་རེད་ཟེར་ནས་ད་ལྟ་ལྷ་ཡི་བུ་མོ་དང་ཁང་བཟང་ཐམས་ཅད་ད་ལྟ་ནས་ཁོ་རང་གྲ་འདྲ་མ་སོང་ན་འགྲིག་བསྡད་ཡོད་ན་ཡང་ད་ཁོ་རང་ཚེ་འཕོ་མེད་དུས་དེ་ནི་ལྷ་ཡི་གནས་སུ་ད་ལྟ་བུ་མོ་ཤ་སྟག་རེད་མ་གཏོགས་བུ་མེད་པའི་རྒྱུ་མཚན་དེ་ཡིན་གསུངས་ཀྱང་དེའི་ཁང་བཟང་གི་ནང་ལོགས་ལ། ད་མ་འོངས་པ་ན་ཁོ་ཚེ་འཕོ་འོང་དུས་དེའི་ཁང་བཟང་དུ་སྐྱེ་བ་ལེན་འགྲོ་གི་ཡོད་རེད། དེ་ནས་ཁོ་དགའ་ནས་སླར་ལོག་སྟེ་བཅོམ་ལྡན་འདས་ཀྱི་དྲུང་དུ་ཕྱིན་པས་ཁྱེད་ཀྱིས་ལྷ་ཡུལ་མཐོང་ངམ་གསུངས། མཐོང་ལགས་ཞུས་པས་ལྷ་ཡི་བུ་མོ་རྣམས་དང་ཁྱེད་ཀྱི་ཆུང་མ་གཉིས་གང་མཛེས་གསུངས། དེ་ནས་ལྷ་ཡི་བུ་མོ་རྣམས་མཛེས་ཏེ་སྔར་སྤྲ་མོ་ཞར་བ་དང་པུཎ་རིགས་ཀྱི་ཁྱད་ཙམ་ཡོད་དོ་ཞུས་པས་གསུངས། དེ་ནས་སླར་མི་ཡུལ་དུ་དེ་ནས་མར་ཕེབས་རེད་གསུངས། མར་འོངས་ནས་དེ་ནས་ཁོས་ཚུལ་ཁྲིམས་རྣམ་པར་དག་པ་ཅན་གྱི་བསྲུངས་ཏེ་དེ་ནས་སྡོད་པ་ན་ཟེར་རེད། དེ་ནས་བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ་བཀའ་སྩལ་རེད། གཅུང་དགའ་བོ་ནི་མཐོ་རིས་ཐོབ་པའི་ཆེད་དུ་རབ་ཏུ་བྱུང་བཞག་རྒྱུ་རེད་གསུངས་བཞག་རེད། ཁྱེད་རང་རྣམས་ནི་མྱ་ངན་ལས་འདས་པ་ཐོབ་པའི་ཆེད་དུ་རབ་ཏུ་བྱུང་བཞག་རྒྱུ་ཡིན་དུས་ཁྱེད་ཚོ་ཀུན་སློང་ཁ་ཁ་རེད་གསུངས་བཞག་རེད། མྱ་ངན་ལས་འདས་པའི་བསམ་པས་རབ་ཏུ་བྱུང་བས་ན་ལམ་ཐ་དད་ཟེར་ན་འདྲ། ཀུན་སློང་ཐ་དད་དུ་ཞུགས་བཞག་རྒྱུ་རེད། གཅིག་མཐོ་རིས་ཀྱི་ལམ་ལ་ཞུགས། གཅིག་ཐར་པའི་ལམ་ལ་ཞུགས་བཞག་རྒྱུ་ནི་ལམ་ཐ་དད་དུ་ཞུགས་པ་ཡིན་པས་ཟེར་རྒྱུ་རེད། དེ་ཡིན་དུས་ཁྱེད་རྣམས་ཀྱིས་དགའ་བོ་དང་གཏམ་འདྲི་བར་མ་བྱ་ཟེར་རྒྱུ་རེད། ཕར་ཚུར་སྐད་ཆ་འདྲི་རེས་མ་བྱེད་ཟེར་བའི་སྐད་ཆ་ཡིན་ས་རེད། འདྲི་བར། ད་སྐད་ཆ་བཤད་རེས་ཡང་མ་བྱེད་ཟེར་ཡོད་ས་རེད། བག་ཕེབས་པར་སྨྲ་བ་མ་བྱེད་ཟེར། ད་ཁོ་རང་ཁང་པ་གཅིག་ནང་ལོགས་ལ་བག་ཕེབས་པོར་བྱས་སྡོད་ནས་སྐད་ཆ་བཤད་རེས་འདྲ་པོ་དེ་འདྲ་ཡང་མ་བྱེད་གསུངས་རྒྱུ་རེད། སྟན་གཅིག་གི་སྒང་ལ་ཡང་འདུག་རུང་གི་མ་རེད་གསུངས་རྒྱུ་རེད། ག་རེ་ཟེར་ན། གཅུང་དགའ་བོ་ད་རབ་བྱུང་ཡིན་ན་ཡང་མཐོ་རིས་ཐོབ་པའི་རབ་བྱུང་རེད་འདོད་ཀྱི་རེད། ད་གཞན་མ་རྣམས་ནི་དེ་ནི་མྱང་འདས་ཐོབ་པའི་ཕྱིར་དུ་རབ་ཏུ་བྱུང་བཞག་རྒྱུ་ཡིན་དུས། དེ་ནི་མྱང་འདས་ཐོབ་པའི་རབ་བྱུང་གི་ལོངས་སྤྱོད་དེ། དེ་ནི་མཐོ་རིས་ཐོབ་པའི་ཕྱིར་དུ་རབ་བྱུང་ཚོ་གིས་ལོངས་སྤྱོད་རུང་གི་ཡོད་མ་རེད། དེ་ཡིན་དུས་སྟན་གཅིག་ལ་འདུག་པར་མི་བྱ་བ་སོགས་གསུངས་པས། དགེ་སློང་ཐམས་ཅད་ཀྱིས་དེ་བཞིན་བྱས་པས་དགའ་བོ་ཤིན་ཏུ་སྡུག་བསྔལ་རེད་གསུངས་རྒྱུ་རེད། དགེ་སློང་གཞན་གྱིས་བདག་སྤངས་ཀྱང་། ཀུན་དགའ་བོ་ནི་བདག་གི་ནུ་བོ་ཡིན་པས། ཀུན་དགའ་བོ་ཁོ་གི་སྤུན་ཀྱག་ཆེ་བ་ཡིན་དུས། ད་ད་ལྟ་ཁོ་གི་སྤུན་ཀྱག་ཡིན་ཟེར་གྱི་ན་ནུ་བོ། ནུ་བོ་ཡིན་པས་དེའི་བརྩེ་བར་བགྱིད་དམ་ཟེར། ད་ཀུན་དགའ་བོ་རྩར་འགྲོ་ན་ད་ང་ལ་དགའ་དགའ་ཅིག་བྱེད་ཀྱི་རེད་བསམ་གྱི་རེད། བགྱིད་དམ་སྙམ་དུ་ཀུན་དགའ་བོའི་དྲུང་དུ་ཕྱིན་པ་ན། དེ་ཡང་སྟན་ལས་ལངས་ཏེ་དེངས་པ་ལ། ད་དེའི་རྒྱུ་མཚན་ག་རེ་རེད་འདུག་བལྟ་འོང་དུས། བཅོམ་ལྡན་འདས་ཀྱིས་ད་དེ་འདྲའི་བྱས་ནས་དགེ་སློང་རྣམས་ལ་བཀའ་སྩལ་ཡོད་པ་གི་ད་རྒྱུ་མཚན་དེ་ཚོ་དེ་ནི་ཁོས་ཧ་གོ་རེད་གསུངས་ཀྱི་རེད། གསུངས་ཚུལ་རྣམས་སྨྲས། དེར་དགའ་བོ་མྱ་ངན་གྱིས་གདུངས། དེ་ནི་གཅུང་དགའ་བོ་ཡང་མྱ་ངན། ད་སེམས་ལ་མྱ་ངན་སྐྱེས་སོ་རེད། བཅོམ་ལྡན་འདས་བྱོན་ནས་དགའ་བོ་ཁྱོད་དམྱལ་བའི་གནས་ལྟ་འོང་གསུངས། ད་ཁྱོད་དམྱལ་བའི་གནས་ལྟ་ག་འགྲོ་ཡིན་པས་གསུངས་ཀྱི་འདུག། དེ་ལྟ་ལགས་ཞུས་པས་ན། དེ་ནས་རྫུ་འཕྲུལ་གྱི་སྒོ་ནས་དམྱལ་བའི་གནས་སུ་ཁྲིད་དེ་ལྟོས་གསུངས་པས། དགའ་བོ་དེ་དག་ཏུ་ཕྱིན་ནས་བལྟས་པས། ད་དམྱལ་བའི་གནས་རིགས་ལ་ལྟ་འོང་དུས་དམྱལ་བའི་གནས་ཐམས་ཅད་ཁོང་གིས་མཐོང་རེད། ཕྱོགས་གཅིག་ན་ཟོང་སྟོང་པ་ཞིག་གི་ནང་ན་མེ་ལྷབ་ལྷབ་འབར་ཞིང་ལས་མཁན་མང་པོ་གིས་བསྐོར་སྡོད་རྒྱུ་ཅན་གྱི། ད་ཟོང་གི་ནང་ལོགས་ལ་མེ་ནི་འབར་སྡོད་རྒྱུ། སེམས་ཅན་ནི་ཅི་ཡང་མེད་བསྡད་མཁན། གཤིན་རྗེ་གི་ལས་མཁན་མང་པོ་ཅིག་གིས་བསྐོར་སྡོད་མཁན་ཅན་གྱི་མཐོང་རེད། དེ་ན་སེམས་ཅན་གཞན་མེད་པའི་རྒྱུ་མཚན། ད་དམྱལ་བ་གི་གནས་གཞན་དག་ནང་ལོགས་ན་ནི་དམྱལ་བའི་སེམས་ཅན་དེ་འདུག། འདིའི་ཟོང་གི་ནང་ལོགས་ན་ནི་དམྱལ་བའི་སེམས་ཅན་གཅིག་ཀྱང་མི་འདུག། འདིའི་རྒྱུ་མཚན་ག་རེ་རེད་ཟེར་ནས་དེ་གཅུང་དགའ་བོ་གིས་དྲིས་ཡིན་ཟེར་ན་དྲིས་པས། བཅོམ་ལྡན་འདས་ཀྱིས་གཅུང་དགའ་བོ་ལྷ་ཡི་བདེ་བ་དོན་དུ་གཉེར་ནས་ཚུལ་ཁྲིམས་བསྲུངས་པ་དེ། དང་པོ་ཁོ་ལྷ་ཡུལ་ལ་ཡར་སྐྱེས། ལྷ་གི་བདེ་བ་དེ་ཉམས་སུ་མྱོང་། དེའི་དགེ་བ་གི་འབྲས་བུ་དེ་ཟད་འོང་དུས་ཡང་བསྐྱར་ཁོ་འདི་རང་ལས་མར་དམྱལ་བའི་གནས་སུ་མར་སྐྱེ་འོང་གི་རེད་ཟེར་ནས་འདིར་སྐྱེ་བ་ཡིན་ཞེས་པས་གསུངས། ད་དམྱལ་བའི་གནས་ལས་སྐྱེ་རྫས་ཀྱི་ཁོ་རང་ལས་བསགས་པ་གི་སྐབས་དེ་ན་ལ་དེ་ནི་དམྱལ་བའི་གནས་དེ་འདྲ་ཡང་གྲུབ་སྡོད་རྒྱུ་ཅན་གྱི་རེད་ཀྱང་འདུག་ཨ། དཔེར་ན་དགེ་བའི་ལས་བསགས་པ་དང་མཉམ་དུ་དེ་ནི་དགེ་བ་དེ་གི་འབྲས་བུ་ད་ད་ལྟ་མཐོ་རིས་ཀྱི་གནས་དེ་འདྲ་ཡང་གྲུབ་སྡོད་ཀྱི་རེད། སྡིག་པ་དེ་བསགས་བཞིན་པའི་སྐབས་དེ་ན་ལ་སྡིག་པའི་འབྲས་བུ་དམྱལ་བའི་གནས་དེ་འདྲ་ཡང་གྲུབ་སྡོད་ཀྱི་རེད། དེ་ཡིན་དུས་ད་གཅུང་དགའ་བོ་དམྱལ་བ་ལ་རྩ་ནས་མ་སྐྱེས་གོང་ནས་ཡང་དེ་ནི་དམྱལ་བ་ལ་དེ་ནི་སྡུག་བསྔལ་ཉམས་སུ་མྱོང་རྒྱུ་གི་དམྱལ་བའི་གནས་དེ་དེ་གྲུབ་བསྡད་ཡོད་གསུངས་ཀྱི་རེད། དེ་ཡིན་དུས། བདེ་བ་མྱོང་སྟེ་དགེ་འབྲས་ཟད་པ་འདི་སྐྱེ་བ་ཡིན་ཞེས་པས་སྐྲག་ནས་སླར་ལོག། དེ་ཕྱིན་ཆད་ལྷ་ཡུལ་དུ་སྐྱེས་ཀྱང་མཐར་ངན་སོང་དུ་སྐྱེ་བའི་སྙིང་པོ་མི་འདུག་དགོངས་ནས། དེ་ནི་ངེས་འབྱུང་གི་བསམ་པ་འཁོར་བ་མཐའ་དག་ལས་ཐར་འདོད་ཀྱི་བསམ་བློ་དེ་དེ་དུས་སྐྱེས་ཡིན་གསུངས་ཀྱི་རེད། དམྱལ་བ་མངོན་སུམ་དུ་མཐོང་བས་བསླབ་པའི་གནས་ཕྲ་མོ་ལ་ཡང་དེ་མི་འགལ་བ་ཞེས། ད་གཅུང་དགའ་བོ་གིས་དམྱལ་བའི་གནས་དངོས་སུ་མཐོང་ཚར་བ། ཁོ་རང་སྐྱེ་ས་གི་དམྱལ་གནས་དངོས་སུ་མཐོང་ཚར་དུས། དེ་ནི་ད་ལྟ་བསླབ་བྱ་ཕྲ་མོ་ཙམ་ལ་ཡང་དེ་ནི་ཁོས་འགལ་བ་བྱེད་ཀྱི་མ་རེད་གསུངས་རེད། མི་འགལ་བ་ཞེས་པའི་བཅོམ་ལྡན་འདས་ཀྱི་དབང་པོ། ད་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་ནང་ནས་དབང་པོའི་སྒོ་བསྡམ་མཁན། ད་རབ་བྱུང་ཡོད་ར། དབང་པོའི་སྒོ་བསྡམ་མཁན་གྱི་རབ་བྱུང་རྣམས་ཀྱི་ནང་ནས་ད་མཆོག་ཏུ་གྱུར་པ་དེ་དེ་ནི་གཅུང་དགའ་བོ་རེད་གསུངས་ཀྱི་བསྟན་པ་ཡིན་ནོ། དེ་ལྟར་དམྱལ་བ་མངོན་སུམ་དུ་མཐོང་བ་ལྟ་ཅི། དམྱལ་བ་རི་མོ་བྲིས་པ་ཙམ་མཐོང་ཡང་འཇིགས་སྐྲག་གི་བློ་སྐྱེ་ཞིང་ངེས་འབྱུང་གི་གསོས་འདེབས་པས་ན། གསོས་འདེབས་བྱེད་དགོས་རེད། གསོས་འདེབས་བྱེད་ནི་བཅོམ་ལྡན་འདས་ཀྱིས་ཀྱང་དགེ་འདུན་གྱི་གཙུག་ལག་ཁང་གི་ སྒོར་ལ། དེ་ནི་འཁོར་ལོ། འཁོར་བའི་འཁོར་ལོ་གསུངས་ཡ་རེད། ད་སྲིད་པ་འཁོར་ལོ་ར། འཁོར་བའི་འཁོར་ལོ་ཆ་ལྔ་པ་བྲི་བ་དེ་འདྲ་གསུངས་པ་རེད་གསུངས། ད་བྲིས་ཡོང་དུས་ད་སྲིད་པ་འཁོར་ལོ་ནང་ལ། དམྱལ་བའི་གནས་རིས་དེ་ཚོ་ཡང་བྲིས་འགྲོ་དུས་དེ་ནི་དགེ་འདུན་རྣམས་སྐྱོ་བ་སྐྱེ་རྫས་ལ་ཕན་ཐོགས་ཀྱི་ཡོད་རེད། དེ་འདྲའི་ཞིག་དེ་ནི་བྲི་བར་གསུངས་པ་རེད་གསུངས་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཀྱང་དམྱལ་བ་བྲིས་པ། མཐོང་དང་ཐོས་པས་ཀྱང་འཇིགས་པར་སྐྱེ་བར་བྱེད་ན། མི་བཟད་པའི་རྣམ་སྨིན་ཉམས་སུ་མྱོང་རྣམས་ཅི་བྱར་ཡོད་གསུངས་ཡ་རེད། ད་ལྟ་ང་ཚོ་གསོན་པའི་དུས་ཚོད་ལ་དམྱལ་བ་བྲིས་པ་དང་དམྱལ་བའི་སྡུག་བསྔལ་དེ་ཚོ་མཐོང་ཐོས་འོང་དུས་ཡང་དེ་ནི་སེམས་ལ་འཇིགས་སྐྲག་སྐྱེ་གི་འདུག་བ་ཟེར་ཡ་རེད། ད་དེ་འདྲའི་སྐྱེ་རྒྱུ་རེད་ན་དངོས་སུ་དམྱལ་བ་ལ་སྐྱེ་འོང་དུས་ད་དུང་སྡུག་བསྔལ་མི་བཟད་པ་ཅན་གྱི་ཉམས་སུ་མྱོང་འོང་དུས་ཅི་བྱར་ཡོད་དེ། ད་དུང་ཅི་བྱེད་འདི་བྱེད་ཅི་གང་ཡོད་མ་རེད་གསུངས་ཡ་རེད། དེ་ཡིན་དུས་ད་ལྟ་ནས་ད་དམྱལ་བ་ལ་མི་སྐྱེ་བའི་ཕྱིར་དུ། དེ་ནས་ད་དམ་པའི་ཆོས་རྣམ་པར་དག་པ་ཅན་གྱི་སྒྲུབ་པ་ལ་ད་བརྩོན་འགྲུས་བརྩམ་ཐུབ་དགོས་གསུངས་པའི་དོན་དག་རེད། ཅེས་གསུངས།